བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ནས་སུད་སི་མི་མང་ལ་ཨ་ནི་བཀའ་སློབ་གནང་ཡག་གི་མཛད་རིམ་དེ་ཡིན། དེ་བྱས་ཏེ་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་ནི་སྡིངས་ཆ་སྒང་ལ་ཕེབས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་སྐུ་ངོ་འཆི་མེད་རིག་འཛིན་མཆོག་དང་ཕྱི་འབྲེལ་དྲུང་ཆེ་རྣམ་པ་གཉིས་སྡིངས་ཆ་སྒང་ལ་ཕེབས་རོགས་གནང་ཞུ་ཡ་ཡིན། ཨེ་ཙི་རེད། ད་འགྲིག་གི་འདུག་ཡ། འདྲ། འདྲ་གཅིག་གཉིས་གསུམ། འདྲ་གཅིག་གཉིས་གསུམ། ཡ། ད་དང་ཐོག་དེ། འདྲ་དེ་ཆེ་དྲགས་མ་རེད་པ། དང་ཐོག་དེ། འདི་བཞག་ཤོག་དང་ཐོག་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་སྔོན་དུ་བཏང་བ་དང་། ཨ་ནི་རིས་སུ་མ་ཆད་པའི་གི་བསྟན་བདག་བླ་ཆེན་རྣམ་པ་ཚོའི་མཛད་པ་འཕྲིན་ལས་ལ་ཡང་རྗེས་སུ་ཡི་རང་ཞུ་བ་དང་། ད་རིང་འདིའི་ཚོགས་མགོན་དུ་ཕེབས་པའི་གི་རི་ཀོན་དགོན་པའི་མཁན་རིན་པོ་ཆེ་དབུས་པའི་གི་ཨ་ནི་རིས་སུ་མ་ཆད་པའི་གི་དགེ་འདུན་པ་རྣམ་པ་ཚོ་དབུས་པའི་གི་དེ་སུད་སི་དང་ལིག་སྟེན་སི་ཊན་གྱི་བོད་རིགས་མི་མང་གཙོ་བོ་གྱུར་པའི་གི་ད་ལྟ་དེ་ལུང་པ་གཞན་པ་དེ་བ་ནས་ཕེབས་ཡོད་ན་ཚང་མ་ལོག་ལ་ཡ་བཀའ་ཤག་སྐབས་16པའི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས། ད་བར་ལམ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་གནས་ཚུལ་ཕྲན་བུ་ཆགས་པའི་རྒྱུ་མཚན་ལ་བརྟེན་ནས། བོད་ནང་ལོགས་ལ་ཡོད་མཁན་བོད་མི་ཚོའི་ཐུགས་ཕམ་ཤུགས་ཆེན་པོ་ཡོང་ཡ་དང་། ཨ་ནི་ཅིག་ཐུགས་འཚབ་མང་པོ་ཞིག་བྱུང་ཡོད་རེད། ཨ་ནི་དེ་གའི་དེ་ལ་ཡ་བཟོད་གསོལ་ཞུ་ཡ་དང་། མ་འོངས་པ་ཨ་ནི་དེ་འདྲའི་རིགས་མི་ཡོང་ཡག་གི་ཆེད་དུ། ང་ཚོ་བཙན་བྱོལ་ནང་ཡོད་མཁན་ཚང་མ་ལོག་འབད་འབུངས་གང་ཡོད་ཞུ་གི་ཡིན་ཞེས་ནས་དེ་དམ་བཅའི་ཚུལ་དུ་བོད་ནང་ཡོད་མཁན་བོད་མི་ཚོ་ལ་ཡ་བརྡ་ཞིག་ཕུལ་ན་བསམ་སོང་། ད་ནམ་རྒྱུན་ང་ཚོ་སྐད་ཆ་ག་རེ་བཤད་པ་ཡིན་ནའི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་དང་གཟིགས་པ། དེ་གའི་དེ་རྗེས་སུ་དྲན་པའི་སྒོ་ནས་དེ་ཞུ་བསྡད་ཀྱི་ཡོད་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་ཆེན་པོ་ག་འདྲས་རེད་ཟེར་ནས་བཤད་ཡོང་དུས་ཙམ་པ་ཡང་མགོ་འཕུར་ཡག་གི་གནས་སྟངས་དེ་འདྲ་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ཡ་བཀའ་དྲིན་རྗེས་སུ་དྲན་གྱིན་དྲན་གྱིན་ཡང་ལས་ཀ་དེ་སྤོར་ཅོག་ལོག་ནས་བྱས་བསྡད་མཁན་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ངས་ནམ་རྒྱུན་ནས་དེ་ཞུ་བསྡད་ཀྱི་ཡོད། ང་ལ་ཡང་ཅིག་ ཡང་སྐྱོན་བརྗོད་བྱེད་མཁན་དེ་འདྲ་ཡོང་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ག་རེ་གནང་གི་ཡོད་པ་ཡིན་ནའི་དེ་གས་དེ་བརྟག་དཔྱད་བྱེད་དགོས་རེད་ཟེར་ནས་ངས་སྔོན་མ་ཅིག་ལབ་པ་རེད། འདི་ངས་དགོས་པ་རྒྱུ་མཚན་གྱི་ཐོག་ནས་ལབ་པ་རེད་མ་གཏོགས་ཅིག་གི་གནས་ཚུལ་མ་ཤེས་པའི་དབང་གིས་བཤད་བཞག་པ་དེ་ནི་གང་ཡང་མ་རེད། ག་རེ་རེད་ཟེར་ན། ཁྱེད་རང་ཚོ་ནང་ལོགས་ནས་ཏན་ཏན་མང་པོ་ཡོད་ཀྱི་རེད། ད་ང་དཔེ་རྒྱལ་བ་རིན་པོ་ཆེ་བཀའ་བརྩི་གི་ཡོད། ད་ཕལ་ཆེར་ང་ལས་ལྷག་བརྩི་མཁན་མེད་བསམ་མཁན་དེ་འདྲ་ཡོད་ཀྱི་རེད་དེ། ཡིན་ནའི་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་ཡིན་མིན་དེ་རྟོགས་ཐུབ་མཁན་དེ་ག་ཚོད་ཞིག་ཡོད་རེད། ལོ་ཁ་ཤས་ཤིག་སྔོན་ལ་ཡང་རྡ་རམ་ས་ལ་དམིགས་བསལ་ཚོགས་ཆེན་ཞིག་ཚོགས་པ་རེད། དམིགས་བསལ་ཚོགས་ཆེན་དེ་ཚོགས་པའི་སྐབས་སུ་ད་ཚོགས་བཅར་བ་དེ་གས་དེ་གཅིག་པོ་མ་ཡིན་པའི་གི་གཞུང་ཞབས་ལས་བྱེད་ཕལ་ཆེར་དྲུང་གཞོན་ཡན་ད་པིན་ཅིག་ཆ་ཚང་ཞིག་ཡ་གའི་ཕོ་བྲང་ལ་བཅར་ནས་སྐུ་མདུན་གྱི་བཀའ་སློབ་གསན་ཡག་གི་གོ་སྐབས་དུ་བྱུང་བ་རེད། འདི་ཚར་བའི་རྗེས་ལ་ཡང་ཚོགས་འདུའི་ནང་ལ་འགྲོ་མཁན་ཁ་ཤས་ཅིག་ལ་ཡང་ངས་སྐད་ཆ་དྲིས་པ་ཡིན། རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་སོང་ཟེར། རྒྱལ་བ་རིན་པོ་ཆེས་བཀའ་སློབ་དཔེ་ཡག་པོ་གནང་སོང་ཟེར། དེ་འདྲ་ཞིག་མ་གཏོགས་ཅིག་དོན་དག་ཞེ་དྲག་ཞེ་དྲག་བཤད་ཡོད་མ་རེད། ང་མས་རེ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 ་བྱས་མར་བཀར་བྱས། དཔེར་ན་སྐུ་མདུན་བཀའ་སློབ་དེ་འདྲ་གནང་འདུག་བ་ཟེར། དེ་ག་རེ་བྱས་ནས་གནང་བ་རེད་ཟེར། དེ་འདྲ་ཞིག་གནང་འདུག་བ་ཟེར། དེ་ག་རེ་བྱས་ནས་གནང་བ་རེད་ཟེར་སོང་པ། གཞི་ནས་ཅིག་ཨ་ལས་དེ་འདྲ་རེད་པས་ཟེར། ད་ང་ཡང་བསྐྱར་ཉན་གྱི་ཡིན་ཟེར་ཡ་བཟོ་འདྲ་ཅིག་དེ་བྱེད་དུས་ཙམ་པ་ལ་ཡང་དོ་སྣང་སྤྲད་ཀྱི་མེད་པའི་རྟགས་རེད་བ། རྒྱལ་བ་རིན་པོ་ཆེས་བཀའ་གནང་སོང་ན་དེ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ད་བཀའ་སློབ་དཔེ་ཡག་པོ་གནང་སོང་ཟེར་ཡ་ཞིག་མ་གཏོགས་ཅིག་འདིའི་ནང་དོན་ག་རེ་ཡིན་མིན་དེ་རྟོགས་ཡག་གི་ཐབས་ཤེས་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་བ། ནང་དོན་རྟོགས་ཡག་གི་ཐབས་ཤེས་མ་བྱེད་དུས་ཙམ་པ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དེ་སོ་སོ་རང་གིས་བརྩི་གི་ཡོད་དང་མེད་ཟེར་ཡ་དེའི་དབྱེ་བ་ཕྱེ་དེ་ཁག་པོ་ཆགས་ཀྱི་འདུག་བ། བྱས་ཙང་ངས་དེ་ཞུ་བསྡད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དེ་ང་རང་ཚོ་བོད་མི་ཚང་མ་ལོ་ད་ཡིན་དེ་ཡིན། ང་དེ་བོད་མི་སྤྱི་ཚོགས་ནང་ལས་ཀ་བྱས་རྗེས་སྤྱི་འཐུས་ལོ་20ཞིག་བྱས་པ་རེད། ཚོགས་གཙོ་ལོ་7ཕྱེད་ཀ་ཞིག་བྱས་པ་རེད། འཛམ་བུ་གླིང་ག་ལ་གང་འཚམ་ཅིག་ནང་སྐོར་ར་བརྒྱབ་ཡོད་རེད། བོད་དོན་དང་ད་འབྲེལ་བའི་ཐོག་ནས་སྐོར་ར་བརྒྱབ་འགྲོ་དུས་ཙམ་པ་ག་པར་ཕྱིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་རང་གི་བཀའ་དྲིན་ཡག་ཅིག་ལ་བརྟེན་བྱས་བོད་པ་ལ་ཡང་རྒྱབ་སྐྱོར་ཐོབ་ཤེས་པ་ཅིག་རེད་འདུག་མ་གཏོགས་ཅིག་གིས་ང་ཚོ་དེ་བ་སྐྱེ་བོ་ཐ་མལ་པ་འདི་ཚོ་ཡར་རྒྱུག་མར་རྒྱུག་ཅིག་བྱས་ནས་བྱས་ཐབས་ཤེས་མེད་འུ་འུ་འདུག་ཞུ་གི་ཡོད་རེད་དེ། ཡིན་ནའི་དེ་ང་ཚོས་འཇོན་བཞག་པ་ཞིག་གང་ཡང་མ་རེད་བ། ལྷག་པར་དུ་ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་འདྲ་མ་འདྲ་དེ་ནས་བཤད་བསྡད་མཁན་དེ་ཡོང་བསྡད་ཀྱི་འདུག་བ། དེ་ཚོ་ཕྲན་ཁ་དེ་གིས་བོད་པའི་རྩ་དོན་ལ་ཕན་ཡག་གི་ཚབ་ཏུ་གནོད་ཡག་བྱེད་ཀྱི་འདུག་མ་གཏོགས་ཅིག་གིས་རྒྱལ་བ་རིན་པོ་ཆེའི་བཀའ་བརྩི་ཡག་ཅིག་ད་ཕར་བཞག་རེད་བ། འོ་འདི་འདྲས་ཀྱི་གནས་སྟངས་ཡོང་བསྡད་ཀྱི་ཡོད་དུས། གང་ལྟར་ཐོག་མར་བཙན་བྱོལ་ལ་སླེབས་པ་ནས་བྱས་བྱས་ང་ཚོ་1959ལོ་ལ་སྤྱི་ཟླ་3པའི་ཚེས་31ཉི་མ་དེ་རྒྱལ་བ་རིན་པོ་ཆེ་རྒྱ་གར་གྱི་ས་ཐོག་ལ་ཞབས་སོར་འཁོད་པ་རེད། དུས་དེ་ནས་བྱས་བྱས་གལ་སྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ས་ཐོག་ལ་ཞབས་སོར་འཁོད་མེད་པ་ཡིན་ན། ང་ཁ་སང་ཉེ་ཆར་ཀ་རྡོར་སྒང་གསུམ་ཕྱིན་པ་རེད། ཡ་གི་པཱ་ལགས་ཅིག་རྒན་ལགས་ཞུས་ཡོད། དགུང་ལོ་85རེད། ངས་འདི་འདྲ་ཞིག་སྐད་ཆ་གོ་གི་འདུག་འདི་དངོས་ཡོད་རེད་པས། ཁྱེད་རང་དེ་དུས་ཙམ་པ་ལ་ཡང་ས་ཁུལ་དེར་བསྡད་ཡོད་རེད་པ། གལ་སྲིད་རྒྱལ་བ་རིན་པོ་ཆེ་རྒྱ་གར་ས་ཐོག་ལ་ཞབས་སོར་འཁོད་པ་མེད་པ་ཡིན་ན། ད་སྐབས་དེ་དུས་ཙམ་པ་ང་ཚོ་བོད་པ་ཏོག་ཙམ་ཡོད་བསྡད་པ་དེ་ཀ་ལིམ་པོང་དང་རྡོ་རྗེ་གླིང་ཡན་ཡོད་རེད། ཁྱེད་རང་ཚོས་ཕར་རྒྱ་གཞུང་ཕར་བོད་ལོག་ཡག་གི་གྲ་སྒྲིག་དེ་འདྲ་བྱས་པ་རེད་ཟེར་གི་འདུག་རེད་པས་ཟེར་བདེན་པ་རེད་ཟེར་གི་འདུག་དེ་བཞིན་དུ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཞབས་སོར་འཁོད་མེད་པ་ཡིན་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ཁོ་རང་ཡོང་ཡ་མི་འདུག་བ། བཙན་བྱོལ་སྤྱི་ཚོགས་ཁོ་རང་མེད་པ་ཡིན་ན་ད་རིང་ཁྱེད་རང་ཚོ་སུད་སི་ལན་འདི་འདྲ་ཡོང་ཡ་ཁོ་རང་ཡོད་མ་རེད་བ། ཁྲ་ཀོ་ཀོ་ཕྱིན་འདུག་ཕྱིན་བསྡད་བྱས་རེད་བ། འདུག་ཕྱིན་ནི་ཡོང་ཡ་ཁོ་རང་ཡོད་མ་རེད། ས་ཨ་ནི་དུས་འདི་ནས་ཕྱིན་ནི་ཆ་བཞག་གི་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ག་འདྲས་ཅིག་ཡིན་མེད། དེ་ནས་བཙན་བྱོལ་ནང་སླེབས་ལོ་གཅིག་འགྲོ་ཡོད་མ་རེད། སྐབས་དེ་དུས་ཙམ་པ་དཀའ་ངལ་ཆེན་པོ་ག་འདྲ་ཅིག་འོག་ལ་བསྡད་ཡོད་རེད། དེ་དུས་ཕལ་ཆེར་སུད་སི་ལན་ལ་ང་ཚོ་བོད་པ་སླེབས་ཡོད་མ་རེད། 1960ཐམ་པའི་སྤྱི་ཟླ་2པའི་ཚེས་3ཉིན་མོ་དེ། ང་རང་བཙན་བྱོལ་ནང་ལོགས་ལ་ད་སྐབས་དེ་དུས་ཀྱི་མི་གྲྭ་རིགས་གྲྭ་ཚད་དེ་གས་དེ་ཡང་བོདྷ་ག་ཡ་ལ་འཛོམས་པ་རེད། ཆོལ་ཁ་གསུམ་གྱི་ཆོས་བརྒྱུད་རིས་མེད་ཀྱི་ཚང་མ་ལོག་ཡ་ག་འཛོམས་བྱས། ད་རྒྱལ་བ་རིན་པོ་ཆེ་ལ་ག་རེ་གནང་པ་ཡིན་ནའི་དེ་ལ་ཡང་བཀའ་བཞིན་སྒྲུབ་ཀྱི་ཡིན། རྒྱལ་བ་རིན་པོ་ཆེ་གི་རྒྱབ་ལ་ཡང་ནི་ལྕགས་ཀྱི་ཡོལ་བ་ནང་བཞིན་བྱས་བྱས་བསྡད་ཀྱི་ཡིན་བྱས་བྱས། མནའ་གན་ཆེན་མོ་ཟེར་དེ་ནས་དམ་བཅའ་དེ་ནས་ཕུལ་བ་རེད། དེ་དང་དེ་མཚུངས་ཀྱི་ད་ལྟ་བར་དུ་དམ་བཅའ་མང་པོ་ཕུལ་ཟིན་པ་རེད། དམ་བཅའ་ཕུལ་གི་ཕུལ་གི་བཀའ་འགེལ་གི་འགེལ་གི། དམ་བཅའ་ཕུལ་གི་ཕུལ་གི་བཀའ་འགེལ་གི་འགེལ་གི། སྐུ་ངལ་གསོ་གི་གསོ་གི། དེ་འདྲས་དེ་འདྲས་བྱས་བྱས་ད་ལྟ་བར་དུ་ང་ཚོ་འདུག་བྱས་ནས་ཡོང་བསྡད་པ་རེད། སྐབས་དེ་དུས་ ད་རྒྱལ་བ་རིན་པོ་ཆེ་སྔོན་མ་55་55་ལོ་ལ་ཡ་རྒྱ་ནག་ལ་ཆིབས་བསྒྱུར་གནང་པའི་སྐབས་ལ་རྒྱ་ནག་གི་གནས་སྟངས་དེ་ཅིག་གཟིགས། དམར་ཤོག་འགྲོ་སྟངས་ཚོ་ག་འདྲ་ཡིན་མིན་ཅིག་གཟིགས། ཕ་གི་ལ་ཡ་ཅིག་གྲ་འགྲིག་མདོག་ཁ་པོ་རུ་ཞུ་འབྱོར་ཏེ་ཡིན་ནའི་མི་སོ་སོའི་གི་རང་དབང་གི་ཐོག་ནས་གཏམ་བཤད་བྱེད་ཡ་མེད་པ་དེ་གཟིགས་པ་རེད་བ། 56་57་ལོ་ལ་རྒྱ་གར་ལ་ཆིབས་བསྒྱུར་གནང་པའི་སྐབས་སུ། ཨ་ནི། ད་ད་རིང་ངས་སྐད་ཆ་དེ་བཤད་ཀྱི་རེད་ད། ཁ་སང་ང་ཡང་བསྐྱར་ག་དུས་ཡོང་ཐུབ་ཀྱི་ཡོད་མེད་ངས་ཤེས་ཀྱི་མེད། དེ་ཡིན་ཙང་ལ་ཡ་ད་རིང་ཡོང་པའི་ཞོར་ལ། ད་ང་ཚོའི་བསམ་ཚུལ་ག་རེ་ཡིན་མིན་དེ་ཕར་གསལ་པོ་གསལ་རྐྱང་བྱས་ནས་བཤད། ཨ་ནི་ཁྱེད་རང་ཚོ་གིས་རྒྱབ་བཤད་རྒྱག་མ་དགོས་པ་བྱས། རྒྱབ་བཤད་རྒྱག་མཁན་དེ་འདྲ་ཡོད་པ་ཡིན་ནའི་ཁ་སང་སླེབས་དུས་ཙམ་པ་བཤད་སོང་བ་ཟེར། ད་རིང་དྲི་བ་ག་རེ་བཏང་ཡོད་ནའི་ངས་ས་ཁུལ་གཞན་པ་ཚོ་ལ་ལབ་ཀྱི་ཡོད། དྲི་བ་མ་རྫོགས་བར་དུ་འགྲོ་གི་མེད་ད་ཟེར་ལབ་ཀྱི་ཡོད། ད་ཡིན་ནའི་ད་རིང་ཁྱེད་རང་ཚོ་དུས་ཚོད་ཅིག་བཀག་བཞག་ཡོད་དུས་ཙམ་པ་དྲི་བ་ག་ཚོད་ཅིག་བཏང་ཡ། ཚང་མ་ལ་གོ་སྐབས་ག་ཚོད་རག་གི་ཡོད་མེད་མི་ཤེས། གཅིག་བྱས་ན་དྲི་བ་བཏང་མ་དགོས་པ་བྱས་ངས་སྐད་ཆ་བཤད་ཡ་དེ་ནས་གཙང་མ་ཆགས་ཡ་གི་རེ་བ་ཡང་ཡོད་རེད། ར་འདུག་སེ་རེད། དེ་ཡིན་དུས་གང་ལྟར་དཀའ་ངལ་ཆེན་པོ་དེ་འདྲ་ཅིག་གི་འོག་ལ་ཨ་ནི་ད་མི་མང་གི་སྐུ་ཚབ་བདམས་བྱས་མང་གཙོའི་ལམ་སྲོལ་འགྲོ་དགོས་རེད་ཟེར་ཡ་དེ། 1960་ཐམ་པ་སྤྱི་ཟླ་2་པའི་ཚེས་3་ཉིན་མོ་དེ་རེད། དེའི་སྐབས་དེ་ལ་ངའི་གི་པ་ཕ་ཨ་མ་ཡིན་ནའི་རེད། ད་ཁྱེད་རང་ཚོ་མི་རབས་གཞོན་པ་དེ་ཚོའི་གི་སྤོ་བོ་རྨོ་མོ་ཚོ་ཡིན་ནའི་རེད། དེ་ཚོ་གྲངས་ཀ་དེ་དཀའ་ངལ་ཆེན་པོ་ཅིག་གི་འོག་ནས་ར་ས་ཆ་མ་འཕྲོད། གནམ་གཤིས་མ་འཕྲོད། ཁ་ལག་མ་འཕྲོད་བྱས་མི་མང་པོ་ཅིག་ཚེ་སྲོག་ཕྱིན་ཡོད་རེད། སྦག་ས་དང་མི་སུ་མ་རི་དེ་བ་ལ། དེ་གས་དེ་ད་རིམ་པས་རིམ་པས་ཕ་གི་ཅིག་ཧི་མ་ལ་ཡའི་གི་རི་རྒྱུད་ཀྱི་འཁྲིས་དེ་བ་ལ་ཡ་ལམ་བཟོ་རྒྱུ་བྱས་དེ་འདྲའི་ཅིག་དཀའ་ངལ་འཕྲད་པའི་སྐབས་ལ་དེ་འདྲའི་ཅིག་དཀའ་ངལ་ཆེན་པོ་ཅིག་གི་འོག་ལ་ཡོད་རེད་དེ། ཡིན་ནའི་རྒྱལ་བ་རིན་པོ་ཆེ་གི་དགོངས་པ་བཞེས་སྟངས་དེ། ཕུགས་རྒྱང་རིང་པོའི་དགོངས་པ་བཞེས་བྱས་ཨ་ནི་མང་གཙོའི་ལམ་སྲོལ་ཕེབས་དགོས་རེད་ཟེར་ནས་བཀའ་གནང་བ་ནང་བཞིན་བྱས་ནས་ཟླ་བ་7་ཙམ་ནང་ལོགས་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཐེངས་དང་པོ་དམ་བཅའ་ཕུལ་བྱས། ད་ད་ལྟ་ང་ཚོ་མང་གཙོ་ཡོད་བསྡད་ཡ་དང་ཅིག་སྲིད་སྐྱོང་འོས་འདེམས་བྱེད་ཡ་དང་སྤྱི་འཐུས་འོས་འདེམས་བྱེད་ཡ་དེ་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བཞག་པ་ཅིག་ཡིན་པ་དེ་ད་གསལ་པོ་རེད་པ། དེ་ཡང་ཐོག་མའི་ལོ་30་དེ་ང་ཚོ་བོད་པ་ཚོ་མང་གཙོ་ཟེར་ན་ག་རེ་ཡིན་མིན་ཤེས་ཀྱི་མེད་པ། མང་གཙོའི་སྒྲོམ་གཞི་ཟེར་ནས་གང་ཡང་ཤེས་ཀྱི་མེད་པ། སྤྱི་འཐུས་དང་པོ་སླེབས་ཡོང་དུས་ཙམ་པ་ལ་སྤྱི་འཐུས་ལྷན་ཁང་ཡང་མེད་པ། ཡ་གི་རྡ་རམ་ས་ལ་ལ་ད་ལྟ་ཡིན་པ་ཡིན་ནའི་ཁྱེད་རང་ཚོ་རྡ་རམ་ས་ལ་ཕྱིན་པ་ཡིན་ན་ཤེས་རིག་ལས་ཁུངས་ཀྱི་འཁྲིས་དེ་ལ་ཡ་ཁང་པ་ཞིག་ཡོད་རེད། འོ་འདི་ནང་ལོགས་ལ་ཡ་ད་བཀའ་བློན་ལས་ཁུངས་ལྔ། ཐོག་མ་རྒྱལ་བ་རིན་པོ་ཆེ་མ་སུ་རི་ལོ་གཅིག་བཞུགས། དེ་ནས་སྤྱི་ཟླ་5་པའི་ཚེས་1་ཉིན་མོ་འདི་རྡ་རམ་ས་ལ་ཚུར་ཕེབས་པ་རེད། དེ་ནས་ཆིབས་བསྒྱུར་བསྐྱངས་པ་ནས་རྡ་རམ་ས་ལ་གནས་བཞུགས་གནང་བ་ནས་བྱས་རྗེས་ཨ་ནི་མ་གི་ཅིག་བོད་མིའི་སྒྲིག་འཛུགས་ད་ཅིག་ང་ཚོ་བཙན་བྱོལ་བོད་གཞུང་བྱས་རྗེས་མ་གི་ཚུགས་དུས་ཙམ་པ་ལ་ཡ་ད་ལྟའི་ཁང་པ་འདི་ད་ལྟ་ལྷག་བསྡད་ཡོད། ཁང་པ་ད་ལྟའི་ལྷག་བསྡད་ཡོད། ཁང་པ་འདིའི་ནང་ལོགས་ལ་ང་ཚོ་བཀའ་བློན་ལས་ཁུངས་ལྔ་ཚང་མ་ལོག་འདིའི་ནང་ལ་གཟིམ་བསྡད་པ་རེད། དེ་འདྲའི་ནས་བྱས་རྗེས་ཡ་ཨ་ནི་ག་ལེར་རིམ་པས་རིམ་པས་རྒྱ་ཆེར་བཏང་། དཀའ་ངལ་མང་པོ་ཅིག་ལ་ཡ་གདོང་ལེན་གནང་། འདུག་བྱས་ནས་ཐོག་མ་ལོ་30་སྐབས་དེ་ད་ཅིག་རིམ་པས་རིམ་པས་སློབ་སྦྱོང་འདྲ་བྱེད་ཀྱི་བསྡད་པ་རེད། ལོ་30་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ད་དེ་དཔེར་ན་63་ལོ་ལ་ཡ་མ་འོངས་བོད་ཀྱི་རྩ་ཁྲིམས་ཡན་ཆད་ནས་བྱས་ནས་བཟོས་གནང་བ་རེད་བ། ཁྱེད་རང་ཚོ་ལ་དུས་ཚོད་ཡོད་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་60་རེ་གྲངས་70་དོན་གྲངས་ནང་ལོགས་ལ་བཀའ་སློབ་གནང་བཞག་མཁན་ཚོ་ཡང་བསྐྱར་ཀློག་དང་། དེབ་ཡོད་རེད་མང་ཐག་ཆོད། སྐབས་དེ་དུས་བཀའ་སློབ་གནང་བཞག་པ་ཚོ་ད་ལྟའི་དུས་ཚོད་ལ་ཡིན་ནའི་ཞེ་པོ་རན་པོ་དེ་འདྲས་ར། དེ་འདྲས་ཅིག་ཡོད་དེ་དུས་ཐོག་མའི་ལོ་30་རིང་ག་ལ་འདུག་ད་ཅིག་ཁུངས་འཁྱོལ་ལ་མ་འཁྱོལ་ལ་འཁྱོལ་ལ་མ་འཁྱོལ་ལ། ང་ཚོ་ནང་ལོགས་ལ་ཡ་ང་ཁམས་པ་ཡིན། ང་ཨ་མདོ་ཡིན། ང་དབུས་གཙང་ཡིན། བཙན་བྱོལ་ནང་སླེབས་ལོ་10་འགྲོ་གི་ཡོད་མ་རེད། ལོ་10་རང་ཕྱིན་ནང་ལོགས་ལ། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ཀོང་པོའི་རྙོག་དྲ་དེ་བྱུང་བ་རེད། ཀོང་པོ་མདོ་སྟོད་ཀྱི་ཡིན་ཟེར་ཡ་བྱུང་བ་རེད། ཀོང་པོ་དབུས་གཙང་གི་ཡིན་ཟེར་ཡ་བྱུང་བ་རེད། ས་ཆ་སྦར་གང་ཞིག་ང་ཚོའི་ལག་པ་ལ་ཡོད་མ་རེད། དེ་མིའི་ལག་པར་ཤོར་བསྡད་ཡོད། ཡིན་ནའི་ང་ཚོ་ནང་ཁུལ་རྩོད་བསྡད་རེད། ད་དེ་དང་དེ་མཚུངས་ཀྱི་དེ་འདྲའི་རྙོག་དྲ་དེ་འདྲའི་རིམ་པས་རིམ་པས་བྱུང་ཡོད་རེད། དེ་ནས་གང་ལྟར་88 87 89 དུ་བ་ལ་བཀའ་གནང་བྱས། ད་གང་ལྟར་ང་ཚོ་ཅིག་མང་གཙོའི་འགྱུར་བ་དེ་ཤུགས་ཆེར་བཏང་ན་མ་གཏོགས་འགྲིག་གི་མི་འདུག་བྱས། 90་ཐམ་པའི་ལོ་ལ་ཡ་བཀའ་ཤག་དང་སྤྱི་འཐུས་གཉིས་ཀ་ཁུ་བསྡུར་གནང་། 91 ལོ་ལ་ད་རྒྱལ་བ་རིན་པོ་ཆེའི་དགོངས་པ་ཡོད་པ་ནང་བཞིན་བྱས་ནས་ང་ཚོས་ཅིག་སྒྲུབ་ད་ཐུབ་ཡོད་མ་རེད། སྐབས་དེ་དུས་ཙམ་པ་ལ་ཡ་གྲོས་ཚོགས་གོང་འོག་དགོས་ཀྱི་འདུག་མི་འདུག་ཟེར་ཡ། ཆབ་སྲིད་ཚོགས་པ་དགོས་ཀྱི་འདུག་དགོས་ཀྱི་མི་འདུག་ཟེར་ཡ། སྲིད་བློན་གྱི་ཞབས་སྟེགས་དགོས་ཀྱི་འདུག་དགོས་ཀྱི་མི་འདུག་ཟེར་ཡ། གྲོས་ཚོགས་འཐུས་མི་མང་རུ་བཏང་དགོས། གཞན་པ་ང་ཚོ་སུ་གཅིག་མོས་མཐུན་གང་ཡང་མོས་མཐུན་བྱུང་ཐུབ་ཡོད་མ་རེད། སྤྱི་འཐུས་གྲངས་ཀ་མང་རུ་བཏང་ཡ་དེ་མ་གཏོགས། 1960་ནས་90་ཐམ་པ་བར་དུ་སྤྱི་འཐུས་ཉུང་བའི་སྐབས་ལ་12་ཡོད་རེད། མང་བའི་སྐབས་ལ་17་ཡོད་རེད། ད་འདི་གྲངས་ཀ་དེ་མང་རུ་བཏང་བ་རེད། དེ་འདྲའི་ཆོལ་ཁ་དང་ཆོས་བརྒྱུད་བྱས་ནས་བཞག་གནང་ཡ་དེ། 1960་ཐམ་པ་ལོ་ལ་ང་ཚོ་སྤྱི་འཐུས་དང་པོ་བཙུགས་པའི་སྐབས་སུ། ཆོལ་ཁ་དང་ཆོས་བརྒྱུད་ཀྱི་ཡོང་ཡ་དེ་ཡང་རྒྱལ་བ་རིན་པོ་ཆེ་གི་ཕུགས་རྒྱང་རིང་པོའི་དགོངས་པ་བཞེས་བྱས་གནང་བཞག་པ་ཅིག་རེད། ག་ཚོད་འདི་ཚོ་ལོ་རྒྱུས་དང་འབྲེལ་བ་ཡོད་རེད། ག་རེ་ཟེར་ན་དགའ་ལྡན་ཕོ་བྲང་པའི་གི་གཞུང་འདི་དགེ་ལུགས་ཀྱི་གཞུང་རེད་ཟེར་ཡག་གི་བསམ་ཚུལ་དེ་འདྲ་ཡོད་རེད། ད་ལོ་རྒྱུས་བལྟས་ན་མང་པོ་ཡོད་རེད་གནས་ཚུལ། དེ་ཡིན་དུས་ཙམ་པ་ཁོ་དགེ་ལུགས་ཀྱི་གཞུང་གཅིག་པུ་མ་ཡིན་ཡ་ཆེད་དུ། ར་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་མོ་བཞིའི་སྐུ་ཚབ་འདིའི་ནང་ལ་སླེབས་བྱས། ས་དགེ་བཀའ་རྙིང་ཚང་མ་ལོག་སྐུ་ཚབ་སླེབས་བསྡད་ཡ་དེ་དགེ་ལུགས་པའི་གཞུང་མ་ཡིན་ཡ་ཆེད་དུ་བཟོས་གནང་བ་རེད་བ། དགའ་ལྡན་ཕོ་བྲང་གི་གཞུང་འདི་དབུས་གཙང་གི་གཞུང་རེད་ཟེར་ནས་བཤད་མཁན་དེ་འདྲ་ཡོད་རེད། ཡང་དེའི་ལོ་རྒྱུས་དང་འབྲེལ་བ་ཆགས་ཀྱི་ཡོད་རེད། མདོ་སྨད་འདི་གའི་འདི། 1700་ཕལ་ཆེར་24་ཙམ་འདི་བ་ནས་1724་ཙམ་ནས་རེད། ད་དུས་རབས་18་པའི་ནང་ལོགས་ལ། བོད་གཞུང་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ལ་ཡོད་མ་རེད། དེའི་རྗེས་ནས་ཕྱིན། སླར་ཡང་བོད་གཞུང་དགའ་ལྡན་ཕོ་བྲང་གི་འོག་ལ་སླེབས་ཐུབ་ཡོད་མ་རེད། ཤེས་པ་བྱེད་དགོས་རེད་ལོ་རྒྱུས། ད་ནང་བཞིན་བྱས་ནས་ཁམས་ཀྱི་འབྲི་ཆུ་ཤར་གྱི་ས་ཆ་དེ་ཚོ། 1726་དུ་བ་ནས་བྱས་ནས་འབྲི་ཆུ་ཤར་གྱི་ས་ཆ་དེ་ཚོ་དགའ་ལྡན་ཕོ་བྲང་འོག་སླེབས་ཡོད་མ་རེད། འབྲི་ཆུ་ནུབ་དེ་ག་དེ་ཡོད་རེད། དེ་ཚོ་ལོ་རྒྱུས་ཀྱི་དངོས་ཡོད་གནས་ཚུལ་རེད། དེ་ཡིན་དུས་ཙམ་པ། བཙན་བྱོལ་བོད་གཞུང་དེ། དབུས་གཙང་གི་གཞུང་རེད་ཟེར་ནས་མ་ལབ་པའི་ཆེད་དུ་ཆོལ་ཁ་གསུམ་གྱི་འཐུས་མི་བསྐོས་ཏེ་འདུག་ཟེར་ནས་བསྐོས་གནང་བ་རེད། དེ་ཚོ་ལོ་རྒྱུས་ཀྱི་དངོས་ཡོད་གནས་སྟངས་རེད། རྒྱལ་བ་རིན་པོ་ཆེ་གི་ཕུགས་རྒྱང་རིང་པོའི་དགོངས་པ་རེད། བྱས་ཙང་90་ཐམ་པའི་ལོ་ལ་ད་ཅིག་ཚོགས་ཆེན་ཚོགས། ཨ་ནི་གཞན་པ་མོས་མཐུན་བྱེད་མ་ཐུབ་པ་རེད། ད་སྤྱི་འཐུས་གྲངས་ཀ་སྤར་ཡ་དེ་ཡར་སྤར། སྐབས་14་པའི་སྤྱི་འཐུས་འདུག་སེ་བཙུགས་བྱས་ཆོལ་ཁ་གསུམ་དང་ཆོས་བརྒྱུད་དེ་ཚང་མའི་སྐུ་ཚབ་ཡོད་པ་འདུག་བྱས་ནས། ཨ་ནི་ཅིག་བཅའ་ཁྲིམས་ཟེར་ཡ་ད་དེང་སང་ང་ཚོ་ལག་བསྟར་བྱེད་བསྡད་ཡ་གི་བཅའ་ཁྲིམས་ཟེར་ཡ་དེ་འདུག་བྱས་ནས་གཏན་ལ་ཕབ། གཏན་ལ་ཕབ་ནས་ད་གྲོས་ཚོགས་དེ་ཡང་མིང་དོན་མཚུངས་པ་བྱས། ར། ཁྲིམས་བཟོ་ལྷན་ཚོགས་ཟེར་ཡ་དེ་གྲོས་ཚོགས་དེ་མིང་དོན་མཚུངས་པ་ཅིག་བཟོ་ཐུབ་པ་བྱུང་བ་རེད། དེ་ནས་ལོ་10འི་རྗེས་ལ་ད་ང་དེ་དུས་སྤྱི་འཐུས་ནང་ཡོད་རེད། ང་ཚོ་འགྱུར་བ་ཅིག་བཏང་ཡ་གི་དགོངས་པ་ཞིག་རྒྱལ་བ་རིན་པོ་ཆེས་བཀའ་སློབ་ཅིག་ཕེབས། སྤྱི་འཐུས་ནང་གྲོས་བསྡུར་བྱས་འགྱུར་བ་ཞིག་བཏང་པ་རེད། ད་དེ་དུས་ག་རེ་གསུངས་པ་རེད་ཟེར་ན། ད་ང་མི་ཚེ་གང་ཚང་བསྡད་ཀྱི་མ་རེད་ད། ད་འགྱུར་བ་བཏང་པ་ཞོར་རེད། ད་ཕར་འགྱུར་བ་བཏང་པའི་ཞོར་ལ་ཤུགས་ཆེ་ཞིག་ཕར་བཏང་བཞག་ན། འདུག་བྱས་ཨ་ནི་མི་མང་གིས་འོས་འདེམས་བྱས་པའི་བཀའ་བློན་ཁྲི་པ་ཟེར་ཡ་དེ་འདུག་བྱས་ནས་ཡ། ད་བཅའ་ཁྲིམས་བསྐྱར་བཅོས་བྱས་བྱས་འདུག་བྱས་ནས་ཡ་སླེབས་པ་རེད། དེ་ནས་ཡང་ལོ་10འི་རྗེས་ལ་ཡ་ད་དེ་དུས་རྒྱལ་བ་རིན་པོ་ཆེ་ད་ང་སེ་མི་རི་ཊ་ཡར་ཡིན་གསུངས། ཕྱེད་བགྲེས་ཡོལ་ཡིན་གསུངས་ཡ་བཀའ་གནང་ཡ་དེ་དེ་རེད། དེ་ནས་ལོ་10་གི་རྗེས་ལ་ད་ད་ལྟ་ཆབ་སྲིད་དང་འཛིན་སྐྱོང་གཉིས་ཀ་གི་འགན་དབང་དེ་ད་བོད་མི་མང་ལ་ཡ་འགན་སྤྲད་བྱས། ར་ག་ཟེར་བ་ད་སྐུ་དབང་རྩིས་སྤྲོད་གནང་བྱས། མི་མང་གིས་བདམས་པའི་འགོ་ཁྲིད་ཚོ་ལ་ཡ་སྐུ་དབང་རྩིས་སྤྲོད་གནང་ཡ་དེ་འདུག་བྱས་ནས་བརྒྱུད་རིམ། འདས་པའི་ལོ་50་60་རིང་ག་ལ་ཡ་རིམ་པ་བྱས་ནས་གཅིག་གཅིག་གཅིག་བྱས་ནས་ད་མི་མང་གི་གནས་བབ་དང་མི་མང་གི་ཅིག་ཁམས་དང་མོས་པ་དང་ཉམས་མྱོང་དང་དེ་ཚོ་ལ་འཚམས་པའི་གི་ཨ་ནི་རིམ་པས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 ་འགྱུར་བ་འདུག་བཏང་ཡོང་བྱས། ད་ད་ལྟའི་ང་ཚོའི་དུས་ཚོད་ལ་ཡ་ད་ཅིག་སྤྱི་འཐུས་བདམས་ཡ་དེ་ཚོ་མུ་མཐུད་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེ་ནས་བཀའ་ཤག་སྐབས་ད་12་ནས་བྱས་བྱས། རེད་བ། བཀའ་ཤག་སྐབས་12། 13། བཀའ་ཤག་སྐབས་13་ནས་འདུག་བྱས་ནས་ཨ་ནི་ཅིག་གི་མིང་དེ་ད་བཀའ་བློན་ཁྲི་པ་ནས་སྲིད་སྐྱོང་ལ་ཡ་བཅའ་ཁྲིམས་བསྐྱར་བཅོས་བྱས་བྱས་ད་ད་ལྟ་བར་དུ་འདུག་བྱས་འགྲོ་བསྡད་ཀྱི་ཡོད། ད་ཡིན་པ་ཡིན་ནའི་ང་ཚོའི་སྤྱི་ཚོགས་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ཐུགས་རེ་གནང་བ་ནང་བཞིན་བྱས་ནས་ང་ཚོ་མང་གཙོ་ཁྲིམས་མང་གཙོ་ཚད་དང་ལྡན་པ་ཅིག་འགྲོ་ཐུབ་ཀྱི་འདུག་མི་འདུག་ཟེར་ཡ་དེ་ཡང་ང་ཚོ་དྲི་བ་ཆེན་པོ་ཆགས་འདུག་ར། ད་དཀའ་ངལ་དེ་འདྲའི་བར་ལམ་ང་ཚོ་ད་ལྟ་ཟླ་བ་བཞི་ཞིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་མ་ཐུབ་ཡ་གི་གནས་བབ་དེ་ཚོ་གི་དེ་འདྲའི་བྱས་ནས་འཕྲད་བསྡད་ཀྱི་ཡོད་རེད། སྤྱི་བཏང་གི་ད་འཛམ་བུ་གླིང་ནང་ལོགས་ལ་མང་གཙོའི་གི་འགྲོ་ལུགས་འདྲ་མི་འདྲ་ཡོད་རེད། སྲིད་འཛིན་ལམ་ལུགས་ཡོད་རེད། གྲོས་ཚོགས་ལམ་ལུགས་ཡོད་རེད། མང་པོ་ཞེ་པོ་ཅིག་ཡོད་རེད། མང་གཙོ་གསར་ཁོ་ཚོས་ལྟོས་བྱས་ལོ་300་400་ཕྱིན་པ་དེ་འདྲའི་ཡིན་ནའི་ད་ལྟའི་དཀའ་ངལ་འཕྲད་བསྡད་མཁན་དེ་འདྲ་ཡོང་གི་ཡོད་རེད། ད་ང་ཚོ་ལོ་60་70་མ་འགྲོ་གི་ཡོད་མ་རེད། དཀའ་ངལ་ཏན་ཏན་འཕྲད་སྲིད་པ་རེད། ག་རེ་ཟེར་ན། ང་རང་ཚོའི་གི་མི་མང་གི་གཅིག་ནས་མི་མང་ནང་ལོགས་ལ་ཡང་མང་གཙོའི་བག་ཆགས་དེ་ཤུགས་ཆེན་པོ་མེད་པའི་རྒྱུ་མཚན་ལ་བརྟེན་ནས། གཉིས་ནས་མང་གཙོའི་ཐོག་ལ་ཡང་སློབ་སྦྱོང་ཟབ་པོ་ཞིག་མ་བྱས་པའི་རྒྱུ་མཚན་ལ་བརྟེན་ནས། གསུམ་ནས་གནས་ཚུལ་རྒྱུས་ལོན་ཁོ་རང་བྱེད་ཡག་གི་འབད་བརྩོན་བྱེད་ཀྱི་མི་འདུག་བ། རྒྱུ་མཚན་དང་དེ་ཚོ་མ་བལྟས་པ་བྱས་བྱས་སེམས་ཀྱི་ཚོར་བ་རྐྱང་རྐྱང་སྒང་ལ་བྱེད་བསྡད་པ་ཡིན་ན། ཨ་ནི་དཀའ་ངལ་འདི་ག་དེ་མུ་མཐུད་ནས་གནས་བསྡད་ཡ་ཅིག་རེད། མི་མང་གི་ནང་ལོགས་ལ་ཡང་གོ་རྟོགས་ཡག་པོ་ཡོད་པ་ཡིན་ན། དཀའ་ངལ་དེ་འཕྲད་དགོས་ཡ་མི་འདུག་བ། སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་མཁན་ཚོ་ཡིན་པ་ཡིན་ནའི་དཀྲུག་ཤིང་གི་ནུས་པ་ཐེབས་ཀྱི་མ་རེད་བ། མི་མང་ཁོ་རང་གི་གོ་རྟོགས་ཞན་པོ་ཡིན་དུས་ཙམ་པ། ཨ་ནི་དཀྲུག་ཤིང་རྒྱག་མཁན་ཚོས་གཅིག་བཤད་ཡོང་དུས་ཙམ་པ་ཕན་ནས་གཅིག་ཡིན་མདོག་ཁ་པོ་ཅིག་བཤད་ཡོང་དུས་དེ་མེད་འགྲོ་བསམ་བསམ་འདྲ་ཞིག་དྲན། གཞན་པ་གཅིག་གིས་བཤད་ཡོང་དུས་ཙམ་པ་དེ་མེད་འགྲོ་བསམ་བསམ་འདྲ་ཞིག་དྲན། མཚམས་མཚམས་སོ་སོ་ཉེན་ཁ་ལྷག་པོ་བསམ་བློ་བཏང་དུས་ཚང་མ་མགོ་རེ་ཞིག་འབོད་བྱས་འདིས་གཅིག་ལབ་ཀྱི་འདུག་འདིས་གཅིག་ལབ་ཀྱི་འདུག་དེའི་རེད་ཤག་བསམ་བསམ་འདྲ་དེའི་རེད་ཤག་བསམ་ག་ཟེར་ན་སོ་སོ་སོ་གི་བསམ་བློ་བཏང་བྱས་དཔྱད་པ་བྱས་བྱས་ཐག་གཅོད་ཡས་ཀྱི་རྣམ་དཔྱོད་དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད་པ་ད། ད་ལམ་ང་ཚོ་རྐྱེན་ངན་འཕྲད་ཡོད་རེད། ཡིན་ནའི་རྐྱེན་ངན་པ་འཕྲད་པའི་སྐབས་ལ་ག་དུས་ཡིན་ནའི་ཡང་དེའི་མཉམ་དུ་གྲོགས་བྱས་ཡོང་གི་ཡོད་རེད། གྲོགས་དེ་ག་རེ་རེད་ཟེར་ན་ད་མི་མང་ནང་ལོགས་ལ་དོ་སྣང་ཆེར་འགྲོ་ཡ་དེ། ཁྱེད་རང་ཚོ་ནང་ལོགས་ནས་སྔས་མ་རྩ་བ་ཉིད་ནས་དོ་སྣང་མེད་བསྡད་མཁན་ཚོ་དེང་སང་ཕྱིས་སུ་དོ་སྣང་ཞེ་པོ་སླེབས་བསྡད་མཁན་དེ་ནི་ཏན་ཏན་ཡོད་རེད་བསམ་གི། མི་མང་པོ་ཐུག་གི་འདུག་སྔས་མ་ང་བོད་པའི་ཆབ་སྲིད་ཁོ་རང་ཧ་ཡང་གོ་གི་མེད། ད་དེང་སང་གཞི་ནས་ཅིག་དོ་སྣང་རོགས་ཞུ་ནས་དེ་དོ་སྣང་སླེབས་པ་གཅིག་པོ་ཕན་གི་མ་རེད། ངེས་པར་དུ་འདི་སྒང་ལ་ཡང་སློབ་སྦྱོང་བྱེད་དགོས་རེད། བསམ་བློ་བཏང་དགོས་རེད། སོ་སོ་སོའི་གི་ཐག་གཅོད་ཐུབ་ཡ་གི་ནུས་པ་ཅིག་བཟོ་ཐུབ་དགོས་ཀྱི་ཡོད་རེད། ར་དེ་ཡིན་དུས་ཙམ་པ་དེ་འདྲའི་གི་གནས་སྟངས་ཅིག་ད་ལྟ་ང་ཚོ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་དེ་ཚོ་རྐྱེན་ངན་པ་འཕྲད་ཀྱི་འཕྲད་ཀྱི། ཨ་ནི་ང་ཚོ་ཅིག་གདོང་ལེན་ཟེར་ཡ་དེ་དཀའ་ངལ་ཆེ་ངན་དེ་འཕྲད་ཀྱི་རེད། དཀའ་ངལ་དེ་ག་དེ་གདོང་ལེན་བྱེད་དགོས་རེད། གདོང་ལེན་བྱེད་པའི་སྐབས་སུ་ཡང་གོ་སྐབས་གསར་པ་དེ་འདྲ་ཡོང་གི་རེད། ཡང་གོ་སྐབས་གསར་པ་དེ་ཚོ་ཡང་ང་ཚོ་བླངས་ཐུབ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་འདུག་བྱས་ནས་བཞག་བཞག་པ་ཡིན་ན་ཕན་གྱི་ཡོད་མ་རེད། བྱས་ཙང་དེ་དང་མཉམ་དུ་ད་རིང་མང་ཚོགས་མང་པོ་ཅིག་འདུ་འཛོམས་བྱས་ཡོད་པའི་སོང་ཙང་ཁྱེད་རང་ཚོའི་བརྒྱུད་ནས་ཡིན་ནའི་རེད། ཚང་མ་ལོ་ལ་ག་འདྲ་ཅིག་ད་ཚོགས་འདུ་དེ་འདྲ་ཚོགས་དུས་གཅིག་པུ་མ་ཡིན་པ་བྱས། ཚོགས་འདུ་དེ་འདྲ་གཅིག་པོ་ཚོགས་འདུ་མ་ཡིན་པ་བྱས་བྱས་ནམ་རྒྱུན་དུ་ནས་བོད་པའི་གི་གནས་ཚུལ་ལ་དོ་སྣང་བྱེད་རོགས་བྱེད། རང་བཙན་ཡོད་མཁན་གྱི་རྒྱལ་ཁབ་གཅིག་བྱས་ན་ཁྱེད་རང་ཚོ་དེ་སུད་སི་ལན་ལ་བསྡད་ནས་བོད་ཀྱི་གནད་དོན་སྐོར་ལས་སུད་སི་གི་ཆབ་སྲིད་ཡག་ག་མགོ་ཚོས་དགོས་ཀྱི་གཅིག་བྱས་ན། ག་རེ་ཟེར་ན་སོ་སོའི་ཁེ་ཕན་དང་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་བ། སོ་སོའི་ཁེ་ཕན་དང་འབྲེལ་བ་མེད་པ་ཡིན་ན་ཨ་ནི་ཞེ་དྲག་ལྟ་མ་དགོས་ང་ཚོ་རོགས་བྱེད། སྔོན་མ་མི་མང་ཉམ་ཐག་པའི་སྐབས་ལ་ཚོགས་འདུ་ཚོགས་ག་ཤོག་ཟེར་ལབ་པ་ཡིན་ན་ཀི་ལོ་མི་ཊར་10་15་གོམ་པ་བརྒྱབ་ནས་ཚོགས་འདུ་ཚོགས་ག་ཡོང་ང་ཡོད་རེད། ད་ཕྱིས་སུ་དཔལ་འབྱོར་ཡར་རྒྱས་འགྲོ་དུས་ཙམ་པ་ཚོགས་འདུ་ཚོགས་ག་ཤོག་ཟེར་ནས་ཁག་པོ་འགྲོ་ཆེ། དེ་འདྲས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཤིག་ཡིན་པའི་སོང་ཙང་། རྒྱ་ནག་ནང་ལོགས་གནས་ཚུལ་ག་རེ་ཆགས་ཀྱི་འདུག་བོད་ནང་གནས་ཚུལ་ག་རེ་ཆགས་ཀྱི་འདུག་ང་རང་ཚོའི་བཙན་བྱོལ་གྱི་གནས་བབ་ག་རེ་ཆགས་ཀྱི་འདུག་རྒྱལ་སྤྱིའི་གི་གནས་བབ་བསྟུན་བྱས་ཨ་ནི་ང་ཚོའི་བོད་པའི་གི་རྩ་དོན་འདི་དང་འབྲེལ་བའི་ཐོག་ནས་གོམ་པ་ག་འདྲ་ཞིག་རྒྱབ་དགོས་ས་རེད། དེ་ཚོ་སྐོར་ལ་དུས་རྒྱུན་དུ་ནས་བསམ་བློ་བཏང་བསྡད་དགོས་ཀྱི་རེད་མ་གཏོགས་ཅིག་གི་སྐབས་དང་དུས་སོ་སོ་གཅིག་པུ་གཅིག་བྱས་བསྡད་པ་ཡིན་ན་ཨ་ནི་གནས་ཚུལ་ཆ་མ་ཚང་བ་ཅིག་གནས་ཚུལ་ཤེས་པ་གང་ཡོད་པ་དེའི་ཆ་མ་ཚང་བ་ཅིག་ཤེས་ཡོང་དུས་ཙམ་པ་ཨ་ནི་མགོ་ལོག་བཙལ་ཉེན་ཁ་ཡོད་རེད། ར་འོ་འདི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ག་འདྲས་ཆེན་པོ་ཡིན་མེད་དེ། དེ་འདྲའི་ཞིག་ཐོག་ནས་དཔེར་ན་དམངས་གཙོ་འཕེལ་རིམ་གཅིག་པུ་གི་ཐོག་ནས་ཞུས་པ་འདྲ་བོ་ཕྱིན་པ་ཡིན་ནའི། ར་ད་ལྟ་ང་ཚོ་ཁྲ་ཁོག་ཁོག་ཡོད་དེ་འདི་གའི་ཚང་མ་ལོ་ཁྱེད་རང་ཚོ་གི་ངའི་མི་དེ་བདམས་སོང་ངའི་མི་དེ་བདམས་མ་སོང་ཟེར་ཡ་འདུག་ཚང་མ་ལོ་མི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རྐྱེན་ཡོང་བསྡད་ཀྱི་ཡོད་རེད། དམངས་གཙོའི་ནང་ལོགས་ལ་བསམ་བློ་མི་འདྲ་ཡོང་གི་རེད། ནང་པའི་ཆོས་ནང་ལ་ཁམས་དང་མོས་པ་ཟེར་ཡ་དེ་ཚིག་ཞིག་འདུག་ཨ། དེ་གཅིག་པུ་སྒང་ལ་བསམ་བློ་བཏང་བ་ཡིན་ན་ཁམས་དང་མོས་པ་ཟེར་ཡ་དེ་གཅིག་པུ་སྒང་ལ་བསམ་བློ་བཏང་བ་ཡིན་ན་དཔེ་མི་སྲིད་ཀྱི་བསམ་ཤེས་རྙེད་ཡ་འདུག་ཨ། ད་ལྟ་ང་ཚོ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་སུ་རེད་པ་ཅིག་ཁྱེད་རང་ཚོ་འཛམ་བུ་གླིང་འདིའི་ནང་ལོགས་ལ་འཚོལ་ག་རྒྱུགས་ཟེར་ན་རྙེད་ཡོད་མ་རེད། གཅིག་པ་གཅིག་རྐྱང་བྱེད། མིའི་གཟུགས་མི་འདྲ་ག་ཚོད་ཡོད་པ་ནང་བཞིན་དུང་ཕྱུར་70་ཡོད་པ་ནང་བཞིན་བྱས་ནས་དེ་ནང་བཞིན་གྱི་བསམ་བློ་མི་འདྲ་དེ་ག་ཞིག་ཡོད་རེད་བ། དེ་ཡིན་ཙང་དམངས་གཙོ་ཟེར་མཁན་དེ་ནང་ལོགས་ལ་ཚང་མ་ལོ་བསམ་བློ་གཅིག་པ་མཐུན་པ་རེད་ཟེར་ཡ་དེ་ཡོང་མ་རེད། བསམ་བློ་མ་མཐུན་པ་ཡོང་གི་རེད། ག་ཟེར་ན་མིའི་སེམས་ཁམས་མི་འདྲ་མི་འདྲ་ཡོད་རེད། རེད་བ། ཡིན་པ་ཡིན་ནའི། སྤྱི་པའི་གི་རྩ་དོན་ཐུག་ཡོང་དུས་ཙམ་པ་ལ་ཨ་ནི་ང་ཚོའི་ནུས་པ་མཉམ་དུ་སྤུངས་དགོས་ཡ་དང་བསམ་བློ་གཅིག་ལ་བཏང་དགོས་ཡ་དང་ཁ་གཏད་སུ་ཡིན་པ་ངོས་འཛིན་བྱེད་ཐུབ་པ་དང་། སྐབས་རེ་སྐབས་རེ་ང་རང་ཚོ་དམངས་གཙོ་ཡིན་ཟེར་ལབ་བྱས་ང་རང་ཚོ་ནང་ཁུལ་ལ་ཅིག་ཕར་ཚུར་ཅིག་བཤད་ཐུབ་པ་ཡིན་ན་ད་ཞེ་པོ་ཅིག་འཇོན་པའི་བཟོ་འདྲ་ཅིག་དེ་བཤད་མཁན་ནང་ལོགས་ལ་ཡ་དེ་ནས་ད་རིང་དེ་བཤད་མཁན་དེ་ག་ཚང་མ་ཡ་དེ་འདྲའི་ཞུ་བྱས་བང་ཅིག་བསྒྲིགས་པ་ཡིན་ན། ཁྱོད་བོད་སྤྱི་པའི་རྩ་དོན་དོན་དག་ལ་ག་རེ་བྱེད་མྱོང་ཟེར་ནས་སྐད་ཆ་དྲིས་པ་ཡིན་ན་ད་ཕལ་ཆེར་ཕལ་ཆེར་ཁག་པོ་རེད། དེའི་བཤད་མཁན་ནང་ལོགས་ལ་ཡང་རྒྱ་ནག་གི་རྒྱུག་ཁྱི་ཡོང་གི་རེད། ཉེ་བའི་ཆར་ལ་ཁྱེད་རང་ཚོ་ཨ་ལེ་སུའུ་ཙི་ལན་གཅིག་པུ་ནང་ལོགས་ལ་ཡ། འཐབ་ཕྱོགས་གཅིག་གྱུར་གྱི་མི་གིས་ཁྱེད་རང་ཚོའི་གི་དེ་དཔལ་འབྱོར་གྱི་བསྟི་གནས་ཁང་དེ་ཚོ་དང་གཙུག་ལག་སློབ་གཉེར་ཁང་དེ་ཚོའི་ནང་ལོགས་དང་བརྒྱུད་ལམ་ཁག་གི་ལས་ཁུངས་ཚོའི་ནང་ལོགས་ལ་ཡ་འཐབ་ཕྱོགས་གཅིག་གྱུར་གྱི་ཐད་སིམ་འཛུལ་བྱེད་ཡ་དེ་ག་ཚོད་བྱེད་ཡོད་མེད་དེ་ཁྱེད་རང་ཚོ་སུད་སི་མི་རང་གིས་ཞིབ་འཇུག་བྱས་རྗེས་དེབ་བཏོན་ཡོང་གི་འདུག་བ། སུད་སི་སྤྱི་ཚོགས་ནང་ལོགས་ལ་དེ་འདྲ་བྱེད་ཐུབ་ཀྱི་ཡོད་པ་ཡིན་ན། ང་ཚོའི་བོད་པའི་སྤྱི་ཚོགས་ནང་བྱེད་བསྡད་ཀྱི་རེད་པ། ད་རིང་འདིའི་ཉན་མཁན་འདི་གའི་ནང་ལོགས་ནས་གཅིག་གཉིས་ཅིག་དེ་ཡོད་སྲིད་ཀྱི་རེད། ལན་སྤྲད་མཁན། རེད་བ། ཨ་ནི་དེ་ནས་ཕར་ཅིག་དཀྲུག་ཤིང་བརྒྱབ། ད་གིན་དེ་ ས་གནས་ཀྱི་ཚོགས་གཙོས་གསུངས་པ་ནང་བཞིན་བྱས་ནས་ད་རིང་ང་ཚོ་དེའི་ལས་རིམ་འདི་སྐོར་ལ་ཡང་དེ་བ་ཅིག་འགྱུར་བ་བཏང་བྱས་ཁོ་ཨོ་ཙི་ཡོད་བསྡད་པ་དེ་ཁོ་འཕྲོ་བརླག་ག་འདྲས་བཏང་དགོས་ཀྱི་འདུག་བྱས་ནས་ཐབས་ཤེས་བྱེད་བསྡད་ཀྱི་ཡོད་རེད། ག་རེ་བྱས་ནས་བྱེད་ཀྱི་ཡོད་རེད་དེ། ང་སྤེན་པ་ཚེ་རིང་ལ་མ་དགའ་ནས་རེད་པས། ང་སྤེན་པ་ཚེ་རིང་ལ་མ་དགའ་བ་ཡིན་ན་ང་གཅིག་པུ་ལ་གནོད་ཡ་ཅིག་མེད་ན་ཁྱད་པར་གང་ཡང་མི་འདུག་ང་ནི་དེང་སང་གནོད་མཁན་མེད། རེད་བ། ཡིན་ནའི་དོན་དག་དེ་བོད་སྤྱི་པའི་གི་རྩ་དོན་ལ་ཡང་གནོད་ཡ་དང་བོད་མིའི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་ཐེབས་ཡ་གི་ཆེད་དུ་བྱེད་ཀྱི་ཡོད་རེད་བ། ད་དུས་ཕྱིས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བས་ད་ཞེ་ས་མ་ཞུས་པ་ཡིན་ན་ལས་ཤོག་གི་རྫུན་མ་བེད་སྤྱོད་བཏང་བྱས་སོང་བ། ཁྲིམས་ཞིབ་ཁང་གི་ལས་ཤོག་བེད་སྤྱོད་བཏང་ཡོང་གི་འདུག་རྫུན་མ། ནང་སྲིད་ལས་ཁུངས་ཀྱི་ལས་ཤོག་བེད་སྤྱོད་རྫུན་མ་བཏང་ཡོང་གི་འདུག་བ། དེ་ཚོ་དངོས་གནས་བྱས་ན་ངོ་ཐག་ཆོད་པ་ཡིན་ན་ཁྲིམས་འགལ་རེད་བ། ད་ཡིན་ནའི་ང་ཚོའི་གནས་སྟངས་ལ་དཔག་པའི་གི་ད་དེ་ཅིག་ག་རེ་ཟེར་རེད། ང་ཚོ་བོད་པའི་ཁ་དཔེ་རུ་བཤད་བྱས་པ། གནས་དུས་ཚོད་རྩིས་ཟེར་ཡ་དེ། ང་ཚོ་ལ་ཡ་ཅིག་ཞིབ་ཞིབ་ཅིག་བྱས་མེད་དུས་ཙམ་པ་ལ་ད་ག་རེ་བྱས་ནས་བྱས་གལ་ཡོད་མ་རེད་ཟེར་ཡ་བཟོ་འདྲ་ཅིག་དེ་ནས་ཕྱིར་ཚུར་འདིའི་རྒྱབ་ལོགས་ལ་ཡ་རྒྱ་ནག་གི་ལག་པ་ཡོད་ནའི་འདྲ་འདུག་གང་ལྟར་དོལ་རྒྱལ་བསྟེན་མཁན་ཚོ་ལག་པ་ཡོད་ནའི་འདྲ་འདུག་ཨ་ནི་ཁ་ཤས་ནི་སྤྱི་ཚོགས་ནང་ལོགས་ལ་ཅིག་མ་ཤེས་ན་མི་འགྲིག་མཁན་བཟོ་བསྡད་མཁན་དེ་འདྲ་བསྡད་ནས་ཡོད་རེད། ཅིག་ཡིན་གཅིག་མིན་གཅིག་མི་གཅིག་ཤར་ལ་འགྲོ་གི་འདུག་ལབ་ན་ཁོ་ཡིན་གཅིག་མིན་གཅིག་ནུབ་ལ་འགྲོ་དགོས་མཁན་མི་དེ་འདྲ་ཡོད་རེད་ཁ་ཤས། ང་ཚོ་ལས་ཀ་བྱེད་སྟངས་འདི་གིས་གང་ལྟར་ང་རང་ཚོ་ནང་ཁུལ་ནང་ཕར་ཚུར་ཅིག་བཤད་ཐུབ་པ་ཡིན་ན་དཔའ་ངོམ་གི་ཡོད་པའི་བཟོ་འདྲ་ཅིག་ཞེ་པོ་ཅིག་དཔེ་སྟོབས་ཆེན་པོ་ཡིན། ད་ཅིག་ཞེ་པོ་ཅིག་ཁོ་འཇོན་པོ་ཡིན་པའི་བཟོ་འདྲ་ཅིག་ཟིན་བྲིས་ཡོང་གི་འདུག་ད་དེ་ཚོ་ཆ་ག་དེ་བསམ་བློ་ནོར་གི་ཡོད་རེད་བ། ཁ་གཏད་དེ་ཕར་བཞག་བྱས་ཙང་བོད་པའི་ཁ་དཔེ་ཁ་ཤས་དེ་དངོས་གནས་འོས་པོ་ཞིག་འདུག་བ། དགྲ་ཤར་ལ་བཞག་གཏོར་མ་ནུབ་ལ་བརྒྱབ་ལབ་ཀྱི་འདུག་བ། རེད་བ། འོ་ད་དེ་ཚོ་ཆ་ག་དེ་བྱས་བསྡད་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་གི་མང་གཙོ་མར་གསོལ་རས་གནང་བཞག་པ་དེ། ང་ཚོས་ག་ཚོད་ཅིག་ཚད་དང་ལྡན་པ་བེད་སྤྱོད་བཏང་ཐུབ་ཀྱི་ཡོད་རེད་ཡོད་མ་རེད། ད་དེ་དང་མཉམ་དུ་དེང་སང་ཕྱི་དངོས་པོའི་ཡར་རྒྱས་ཞེ་པོ་ཞིག་འགྲོ་ཡོད་དུས་ཙམ་པ་ལ། ང་ལ་དང་པོ་སྤེན་པ་ཚེ་རིང་སྲིད་སྐྱོང་འགན་འཁྱེར་བྱས་ཁོས་ལས་ཀ་དེ་ཏག་ཏག་བྱེད་ཀྱི་འདུག་མི་འདུག་ཁོས་འགན་དེ་ཏག་ཏག་འཁྱེར་གྱི་འདུག་མི་འདུག་དེ་མ་བལྟས་པ་བྱས་རྗེས། ཁོ་ཧང་གོ་གོན་མི་འདུག་ཅ་པལ་གོན་བཞག་ཟེར་ཡ་བཟོ་འདྲ་དེ་འདྲ། དེ་རེད་བ། དེ་ཉི་མ་གཅིག་ཉི་མ་གཅིག་ཅིག་ཀོ་བ་ཅ་པལ་ཅིག་གོན་རེད། དེ་མི་ད་ག་ག་འདི་ལབ་གི་འདུག bathroom slipper ལ་ཁྲུས་ཁང་ནང་ལ་འགྲོ་ཡ་ཅ་པལ་དེ་འདྲ་མ་རེད་ད། ཀོ་བ་ཅ་པལ་གོན་པ་ཡིན། ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་མི། སྐྱབས་ཤིག་ང་རིན་པོ་ཆེ་མང་པོ་ལམ་རིན་པོ་ཆེ་རྩ་ནས་ད་རིན་པོ་ཆེ་སློབ་མ་འདྲ་བོ་ང་རང་བརྩི་གི་ཡོད། དངོས་སུ་འཛིན་གྲྭ་ཁྲིད་མྱོང་མ་རེད་དེ་རིན་པོ་ཆེ་ཕྱག་ལས་གནང་སྟངས་ཚོ་བལྟས་ནས་ཕྱིན། རིན་པོ་ཆེ་ལོ་10་ཕལ་ཆེར་མང་ཆེ་བ་ཞིག་ཅ་པལ་གྱོན་ཕེབས་རེད། ཞུ་མཁན་གལ་དགོས་ཀྱི་ཡོད་མ་རེད། ད་ང་ད་རིང་ཐེངས་མ་གཅིག་ཅ་པལ་གོན་དུས་ཙམ་པ་འདི་ཡང་པར་བརྒྱབ་བྱས་ཅ་པལ་གོན་ཕེབས། ཨ་ནི་དུག་ལོག་སྐོར། ལུང་པ་གང་བཤད། བཤད་མཁན་གྲོགས་པོ་མི་འདུག་བཤད་མཁན་གྲོགས་པོ་མི་འདུག་ལབ་གི་ལབ་གི་ཡང་གཅིག་གཅིག་གཅིག་གིས་དེ་འདྲའི་ལན་བཞག་གི་འདུག་ཟེར་ཡ་དེ་རེད། ད་ཁྱེད་རང་གི་ཅིག་ད་དུག་ལོག་གསར་པ་གསར་རྐྱང་གོན་ནས་རེད་ག་རེ་བྱས་ནས་རེད་གང་ལྟར་ཅིག་འགྲིག་གི་མི་འདུག་ད། ད་འདི་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་ངས་ཞུ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་དེ། བསམ་བློ་དེ་ག་བ་ཅིག་སླེབས་ཀྱི་འདུག་ཕྱིའི་དངོས་པོ་དེ་ཞེ་པོ་ཅིག་གལ་ཆེན་པོ་བརྩིས་བྱས་ནང་བསམ་བློ་དེ་ཕར་བཞག་ཕལ་ཆེར་རི་ཀོན་དགོན་པ་མཁན་རིན་པོ་ཆེ་དང་ཁོང་ཚོ་ལ་བཀའ་འདྲི་ཞུས་པ་ཡིན་ནའི་བོད་པ་ཆོས་ཉན་མཁན་ག་ཚོད་ཡོང་གི་འདུག་ལབ་པ་ཡིན་ན། འོ་ད་གྲངས་ཀ་བརྩི་དགོས་བྱུང་ན་ཁག་པོ་ཡིན་གྱི་རེད་ད། ཕྱི་ལོགས་མི་ལ་འགྲེལ་བཤད་རྒྱག་དགོས་བྱུང་ན་ང་ནང་པ་སངས་རྒྱས་པ་ཡིན་དགའ་ཆེན་གཅིག་ཕལ་ཆེར་ཐར་པ་ཐོབ་འགྲོ་ཡོད་མདོག་མདོག་འདྲ་བོ་འགྲེལ་བཤད་རྒྱག་ཡ་ཉེན་ཁ་ཡོད་རེད། དོན་དག་སྐྱབས་འགྲོ་འགྲེལ་བཤད་རྒྱག་དགོས་བྱུང་ན་ཧ་གོ་མ་རེད། རེད་བ། བྱས་ཙང་ནང་བསམ་བློ་འདི་ཕར་བཞག་མིའི་དངོས་གནས་ཀྱི་ལས་ཀ་ག་རེ་བྱེད་ཀྱི་འདུག་དེ་ཚོ་ཕར་བཞག་དེ་མ་ཡིན་པ་ཅིག་དུག་ལོག་རྫིག་རུས་གོན་ཡ་དང་དེ་འདྲས་རྐྱང་རྐྱང་བཤད་ཡོང་དུས་ཙམ་པ་ལ་ཨ་ཁ་ད་སྤྱི་ཚོགས་དེ་ཁྱད་མཚར་བོ་ཆགས་ཀྱི་འདུག་ཨ་བསམ་བསམ་འདྲ་བོ་ཅིག་བསམ་བློ་ཡོང་གི་འདུག་དེ་ཡིན་དུས་ཨ་ནི་ང་ཚོ་ཅིག་ཁྲ་ས་ཁྲི་ཟིན་དང་དེ་ཚོ་དྲན་ག་དེ་ཕར་བཞག་ནས་ངས་དེ་ལབ་གི་ཡོད། ད་ཁ་སང་མི་མང་ལ་བཅར་ཡ་དང་པོ་དེ་ལ་དྭགས་ལ་བཅར་བ་རེད། ཡིན་ནའི་མར་ཕྱིན་ནས་དཔེ་འདྲ་བོ་ཅིག་བཞག་ཐུབ་ན་བསམ་ནས། མི་ལྔ་མ་གཏོགས་ཅིག་གི་གནམ་གྲུ་ཐང་ཁ་ལ་ལེན་ག་ཡོང་མི་དགོས། ལབ་ཡིན། ཁྱོད་ལ་དགོས་ན་ཡག་ཟེར་མཁན་བཟོ་འདྲ་བྱེད་མང་ཐག་ཆོད་བང་བསྒྲིགས་ནས་སླེབས་བསྡད་ཤག་ད་ཁ་སང་མི་སྤྱི་བཏང་མི་མང་གི་ཤ་ཚ་དང་དེ་འདྲས་རེད་དེ་མཐའ་གཅིག་ཏུ་ཁྱེད་ཚོ་བྱེད་ཆོག་གི་མ་རེད་ཟེར་ནས་ངས་ཞུ་ཡ་ཡོད་མ་རེད་དེ་ང་རའི་རེ་བ་འདྲ་བོ་འདི་ལ། ཁ་སང་ཇི་ནི་ཝ་ཡིན་ནའི་ད་སྡེ་བ་ནས་ཛུ་རིག་ནས་ཕྱིན་ནས་ཕར་ཆུ་ཚོད་3་དང་ཕྱེད་ཀ་ཕར་ཕེབས། ཆུ་ཚོད་3་དང་ཕྱེད་ཀ་ཚུར་ཕེབས། ཡང་ཕ་གིའི་ཆུ་ཚོད་1-2་བྱས་ནས་ད་སྒུག་ཡ་དང་འདུག་བྱས་ནས་འགྲོ་གི་རེད་བ། དུས་ཚོད་ཆུ་ཚོད་10་ཞིག་འགྲོ་གི་འདུག་བ། ཡང་ཕྱི་རྒྱལ་ལ་ནི་ཆུ་ཚོད་ཆུ་ཚོད་སྐད་ཆ་རེད་བ་དངུལ། དེ་བཞིན་དུ་ཆུ་ཚོད་དཔེར་ན་ཡུ་རོ་10་ཡིན་པ་ཡིན་ནའི་སུད་སི་སྒོར་མོ་10-15་ཅིག་ཡིན་པ་ཡིན་ནའི། ད་མི་གཅིག་གིས་ཆུ་ཚོད་10་དེ་ལས་ཀ་བྱས་རྗེས་སུད་སི་ཧྥ་རན་100་ཅིག་རག་པ་ཡིན་ན། འོ་འདི་ཤེས་རིག་ལས་ཁུངས་ལ་ཚུར་བཏང་པ་ཡིན་ན་ང་ཚོ་སྤུ་གུ་གཅིག་གི་ཤེས་ཡོན་རོགས་རམ་ཕན་ས་རེད། ད་དོན་དག་ང་ཚོ་ཚོགས་འདུ་ཚོགས་དུས་ཙམ་པ་ལ་ཡོང་། ད་སྐད་ཆ་བཤད། རོ་རྒྱབ་ལ་འདྲ་མི་འདྲ་བཤད་མ་བ་བྱས་མདུན་ལ་མར་ཐོན་བྱས་ང་ཚོ་འགྲིག་གི་མི་འདུག་ནི་འགྲིག་གི་མི་འདུག་ཟེར་ནས་གསུངས། འགྲིག་གི་མི་འདུག་གཅིག་པུ་ལབ་པས་ཕན་གྱི་མ་རེད། དེ་འདི་འདྲས་བྱས་ན་ཡག་པོ་འདུག་ཟེར་ནས་གསུངས་ཐུབ་ན་ཡག་པོ་ཡོད་རེད། འགྲིག་གི་མི་འདུག་ཟེར་ན་སུ་ཡིན་ནའི་ལབ་ཤེས་ཀྱི་རེད་བ། དེ་ནས་ངས་ཀྱིས་ལབ་ཐུབ་ས་རེད། འགྲིག་གི་མི་འདུག་འགྲིག་གི་མི་འདུག་འགྲིག་གི་མི་འདུག་ལབ་ཐུབ་ས་རེད། དེ་ཕན་གྱི་མ་རེད། བྱས་ཙང་ཀོན་སི་ཊྲག་ཊིབ་ཀི་རི་ཊི་སི་ཛམ་ཟེར་ཡ་དེ། སྐྱོན་ནི་སྐྱོན་གྱིས་བཏོན་པ་ཡིན་ན་དེ་འདི་འདྲས་འགྲིག་གི་མི་འདུག་ངས་ལྟ་སྟངས་བྱས་པ་ཡིན་ན་འདུག་འགྲིག་གི་མི་འདུག་འདི་འདྲས་བྱས་ན་ཡག་པོ་འདུག་ཟེར་ཡ་ཅིག་ཁོང་ཚོས་གསུངས་ཡོང་པ་ཡིན་ན། དེ་ཚོ་ང་ཚོ་དང་དུ་བླང་གི་རེད། གུས་བརྩི་དང་ལྡན་པའི་ཐོག་ནས། ད་རྒྱུ་མཚན་རྩ་བ་ཉིད་ནས་མེད་པའི་གང་བྱུང་མང་བྱུང་བཤད་ཀྱིན་ཡོང་པ་ཡིན་ན་ཨམ་ཅོག་གིས་ཟེར་གི་མ་རེད་ད། ཆོས་སྐད་ཡོད་མ་རེད། ཁྱེད་རང་ཚོའི་དུས་ཚོད་འཕྲོ་བརླག་རེད། ངའི་དུས་ཚོད་འཕྲོ་བརླག་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཡ། དེ་ཚོའི་ཐོག་ལ་ཡ་ཅིག་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་མར་གསོལ་རས་གནང་བཞིན་ཡོད་དེ་ང་ཚོ་ཚད་དང་ལྡན་པ་ཅིག་བེད་སྤྱོད་བྱེད། ད་ལྟ་ང་ཚོ་འཛམ་བུ་གླིང་སྐད་ཆ་དྲིས་ཡོང་གི་འདུག་བ། རྒྱལ་བ་རིན་པོ་ཆེ་སྐུ་འཚོ་མ་བཞུགས་སྐབས་ལ་ད་ག་རེ་བྱེད་ཀྱི་ཡིན་པ་ཁྱེད་རང་ཚོ། བོད་པའི་འཐབ་རྩོད་ཀྱི་མུ་དེ་ག་པར་ཅིག་ལ་སླེབས་ཀྱི་རེད་ཟེར་ནས་སྐད་ཆ་དྲིས་ཀྱི་འདུག་བ། ང་ཚོས་ལན་དེ་ག་རེ་རྒྱག་གི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་སྔ་ས་སྔ་ས་ནས་བོད་མི་རང་གིས་འགན་འཁྱེར་ཐུབ་ཡག་གི་གནས་བབ་ཅིག་བསྐྲུན་ཡག་གི་ཆེད་དུ་མང་གཙོ་སྲོལ་གཏོད་གནང་ཡོད་རེད། ད་ང་ཚོ་ལོ་50-60་ནང་ལོགས་ལ་མང་གཙོ་ཉམས་སུ་ལེན་བྱས་ཨ་ནི་ག་ལ་གང་འཚམ་ཅིག་ཚད་མཐོ་པོ་འདྲ་ཞིག་སླེབས་བསྡད་ཡོད་རེད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་113་བཞུགས་ཡག་གི་ང་ཚང་མ་ལོ་སྨོན་འདུན་ཡོད་རེད་ལ། ཐུགས་དམ་བཅའ་ཡོད་རེད། རྒྱལ་བ་རིན་པོ་ཆེ་ཐུགས་དམ་བཅའ་ཡོད་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་དགུང་ལོ་113་བཞུགས་ཀྱི་རེད། དེ་ཡིན་ནའི་དེ་འདྲའི་གི་དུས་ཅིག་ཤར་བའི་ཉི་མ་དེ། བོད་པ་ཚོས་ཀྱི་བོད་པའི་གི་གནད་དོན་འགན་འཁྱེར་ཐུབ་ཡག་གི་གནས་བབ་ཅིག་ཡོང་ཡག་གི་ཆེད་དུ་རྒྱལ་བ་རིན་པོ་ཆེ་གི་དགོངས་པ་རྒྱ་ཆེན་པོ་འདི་འདྲ་ཅིག་བཞེས་པ་རེད་ཟེར་ནས་ང་ཚོ་འདིར་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད་རེད། ཡིན་ནའི་དོན་དངོས་སུ་ཨ་ནི་ཁྱེད་རང་ཚོ་སྤྱི་ཚོགས་དུམ་བུ་འགྲོ་གི་འདུག་ཁྱེད་རང་ཚོ་གཅིག་གིས་གཅིག་བྱེད་ཀྱི་འདུག་གཉིས་གཉིས་གཉིས་བྱེད་ཀྱི་འདུག་བསམ་ཡང་ལན་རྒྱག་བསྡད་ཁག་པོ་རེད་ཆགས་འགྲོ་གི་འདུག་ད་འདིར་ལན་གཞན་པ་ག་རེ་གཞན་པ་གས་རྒྱག་ཡ་ཡོད་མ་རེད། མང་གཙོ་ཟེར་མཁན་འདི་ལ་བསམ་བློ་མི་མཐུན་པ་ཡོང་སྲིད་ཀྱི་རེད་ཟེར་ཡ་བཟོ་འདྲ་བོ་དེ་འདྲས་མ་གཏོགས་གཅིག་གི་ལན་རྒྱག་ཡ་གང་ཡང་མི་འདུག་ཡིན་ནའི་རྩ་དོན་ལ་ཐུག་ཡོང་དུས་ང་ཚོ་བསམ་བློ་མ་མཐུན་པ་ཡོང་སྲིད་ཀྱི་རེད། དཔེར་ན་ང་དེའི་འགན་འཁྱེར་བའི་སྐབས་ལ་ཡ་ལས་ཀ་དང་པོ་དེ་ནད་ཡམས་འདི་སྐོར་ལ་བྱས་པ་རེད། ཞོགས་ཀས་དམ་བཅའ་ཕུལ་བ་རེད། ཉིན་གུང་རྒྱབ་ལ་དང་པོ་ཚོགས་འདུ་དེ་ནད་ཡམས་སྐོར་ལ་ཚོགས་པ་རེད། ག་རེ་ཟེར་ན་དེ་དུས་ཙམ་པ་ནད་ཡམས་རྒྱ་ཆེན་པོ་ཆགས་འདུག་རྒྱ་གར་ནང་ལོགས་ལ། དེ་གཅིག་བྱས་ཡོང་དུས་ཙམ་པ་ད་ང་ཚོ་ནད་ཡམས་དེ་ལས་ཀ་དེ་དང་པོ་དེ་ཁབ་ག་ཚོད་རྒྱབ་ཐུབ་ཐུབ་རྒྱབ་དགོས་ཀྱི་འདུག་སྔོན་འགོག་གི། དེ་ནས་ནད་ཀྱིས་མནར་བསྡད་པ་དེ་ག་ལ་མཐུན་རྐྱེན་ག་རེ་སྦྱར་ཐུབ་ཐུབ་སྦྱར་དགོས་ཀྱི་འདུག་དེ་ནས་ནད་ཡམས་འདིའི་རྐྱེན་བྱས་བྱས་འཚོ་བ་ལ་དཀའ་ངལ་འཕྲད་མཁན་ཚོ་ང་ཚོ་རོགས་བྱེད་ཐུབ་དགོས་ཀྱི་འདུག་ཟེར་དོན་ཚན་གསུམ་སྒང་འདུག་བྱས་པ་རེད། ད་དེའི་སྐབས་དེ་ལ་ང་ཚོ་གྲོས་ཚོགས་ཚོགས་མ་ཐུབ་དཀའ་ངལ་དེ་འགྲོ་བསྡད་ཡོད་རེད། མུ་མཐུད་ནས། དེ་མ་མཐུན་པའི་ཕྱོགས་དེ་ཡོད་རེད་དེ། བོད་མིའི་སྒྲིག་འཛུགས་ཀྱི་འགན་འཁྱེར་བྱས་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ང་ཚོས་གསལ་བསྒྲགས་བྱེད་འདུག་བྱས་དེའི་སྐབས་དང་མཚུངས་པའི་གི་མི་ནས་རྣམ་གྲོལ་གླིང་ནས་རེད། བྱང་ངོས་ནས་སྨིན་གྲོལ་གླིང་ནས་རེད། དེ་ནས་སེ་ར་རེད། བཀྲ་ཤིས་ལྷུན་པོ་རེད། དེ་ནས་གོང་མ་རིན་པོ་ཆེ་དེ་ནས་མར་འདུག་སེ་གནང་ནས་གང་ལྟར་དགོན་པ་ཁག་གི་གཅིག་ཐུགས་འགན་བཞེས་ཡོང་དུས་ཙམ་པ་ཁབ་རྒྱག་ཡ་ད་དེ་ཚོ་ལ། ད་ནང་བཞིན་བྱས་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་གཞུང་གི་ཁོངས་གཏོགས་མ་ཡིན་པའི་གི་ཚོགས་པ་ཚོའི་གི་འགན་ཅིག་བཞེས། གང་ཟག་སོ་སོ་སོའི་འགན་ཅིག་བཞེས་བྱས་གཅིག་བྱས་ཡོང་དུས་ཙམ་པ་ད་ལྟའི་དུས་ཚོད་ལ་ང་ཚོ་མཉམ་རུབ་ཀྱི་ནུས་པ་དེ་སྤུངས་པ་ཡིན་ན། ཨ་ནི་ད་ལྟའི་དུས་ཚོད་འདི་ལ་ཡ་ད་ང་ཚོ་93%་ཐམ་པ་དཔེར་ན་རྒྱ་བལ་འབྲུག་གསུམ་གཅིག་པོ་ཆ་བཞག་གི་ཡིན་ན་བོད་པ་ཚོ་ཁབ་རྒྱག་ཐུབ་པ་བྱུང་ཡོད་རེད་པ། འདི་གའི་ཚང་མ་འདི་ག་རེ་བྱས་ནས་བྱུང་བ་རེད། ནུས་པ་མཉམ་སྤུངས་བྱས་པའི་ཐོག་ནས། དཀའ་ངལ་ཅིག་འཕྲད་ཡོང་དུས་ཚང་མ་ཚང་མ་ལོག་གི་ནུས་པ་མཉམ་སྤུངས་བྱེད་ཐུབ་ཡ། འོ་འདི་འདྲ་ཅིག་བྱས་ནས་བྱུང་བ་རེད་བ། དེ་ཡིན་དུས་འདི་དཔེ་མཚོན་ཙམ་ཅིག་དཔེ་མཚོན་ཙམ་ཅིག་རེད་དེ། ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཡང་འགན་ཅིག་འཁྱེར་རོགས་བྱས་པ་ཡིན་ན་ཧུར་ཐག་པ་ཐག་གི་བྱེད་ཡ་འདུག་བ། ང་ཚོ་མ་མཐུན་པའི་ཕྱོགས་ང་ཚོ་རྩོད་པ་རྒྱབ་ཆོག་གི་རེད། གལ་ཡོད་མ་རེད། རྒྱུ་མཚན་བཤད་རེས་བརྩད་ཆོག་གི་རེད། ཡིན་ནའི་རྦད་དེ་ལམ་ཁ་བཀག་བྱས་བཞག་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། འགྲོ་ས་ཁོ་རང་མེད་པ་བྱས་བྱས་ཁྲིམས་དང་སྒྲིག་གཞི་ཟེར་ཡ་འདི་ལ་རྩིས་མེད་བྱེད་ཡོང་དུས་ཙམ་པ་ལ་དཀའ་ངལ་དེ་རང་བཞིན་གྱིས་འཕྲད་ཡོང་གི་རེད། དེ་ཡིན་ཙམ་པ་ངས་ད་ལྟའི་དུས་ཚོད་འདི་ལ་ས་གནས་ག་པར་ཕྱིན་པ་ཡིན་ནའི་དེ་ལབ་བསྡད་ཀྱི་ཡོད། ལོ་རྒྱུས་ངེས་པར་དུ་གཟིགས་རོགས་གནང་། ཉེ་བའི་ཆར་ལ་ད་ལྟ་ང་ཚོ་སྦེལ་ཇམ་དོན་གཅོད་ཀྱི་ཁྱབ་ཁོངས་འདི་བྱས་བྱས་དེ་སྔོན་མ་ནས་ད་ང་ཚོ་རྒྱབ་སྐྱོར་བྱེད་མཁན་ཞིག་ནས་རེད། བོད་དོན་ལ་ཡང་ད་དཔེ་དོ་སྣང་ཆེན་པོ་དང་བོད་དོན་གྱི་ཐོག་ལ་མཁས་པ་ཡོད་རེད། Michael van Walt van Praag གིས་ཁོ་རང་གི་དེབ་ཅིག་བྲིས་ཡོད་རེད། Tibet Brief་2020ཟེར་ཡ་ཅིག་ལོ་10རིང་ག་ལ་དཀའ་ལས་བརྒྱབ་ནས། མཁས་པ་མང་པོ་མཉམ་དུ་ལོ་རྒྱུས་ཀྱི་མཁས་པ་མང་པོ་མཉམ་དུ་གོ་བསྡུར་བྱས་རྗེས་གང་ལྟར་བོད་འདི་རྒྱ་ནག་གི་ཆ་ཤས་དུས་ནམ་ཡང་རེད་མི་འདུག་ཁྲིམས་ཐོག་གི་ཐོག་ནས་བཤད་པ་ཡིན་ན། Legal perspective་ནས་བཤད་པ་ཡིན་ན། བོད་འདི་རྒྱ་ནག་གི་ཆ་ཤས་རྩ་བ་ཉིད་ནས་བྱས་མྱོང་མི་འདུག་དེ་སྒྲུབ་ཀྱི་ཡོད་རེད། ད་ག་རང་ད་ག་ནང་བཞིན་བྱས་ནས་བོད་ཀྱི་རྒྱ་མིའི་པྲོ་ཕེ་སར་ཞིག་ཡོད་རེད། པྲོ་ཕེ་སར་ལའོ་ཟེར་མཁན་ཞིག་དེང་སང་སན་ཌི་ཡ་གོ་ཡོད་རེད། སྔོན་མ་City University of Hong Kong་ལ་ཡང་སློབ་དཔོན་བྱས་བསྡད་མཁན་དེ་འདྲ་རེད། ཁོ་རང་གི་དེབ་ཅིག་ནང་ལོགས་ལ་ཡང་གང་ལྟར་བོད་འདི་རྒྱ་ནག་གོང་མ་ཚོ་གི་ལོ་རྒྱུས་ཀྱི་གཞི་བཅོལ་ཡོང་དུས་ཙམ་པ་བོད་འདི་རྒྱ་ནག་གི་ཆ་ཤས་དུས་ནམ་ཡང་བྱས་མི་འདུག་ཁོ་རང་ཚོས་ངོས་འཛིན་བྱེད་ཀྱི་མི་འདུག་བྱས་རྗེས་Imperial Chinese Records་ལ་གཞི་བཅོལ་བྱས་དེ་འདྲའི་ཁུངས་སྐྱེལ་བྱེད་ཀྱི་ཡོད་རེད། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྔོན་མ་ནས་གཞོན་ནུ་གཙོས་པའི་གི་རང་བཙན་རྩོད་མཁན་གྱི་སྒྲིག་འཛུགས་ཚོ་ལ་ཡང་ག་དུས་ནས་གསུངས་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་སྒྲུབ། ང་རང་ཚོ་སྒྲིག་འཛུགས་འདི་ག་དེ་མང་ཆེ་ལས་འགུལ་སྤེལ་བསྡད་དེ་འདྲ་རྐྱང་རྐྱང་མ་གཏོགས་གཅིག་གི་ཉམས་ཞིབ་ཚད་དང་ལྡན་པ་ཅིག་ད་ལྟ་བར་དུ་ཇི་འདྲའི་དེབ་ཚད་དང་ལྡན་པ་དེ་འདྲ་སྟོན་ཡ་བྱུང་མ་སོང་ཨ། དེ་འདྲ་ཡིན་དུས་དེ་ཚོ་ཡང་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ནའི་བོད་རང་བཙན་ཡིན་པ་དེ་རྩོད་མེད་རེད། ང་རང་ཚོ་གི་ལོ་རྒྱུས་གནས་སྟངས་ལ་བལྟས་པ་ཡིན་ན། ད་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་ཡོང་དུས་ཙམ་པ་ལ་རྩོད་མེད་རེད། ད་ཡིན་ནའི་ད་ལྟའི་གི་ཆབ་སྲིད་ཀྱི་ངོ་བོ་ཐོག་ནས་བལྟས་ཡོང་དུས་བོད་དེ་རྒྱ་ནག་འོག་ཚུད་བསྡད་ཡོད་རེད་བ། བཙན་འཛུལ་བྱས་བྱས་རྒྱ་ནག་གི་བཙན་འཛུལ་བྱས་ནས་རྒྱ་ནག་དམར་པོའི་གཞུང་གིས་བཙན་འཛུལ་བྱས་བྱས་ཚུད་བསྡད་ཡོད་རེད། དེའི་དངོས་ཡོད་གནས་སྟངས་དེ་ལ་བལྟས་ཡོང་དུས་ད་59ནས་བྱས་བྱས། ད་51 59ཚད་ཀྱི་མ་རེད། 48 49ནས་བྱས་བྱས། རང་48 49ནས་བྱས་ནས་ཁམས་ཨ་མདོ་ནས་བྱས་ནས་ཡ། ད་རྒྱ་ནག་དམར་པོའི་གཞུང་ཚོ་ཡར་སླེབས། དམར་པོའི་དཔུང་དམག་ཚོ་ཡར་སླེབས་ཀྱི་སླེབས་ཀྱི་སླེབས་ཀྱི་བྱས་བྱས་གང་ལྟར་51ལོ་ལ་ང་ཚོ་བཙན་འོག་གི་ཐོག་ནས་གྲོས་མཐུན་དོན་ཚན་17ཟེར་ཡ་ཚོ་བཞག་བཅུག་པ་རེད། དེ་ནས་མར་བྱས་ནས་ད་ང་ཚོ་འདིའི་འོག་ལ་བསྡད་ཡ་གི་ཐབས་ཤེས་ལོ་8ཞིག་བྱས་པ་ཡིན་ཟེར་ནས་རྒྱལ་བ་རིན་པོ་ཆེ་ནམ་རྒྱུན་དུ་ནས་བཀའ་སློབ་གནང་གི་འདུག་བ། ད་59ལ་བཙན་བྱོལ་སླེབས་དགོས་བྱུང་བ་རེད། 59ནས་བྱས་ནས་གང་ལྟར་ལོ་གསུམ་འགྲོ་གི་ཡོད་མ་རེད། པཎ་ཆེན་སྐུ་ཐོག་གོང་མས་ཨ་ནི་རྦད་དེ་ཡིག་འབྲུ་70000གི་སྙན་ཞུ་དེ་འདྲ་བྲིས་དགོས་བྱུང་བ་རེད་བ། བོད་ནང་ལོགས་རྒྱ་ནག་གི་བྱེད་སྟངས་ལ་བལྟས་ནས། བོད་ཀྱི་དགོན་པ་གཏོར་བཤིག་གྲྭ་བཙུན་འདི་གའི་དེ་མར་སྐྱ་ཕབ་ཡ། རེད་བ། སྤྱི་ཚོགས་ཁོ་རང་ལ་གནོད་གཞི་གི་ལས་ཀ་མང་པོ་ཞེ་པོ་ཅིག་ད་ག་ལྟར་ཉག་ང་བའི་གནས་ཚུལ་དེ་འདྲ་ཅིག་གི་འོག་ནས་པཎ་ཆེན་རིན་པོ་ཆེའི་ཡིག་འབྲུ་70000ཚོ་བྲིས་དགོས་བྱུང་བ་རེད། ཁྱབ་བསྒྲགས་ད་ཕྱིས་སུ་མ་བྱུང་ཡོད་མ་རེད། དེའི་རྗེས་ནས་1966ནས་ཕྱིན་76བར་དུ། རེད་བ། 1966ནས་76བར་དུ་རིག་གནས་གསར་བརྗེ་ཕྱིན་པ་རེད། རྙིང་པ་ཚང་མ་གཏོར་བ། དེ་འདྲའི་གཅིག་གི་དཀའ་ངལ་གཅིག་གི་འོག་ནས། སྐབས་དེ་དུས་ཙམ་པ་ང་ཚོ་བོད་རང་བཙན་རྩོད་ཀྱི་ཡོད་རེད། བཙན་བྱོལ་བོད་གཞུང་ཡིན་པ་ཡིན་ནའི། དེ་འདྲའི་གཅིག་གི་དཀའ་ངལ་གྱི་ཐོག་ནས་བོད་ནང་ལོགས་ལ་བོད་མི་རིགས་ཀྱི་ངོ་བོ་དེ་ཆག་འཇིག་ཆག་འགྲོ་ཡོད་དང་འཇིག་འགྲོ་ཡོད། རེད་བ། གནས་འགྲོ་ཡོད་མེད་པ་ཆགས་འགྲོ་ཡོད། དེ་འདྲ་གཅིག་གི་གནས་སྟངས་འོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་གཞི་ནས་དབུ་མའི་ལམ་གྱི་དགོངས་པ་དེ་བཞེས་གནང་བ་རེད་བ། ང་ཚོ་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་དཔེར་ན་བཙན་པོའི་རྒྱལ་རབས་ཀྱི་དུས་རབས་བདུན་པ་ནས་དགུ་པ་བར་གྱི་བོད་ཀྱི་ས་ཁྱོན་དེ་ག་འདྲས་རེད། རྒྱ་ནག་གི་རྒྱལ་ས་ཡང་བརྒྱབ་ནས་དབང་བསྒྱུར་བྱས་པ་རེད། དེང་སང་གི་ཨུ་ཛི་བེ་ཀི་སི་ཐན་གྱི་ས་མར་ཀན་ཟེར་ཡ་ས་ཆ་ཚོ་བར་དུ་བོད་ཀྱི་དམག་གིས་དབང་བསྒྱུར་བྱས་པ་རེད་བ། བོད་ཀྱི་ས་ཆ་རྒྱ་ཆེན་པོ་ཞེ་པོ་ཅིག་རེད་བ་སྐབས་དེ་དུས། དེའི་རྗེས་ལ་བོད་ལོ་400དེ་རིང་ག་ལ་ཡ་བོད་སིལ་བུ་ཐོར་བའི་སྐབས་ལ་གནས་ཚུལ་ག་རེ་ཆགས་འདུག་ཡིན་ནའི་ཆོས་ཕྱོགས་ཀྱི་བྱ་གཞག་ག་རེ་ཡག་ག་བསྒྲུབས་འདུག་སྐབས་དེ་དུས་ཙམ་པ། ས་སྐྱ་དང་བཀའ་བརྒྱུད་ཟེར་ཡ་གི་ཆོས་བརྒྱུད་ཚོ་བྱུང་ཡ་ཚོ་སྐབས་དེ་དུས་ཀྱི་སྐྱེས་ཆེན་དམ་པ་ཚོས་ཀྱི་བོད་རྒྱ་གར་དང་འབྲེལ་བ་བྱས་རྗེས་རྒྱ་གར་ནས་འདུག་སློབ་སྦྱོང་གནང་འདུག་ཕྱིན་བྱུང་བ་རེད། དེའི་འོག་ལ་ཡ་ད་ས་སྐྱ་འགྲོ་མགོན་ཆོས་ཀྱི་འཕགས་པ་ནས་བྱས་རྗེས་ནི་ལོ་100ཙམ་རིང་ག་ལ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ག་འདྲ་ཆགས་འདུག་སོག་པོ་དང་འབྲེལ་བ་ག་འདྲ་ཆགས་འདུག་དེ་ནས་མར་བྱས་ནས་ཕག་མོ་གྲུ་པ་ལོ་100ཙམ་དེ་ལ་ཡ་ག་འདྲས་བྱུང་འདུག་བྱང་ཆུབ་རྒྱལ་མཚན་སྐབས་ནས་བྱས་ནས་མར་ཕག་མོ་གྲུ་པའི་ལོ་100དེ་ག་འདྲས་བྱུང་འདུག་བོད་ཀྱི་ས་ཁྱོན་ག་འདྲས་ཅིག་རེད་འདུག་དེའི་རྗེས་ལ་ཡང་རིན་སྤུངས་པ་གི་ལོ་100ཙམ་ཡས་ཟིན་དུས་ཙམ་པ་ལ་ཡང་བོད་ཀྱི་ལོ་རྒྱུས་ག་འདྲས་རེད་འདུག་དེའི་རྗེས་ལ་སྡེ་པ་གཙང་པའི་གི་ལོ་100ཡས་མས་ཅིག་ཟིན་པའི་སྐབས་ལ་བོད་ཀྱི་གནས་བབ་ག་འདྲས་རེད་འདུག 1642ནས་བྱས་རྗེས་རྒྱལ་བ་སྐུ་ཕྲེང་ལྔ་པ་ནས་བྱས་རྗེས་ད་ད་ལྟ་བར་དུ་སྐུ་ཕྲེང་14བར་དུ་བོད་ཀྱི་གནས་བབ་ག་འདྲས་ཆགས་འདུག་དེ་ཚོ་ཚང་མ་ཅིག་མར་ཡག་པོ་ཞིག་བལྟས་ཡོད་པ་ཡིན་ན། ཨ་ནི་ང་ཚོ་བོད་ཟེར་ཡ་དང་བོད་མི་རིགས་ཟེར་ཡ་ཚོའི་གི་གནས་སྟངས་ག་འདྲ་ཡིན་མིན་ཅིག་ཤེས་ཡོང་གི་རེད་པ། བཙན་བྱོལ་ལ་སླེབས་ནས་བཙན་པོའི་རྒྱལ་རབས་སྐབས་མ་གཏོགས་ཅིག་བྱུང་མ་མྱོང་བ་ཟེར་ནས་ཕལ་ཆེར་ཕལ་ཆེར་འགྲིག་གི་རེད་བསམ་གྱི་འདུག་ད་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་གུ་ཤྲི་ཁཱན་གྱིས་ཁམས་དང་བདེ་བ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་མཉམ་དུ་བྱུང་བ་རེད་ཟེར་ན་གནས་ཚུལ་གཅིག་རེད། དེ་མ་གཏོགས་ཅིག་གིས་བཙན་བྱོལ་ལ་སླེབས་ནས་མ་གཏོགས་ ང་ཚོ་བོད་མི་ཟེར་ཡ་དེ་ད་ལྟ་ཡིན་ནའི་རྒྱལ་བ་རིན་པོ་ཆེས་བཀའ་གནང་གི་འདུག་ང་ཚོ་བཙན་བྱོལ་སླེབས་ནས་ང་ཚོ་ཊི་བེ་ཊན་ཟེར་ཡ་ཚིག་གཅིག་གི་འོག་ལ་བསྡད་པ་རེད་ད། བོད་ཆོལ་ཁ་གསུམ་ཡོངས་སུ་འདུས་པའི་གི་བོད་མི་འདི་གའི་གི་བོད་མི་རིགས་ཀྱི་ངོ་བོ་ཅིག་བསྐྲུན་གནང་བ་རེད་བ། རྒྱལ་བ་རིན་པོ་ཆེ་གིས་Tibetan National Identity ཟེར་ཡ་དེ་ཆོལ་ཁ་གསུམ་གསུམ་ཀ་འདུས་པའི་གི་དེ་བསྐྲུན་གནང་བ་རེད། དེ་ཡིན་དུས་དེའི་ལོ་རྒྱུས་དང་འབྲེལ་བའི་ཐོག་ནས་ད་གང་ལྟར་73དང་གཞི་ནས་དགོངས་པ་བཞེས་ནས་དབུ་མའི་ལམ་གྱི་ད་མངོན་གསལ་དོད་པོའི་ཐོག་ནས་མར་བཀའ་གནང་ཡ་དེ་87ཞི་བའི་དོན་ཚན་ལྔ། 88ཀྱི་སི་ཊ་ར་སི་བྷག་གྲོས་འཆར། འོ་འདུག་ཟེར་ནས་མར་ཡོང་ཡ་འདི་གའི་ཚང་མ་ལོ། དབུ་མའི་ལམ་གྱི་སྲིད་བྱུས་ཕེབས་ཡ་དེ་བོད་ཆོལ་ཁ་གསུམ་ལ་དགོངས་པ་བཞེས་ནས་སྲིད་བྱུས་ཕེབས་པ་ཅིག་རེད། ད་དེ་ཤེས་པ་བྱ་དགོས་རེད། དབུ་མའི་ལམ་གྱི་སྲིད་བྱུས་དེ་བྱས་པ་ཡིན་ན། དེའི་གཞི་བཟུང་ཕྱིན་པ་ཡིན་ན་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་དེ་མཉམ་དུ་འདུས་ཀྱི་ཡོད་རེད། ད་དེའི་ལོ་རྒྱུས་དེ་གནས་བབ་དེ་མ་ཤེས་པ་བྱས། ཨ་མདོ་ཨ་མདོའི་ལུང་པ་ལ་བསྡད་བསྡད་པ་རེད། ནང་ཁུལ་གྱི་ལོ་རྒྱུས་ཨ་མདོ་མི་གཅིག་ད་རིང་ཡར་ལངས་བྱས་ཨ་མདོའི་ལོ་རྒྱུས་ཆ་ཚང་ཅིག་བཤད་ཟེར་ལབ་ད། ཕལ་ཆེར་ཁག་པོ་རེད། ཁམས་པ་མི་གཅིག་ཡར་ལངས་བྱས་ཁམས་ཀྱི་ལོ་རྒྱུས་བཤད་ཟེར་ལབ་ད། ཕལ་ཆེར་ཁག་པོ་རེད། ཁམས་ཡོངས་རྫོགས་ཀྱི་ཟེར་གྱི་ཡོད་ད། དེང་སང་ང་ཚོ་ཁམས་ཡོངས་རྫོགས་འབྲི་ཆུ་ཤར་ནུབ་གཉིས་ཀ་གི་རྩིས་བསྡད་ཡ་གི་ལོ་རྒྱུས་བཤད་ཟེར་ལབ་ན་ཁག་པོ་ཞེ་དྲག་རེད། དེ་ནས་ལོ་རྒྱུས་ནང་ལ་མར་གཏིང་ཟབ་སུ་འགྲོ་ན། འོ་ད་ང་རང་ཚོ་ནང་ཁུལ་འཁྲུག་པ་རྒྱག་ཤོར་བ་དེ་འདྲའི་མ་གཏོགས་ཅིག་གི་གཞན་པ་ཞེ་དྲག་ཞེ་དྲག་ཧང་སང་ཡ་གང་ཡང་ཡོད་མ་རེད། ཁམས་པ་ནང་ལོགས་ལ་བྱས་པ་ཡིན་ནའི་ནང་ཁུལ་འཁྲུག་པ་ལུང་པ་གང་བརྒྱབ་ཡོད་རེད། ཨ་མདོའི་ནང་ལོགས་ལ་བྱས་པ་ཡིན་ནའི་ནང་ཁུལ་འཁྲུག་པ་ལུང་པ་གང་བརྒྱབ་ཡོད་རེད། རེད་བ། ཨ་ནི་དབུས་གཙང་ཁུལ་གྱི་ལོ་རྒྱུས་བཤད་པ་ཡིན་ནའི་གང་ལྟར་ད་ཕར་བསད་རེས་བཏང་ཡ་གཏུབ་རེས་བྱེད་ཡ་དང་རྒྱང་ཕུད་བཏང་ཡ་དང་དེ་ཚོ་ལུང་པ་གང་ཡོད་རེད་བ། ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་བཙན་བྱོལ་ནང་ཕེབས་རྗེས་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་འདུག་སེ་བྱེད་ཡ་དང་། དབུ་མའི་ལམ་གྱི་སྲིད་བྱུས་འདིའི་འོག་ནས་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་འདི་མཉམ་དུ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ནས་འདུག་སེ་ནས་གནང་ཡོད་པ་དེ་ཤེས་དགོས་ཀྱི་རེད་མ་གཏོགས་ཅིག་གིས། ཨ་ནི་དེ་མ་ཤེས་པ་ཡིན་ན་དབུ་མའི་ལམ་ཁོ་རང་སྲིད་བྱུས་མ་ཤེས་པ་བྱས། ཨ་ནི་ག་རེ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་མེད་ཧ་མ་གོ་བྱས་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ང་རང་བཙན་ཡིན་ང་དབུ་མ་ཡིན་ཟེར་ནས་ཅིག་ཞེ་པོ་བཤད་དུས་ཙམ་པ་མགོ་མ་ཚོས་ན། ད་བོད་པའི་སྐད་ནང་ཡོད་པ་མགོ་མ་ཚོས་ཀླད་པ་འདར་ཟེར་ཡ་དེ་འདྲ། དེ་མགོ་མ་ཚོས་ཀླད་པ་འདར་བསྡད་ཡ་མ་གཏོགས་ཞིག་གི་ཕན་ཐོགས་ཡ་ཡོད་མ་རེད། དེ་ནས་བཟུང་དབུ་མའི་ལམ་གྱི་སྲིད་བྱུས་ཡིན་པ་ཡིན་ནའི་དེ་ཁ་ཡོད་ལག་ཡོད་ཀྱི་ད་བོད་ནང་ལོགས་ལ་ཡང་བོད་མི་རིགས་ཀྱི་ངོ་བོ་རྩ་བརླག་བཏང་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ད་ལྟའི་གནས་བབ་འདྲ་བོ་ཕྱིན་པ་ཡིན་ནའི་གང་ལྟར་སྐད་ཡིག་གི་ཆ་བཞག་གི་ཡིན་ན་མའོ་ཙེ་ཏུང་སྐབས་ལ་བོད་ཡིག་བོད་སྐད་བེད་སྤྱོད་མ་བཏང་རང་བཏང་རེད། ག་རེ་ཟེར་ན་ཁོ་རང་ཚོ་གི་ཁྱབ་བསྒྲགས་བྱེད་དགོས་ཀྱི་ཡོད་རེད་བ། དེ་ནས་ཏེང་ཞའོ་ཕིང་དང་ཧུ་ཡའོ་པང་ཁོ་ཚོའི་སྐབས་ལ་ཏོག་ཙམ་གུ་ཡངས་འདྲ་བོ་ཞིག་བྱུང་བ་རེད། པཎ་ཆེན་རིན་པོ་ཆེ་གློད་གྲོལ་བྱུང་། པཎ་ཆེན་རིན་པོ་ཆེ་སྐུ་ངལ་ཞེ་དྲག་བསྐྱོན་ཡོད་རེད། བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་སླར་གསོ་བྱེད་ཡག་གི་ཆེད་དུ། དེ་ནས་པཎ་ཆེན་རིན་པོ་ཆེའི་དགོངས་པ་ད་གཞན་དོན་དུ་གཤེགས། དེ་དུས་མ་རན་སྔོན་ནས་དགོངས་པ་གཞན་དོན་དུ་གཤེགས་ནས་ཨ་ནི་ད་ཅིག་བོད་ཁྱོན་ཡོངས་ལ་ཡ་ཅིག་དགོངས་པ་ཡོད་པ་ནང་བཞིན་ཅིག་བྱུང་ཐུབ་ཡོད་མ་རེད། དེ་ཡིན་ནའི་དེ་ནས་མར་ཕྱིན་རིམ་པས་ཅང་ཙེ་མིན་དང་ད་ཧུའུ་ཅིན་ཏའོ་ཟེར་སླེབས་ཡོང་དུས་ཧུའུ་ཅིན་ཏའོ་སྐབས་ལ་སྐད་གཉིས་ཀྱི་སློབ་གསོ་སྐད་བཤད་ཀྱི་ཡོད་རེད། ད་ད་ལྟ་ཞི་ཅིན་ཕིང་གི་དུས་ཚོད་སྐབས་དེ་ལ་གཞི་རིམ་སྔོན་འགྲོ་སློབ་གྲྭ་ནས་ཕྱིན་ནས་རྒྱ་ཡིག་བསླབ་པའི་འགོ་བཙུགས་ཚར་སོང་ད། ང་ཚོ་དེ་བོད་པ་ནང་ལོགས་ལ་བོད་སྐད་མ་རྒྱབ་བསྡད་མཁན་དེ་འདྲ་ཡོད་རེད། བྱས་ཙང་ང་ཚོ་བཙན་བྱོལ་ནང་ཡོད་རེད་དེ། སྤུ་གུ་ཆུང་ཆུང་སྐབས་ལ་ཡ། ད་སྙིང་རྗེ་ཁོང་ཚོ་ཁ་ཅིག་ཁ་ཡོད་མ་རེད། དྲུག་ཅུ་རེ་གྲངས་རེ་གཉིས་དེ་བ་ལ་ཡ་ང་ཚོ་ཆུང་ཆུང་སྐབས་ནས་ཕྱིན་ནས་གསོས་ཕྲུག་ཕྱིན་བཏང་བཞིན་དུས་ཙམ་པ་བོད་པའི་སྤྱི་ཚོགས་མེད་པ་བྱས་ཨ་ནི་བོད་མ་ཤེས་པ་དེ་འདྲ་ཡོད་རེད། ཡིན་ནའི་ཕྱིས་སུ་ང་ཚོ་སླེབས་བསྡད་མཁན་ཚོ་བོད་སྐད་མ་ཤེས་པ་མ་རེད་བ། ཕ་མ་ཚོ་ཡིན་པ་ཡིན་ནའི། སྤུ་གུ་ཚོས་ཉི་མ་རེ་རེ་ཨ་མའི་འོ་མ་སྤྲད་དགོས་ཀྱི་ཡོད་ནའི་རེད། ཁ་ལག་སྤྲད་དགོས་ཀྱི་ཡོད་ནའི་རེད། ཕ་མ་གིས་སྐད་ཆ་མ་བཤད་པའི་སྤུ་གུ་དེ་ལ་གོ་བརྡ་འཕྲོད་ཡ་ཡོད་མ་རེད་བ། དེ་དུས་ནས་ཕྱིན་ནས་བོད་སྐད་རྒྱབ་ཀྱི་ཡིན་ན་བོད་སྐད་མགོ་ཚོས་པ་ཅིག་ཆགས་ཀྱི་རེད་བ་ད། གཞན་པ་བྲིས་ཀློག་དང་ཅིག་རྩོམ་དང་དེ་འདྲའི་མཁས་པ་ཞེ་པོ་ཆགས་ནས་མ་ཆགས་ནས། རེད་བ། འོ་དེ་འདྲའི་འདྲ་བོ་ཞིག་བྱེད་ཐུབ་པ་ཡིན་ན་བོད་ནང་ལོགས་ལ་བོད་པའི་སྐད་ཡིག་གི་དཀའ་ངལ་དེ་འདྲ་ཞིག་འཕྲད་བསྡད་ཀྱི་ཡོད་དུས་ཙམ་པ་ང་ཚོ་བཙན་བྱོལ་ནང་ལོགས་ལ་འདི་གཅེས་སྲུང་བྱེད་ཡ་དེ་ལས་འགན་དེ་ང་ཚོ་ཡོད་བསྡད་པ་རེད། དེ་ཡིན་དུས་ད་སྐད་ཡིག་གཅིག་པུའི་གི་ཐོག་ནས་དཀའ་ངལ་དེ་འདྲ་འཕྲད་ཀྱི་ཡོད་ན་ད་ནང་ཆོས་སྐོར་ལ་ཡ་རྒྱལ་བ་དཔེར་ན་བླ་མ་ཚོའི་ཡང་སྲིད་ངོས་འཛིན་བྱེད་ཡ་ཡན་ཆད་ནས་ཁྱེད་རང་འགན་འཁྱེར་གྱི་ཡིན་ཟེར་གྱི་ཡོད་རེད། ད་དེ་འདྲའི་གི་ཛ་དྲག་པོ་གི་གནས་སྟངས་དེང་སང་ཡུ་གུར་ནང་ལོགས་ལ་གནས་ཚུལ་བྱུང་བསྡད་པ་ནང་བཞིན་ཅིག་མངོན་གསལ་དོད་པོ་ཞེ་པོ་ཅིག་ཡོད་མ་རེད་དེ། ཡིན་ནའི་ང་ཚོ་བས་ང་ཚོའི་གི་མི་རིགས་འདི་ད་slow death དུ་དུག་ཉུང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 ་བཏང་བྱས་མར་བསད་ཀྱི་ཡོད་པ་ནང་བཞིན་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། འདིའི་ཉག་ཕྲ་བའི་གནས་ཚུལ་འདི་ཚོ་ང་ཚོ་མགོ་ཚོས་དགོས་ཀྱི་ཡོད་རེད། རེད་བ། བྱས་ཙང་ད་དབུ་མའི་ལམ་གྱི་སྲིད་བྱུས་འདི་ཚོ་ཕེབས་ཡ་འདི་ཚོ་རྒྱལ་བ་རིན་པོ་ཆེ་གིས་ལོ་ནས་ལོ་བསྟུད་ལོ་ནས་ལོ་བསྟུད་བྱས་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་བབ་ག་འདྲ་ཆགས་ཀྱི་འདུག་བོད་ནང་ལོགས་གནས་སྟངས་ག་འདྲ་ཆགས་ཀྱི་འདུག་རྒྱ་ནག་གཞུང་གི་སྲིད་བྱུས་ག་འདྲ་ཟིན་གྱི་འདུག་འདི་གས་འདི་ལ་གཞི་བཅོལ་ནས་ བཟོས་བཞག་པ་ཅིག་རེད་མ་གཏོགས་ཅིག་གི་དགོངས་ཚུལ་བཏོན་བཞག་པ་ཅིག་རེད་མ་གཏོགས་ཅིག་གི་རྒྱལ་བ་རིན་པོ་ཆེ་གིས་རང་བཙན་མ་འདོད་བྱས་འདུག་གནང་བཞག་པ་དེ་འདྲ་རྩ་བ་ཉིད་ནས་མ་རེད་བ། སྐབས་གཅིག་ལ་རྒྱལ་བ་རིན་པོ་ཆེ་གིས་བོད་རང་བཙན་བཙོངས་སོང་ཟེར་ཡ་སྐད་ཆ་དེ་འདྲ་བཤད་མཁན་བྱུང་བ་རེད་བ། ང་རང་ཚོ་སྤྱི་ཚོགས་རང་ནང་ལོགས་ལ། བསམ་བློ་བཏང་མ་ཤེས་པའི་རྒྱུ་མཚན་རེད་བ། ད་ཁྱེད་རང་ཚང་མ་ལོ་ལ་ཡ་མང་ཆེ་བ་ཅིག་ལ་སུད་སི་གི་མི་སེར་ཡོད་རེད། བོད་ནང་ལ་འགྲོ་ད། ང་རང་ཚོ་ནང་ཁུལ་ལ་རྩོད་པ་དེ་འདྲ་བརྒྱབ་ད་བོད་ནང་ལོགས་གནས་ཚུལ་ག་རེ་ཆགས་ཀྱི་འདུག་ལྟ་ད། སྐད་ཡིག་སྒང་ལ་ག་རེ་ཆགས་ཀྱི་འདུག་རིག་གཞུང་སྒང་ལ་ག་རེ་ཆགས་ཀྱི་འདུག་ཁོར་ཡུག་སྒང་ལ་ག་རེ་ཆགས་ཀྱི་འདུག་འཚོ་བ་སྐྱེལ་སྟངས་སྒང་ལ་ག་རེ་ཆགས་ཀྱི་འདུག་ནང་ཆོས་སྒང་ལ་ག་རེ་ཆགས་ཀྱི་འདུག་དེ་གས་དེ་ཕར་ཞིག་བལྟས་པ་ཡིན་ན་ད་ང་ཚོའི་གནས་སྟངས་ག་བ་ཅིག་སླེབས་ས་རེད། དེའི་གནས་ཚུལ་དེ་ཆ་ཚང་ཞིག་མ་ཤེས་པ་བྱས། ང་ཚོ་དེ་རང་དབང་ལུང་པ་ལ་བསྡད་ཧ་ཐོ་ན་རྒྱ་མིའི་གཞུང་ཚབ་ཀྱི་མདུན་ནས་སྐད་རྒྱག་ག་འགྲོ་གི་རེད། སྲོག་ལ་ཉེན་ཁ་ནི་ཡོད་མ་རེད། ད་ད་ལྟའི་དུས་ཚོད་ལ་བོད་ནང་ལོགས་ལ་ཁ་སང་ཉེ་བའི་ཆར་ད་ང་ཚུར་མ་ཡོང་སྔོན་ནས་ད་ལྟ་ང་ཚོ་གནས་ཚུལ་མང་པོ་ཅིག་ཡོང་བསྡད་ཡ་དེ་མང་པོ་ཅིག་ཁྱིམ་ཚང་རེ་རེ་རེ་ནང་ལ་རྒྱ་ནག་གཞུང་གིས་ཕྱིན་ནས་ཕྱི་རྒྱལ་ལ་སྤུན་ཀྱག་སུ་ཡོད་མེད་ཁ་པར་ཨང་གྲངས་བླངས། ད་ལྟ་ང་ཚོ་གནས་ཚུལ་འབྱོར་ཡ་བྱས་པ་ཡིན་ན་འདི་བ་ལ་མི་ཚོ་ལ་ཁ་པར་བཏང་གི་འདུག་ཟེར་གི་འདུག་རྒྱ་ནག་གཞུང་ཚབ་ཀྱིས། ཁྱེད་རང་ཚོ་སྡོད་ཚུགས་ན་ཚུགས་རེད། མ་ཚུགས་ན་བོད་ནང་ལོགས་ལ་ཁྱེད་རང་སུ་མྱང་གི་ཡོད་མེད་ཧ་གོ་གི་རེད་བ། དེ་འདྲ་ཡིན་ཅེ་ནས་བོད་ནང་ལོགས་ཙམ་མ་ཡིན་པའི་བོད་ས་མཚམས་བརྒལ་ནས་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་གནོན་ཤུགས་ཤུགས་ཆེན་པོ་སྤྲད་ཡ་དེ་ནི་རྒྱ་ནག་གཞུང་གིས་བྱེད་བསྡད་ཀྱི་ཡོད་རེད་ད་ད་ལྟ། དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ང་རང་ཚོ་གི་བོད་པའི་སྐད་ཡིག་རིག་གཞུང་ཆོས་ར་གོམས་གཤིས་ཁོར་ཡུག་དེ་གའི་ཚང་མ་ལ་སྲུང་སྐྱོབ་ཅིག་ཡོང་ཐུབ་ན་བསམ་ནས། དེ་འདྲའི་ཅིག་དགོངས་པ་བཞེས་བྱས་དབུ་མའི་ལམ་དེར་ཕེབས། ཨ་ནི་ཅིག་དབུ་མའི་ལམ་ཟེར་དུས་ཙམ་པ་ལ་ཨ་ནི་དེ་ཡང་ང་ཚོའི་ཐབས་ལམ་དེ་འཚེ་བ་མེད་པ་གང་ཡིན་དུས་ཨ་ནི་སྐད་ཆ་བཤད་ནས་མ་གཏོགས་འགྲོ་ས་མི་འདུག་བ། རྒྱ་ནག་ལ་སྐད་ཆ་བཤད་ནས་མ་གཏོགས་འགྲོ་ས་མི་འདུག་བ། ཨ་མི་རི་ཀས་ང་ཚོའི་གི་ཚབ་བྱས་ནས་འཛིང་ནས་རྒྱ་མི་མཉམ་དུ་འཛིང་ནས་ང་ཚོ་ལ་བོད་རང་བཙན་སྤྲད་ཀྱི་རེད་པས། དེ་སྔས་མ་ནས་སྐུ་མདུན་བཀའ་གནང་སོང་། ད་ལྟ་བར་དུ་བྱུང་ཡོད་རེད་པས། དངོས་ཡོད་གནས་ཚུལ་ཐོག་ནས་བཤད་པ་ཡིན་ན་རྒྱ་ནག་ལ་སྐད་ཆ་བཤད་ནས་མ་གཏོགས་ཅིག་ང་ཚོ་བོད་པའི་དཀའ་ངལ་སེལ་ཐུབ་ཡ་མེད་རེད། དེ་བསམ་བློ་བཏང་དང་། ཨ་མི་རི་ཀ་ང་ཚོར་རང་བཙན་སྤྲད་ཐུབ་མ་རེད་ད། རྒྱ་གར་གཞུང་གིས་རྒྱ་མི་མཉམ་དུ་འཛིང་ནས་ང་ཚོར་རང་བཙན་སྤྲད་ཐུབ་མ་རེད་ད། ར་དེ་འདྲ་ཅིག་མེད་བསྡད་དུས་ཙམ་པ་ལ་ད་ང་ཚོ་བོད་མི་ས་ཡ་དྲུག་དེ་གི་མི་དུང་ཕྱུར་14་ལ་ཡ་འཛིང་དགོས་བྱུང་ན་ཡོང་ཡ་ཁོ་རང་ཡོད་མ་རེད་བ། དྲག་པོ་ནི་ང་ཚོས་ལག་ལེན་བསྟར་ཡ་མ་རེད་བ། དེ་འདྲའི་གནས་སྟངས་ཅིག་གི་འོག་ནས་ད་སྐད་ཆ་བཤད་བྱས་རྒྱ་ནག་ལ་ཁེ་ཕན་ཡོད་བ། བོད་མི་ཚོ་ལ་ཁེ་ཕན་ཡོད་བ། དེ་འདྲ་ཅིག་སྟོན་ཐུབ་ན་ཟེར་ནས་ཨ་ནི་དེ་ཡང་འཚེ་བ་མེད་པའི་གི་ལམ་ནས་བསྟན་དུས་ཙམ་པ་ཨ་ནི་ཐབས་ལམ་གང་ཡིན་པ་གྲུབ་འབྲས་ག་རེ་ཐོན་པ་དེ་ཡང་ཅིག་རྒྱུན་གནས་ཐུབ་པ་ཅིག་ཡོང་ཡ་གི་རེ་བ་ཞིག་བརྒྱབ་བྱས། འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། ཚོར་བ་གི་ཐོག་ནས་བཤད་པ་ཡིན་ན་བོད་ལ་རང་བཙན་དགོས་ཀྱི་རེད་པས་ཟེར་ན་དགོས་ཀྱི་རེད། དེ་བཤད་པ་ཡིན་ན་གཅིག་བྱས་ན་ཁྱེད་རང་ཚོ་ལག་པ་མང་ང་བརྡབ་མདོག་ཁ་པོ་རེད། རེད་བ། ཡིན་ནའི་དངོས་ཡོད་གནས་ཚུལ་དེ་ལྟ་ནས་འདུག་བྱས་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ཙམ་པ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་མའི་ལམ་གྱི་དགོངས་པ་བཞེས་དེ་རང་ང་ཚོའི་བོད་མིའི་དཀའ་རྙོག་སེལ་ཡ་དང་ད་རིང་གི་དུས་ཚོད་ལ་ཡང་ང་ཚོ་རྒྱལ་ཁབ་མི་འདྲ་ནང་ལོགས་ན་ཕར་ཕྱིན་བྱས། ཨ་ནི་གཞུང་དང་གཞུང་འབྲེལ་མ་ཡིན་པ་དང་ཅིག་གྲོས་ཚོགས་དང་དེ་ཚོ་ཚང་མ་ལོག་ལ་སྐད་ཆ་བཤད་ཡ་གི་གོ་སྐབས་བྱུང་ཡ་དེ་ཚོ་གི་ཐབས་ལམ་འདི་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཟེར་དུས་ཙམ་པ་ལ་དེ་ཚོའི་ཤེས་དགོས་ཀྱི་རེད། རེད་བ། འོ་དེ་འདྲ་རེད། ད་དེ་མ་ཡིན་པའི་གི་གནས་ཚུལ་གཞན་པ་ད་ང་ཚོ་སྤྱི་བཏང་གི་ཅིག་དེ་བཙན་བྱོལ་ལ་སླེབས་པ་ནས་བྱས་ནས་གང་ལྟར་ཤེས་ཡོན་གྱི་སྒྲིག་འཛུགས་ཡིན་ན་འདྲ་འདུག་གཞིས་ཆགས་ཁག་ཡིན་ནའི་འདྲ་འདུག་དགོན་སྡེ་ཁག་ཡིན་པ་ཡིན་ནའི་འདྲ་འདུག་ག་པར་ཕྱིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་མེད་པ་དེ་མི་འདུག་བ། དེ་ཡིན་དུས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ལབ་ཡིན་དུས་ཙམ་པ་ད་ངས་བརྗོད་གཞི་གཅིག་སྒང་དུས་ཚོད་མང་པོ་བཏང་དགོས་པའི་རྒྱུ་མཚན་ཡོད། ར་དེ་ཡིན་དུས་ཙམ་པ་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ཟེར་ཡ་དང་རྒྱལ་བ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་ནས་ཟེར་ཡ་དང་ཨ་ནི་གཏམ་བཤད་མཇུག་སྒྲིལ་དུས་ཙམ་པ་ལ་ཐུགས་ཀྱི་བཞེད་དགོངས་ལྷུན་གྱིས་འགྲུབ་པར་ཤོག་ཟེར་ཡ་ཚོ་སྨོན་ལམ་ཙམ་གྱིས་ཕན་གྱི་མེད་པ་དེ་ཚང་མ་ལོག་ཤེས་བཞིན་པ་རེད་བ། རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་བཞེད་དགོངས་འགྲུབ་དགོས་ཀྱི་ཡོད་པ་ཡིན་ན། ང་རང་ཚོ་ཚང་མ་ལོག་གི་དབུ་བ་སྤུན་ཟླས་ཞུ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་རྒྱལ་བ་རིན་པོ་ཆེ་གིས་དུས་རྒྱུན་ནས་གསུང་གི་ཡོད་པ་ང་མི་གཅིག་རེད། ང་མི་གཅིག་ཡོང་ཡ་ཞེ་དྲག་ག་རེ་ཡོད་རེད། བྱས་ཙང་ཚང་མ་ལོག་གི་མཉམ་རུབ་བྱས་པ་ཡིན་ན་ང་ཚོ་གྲུབ་འབྲས་ཐོན་གྱི་རེད་བ་ཟེར་ནས་འདི་བཀའ་གནང་ཡ་ནང་བཞིན་བྱས་ནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་རེ་ཡིན་པ་དེ་རྟོགས་པ་བྱས། སོ་སོ་ཆོལ་ཁ་ག་རེ་ཡིན་ན་འདྲ། ཆོས་བརྒྱུད་ག་རེ་ཡིན་ན་འདྲ། རང་ལུང་པ་ག་རེའི་མི་སེར་ཡིན་ན་འདྲ། ཁ་ཤས་ཅིག་ང་ད་རིང་སུད་སི་གི་མི་སེར་ཡིན། ང་བོད་པ་ཡིན་ཟེར་ཡ་ལས་ཡང་ཅིག་ཏེ་སེར་པོ་བྱེད་མཁན་དེ་འདྲ་ཡོང་སྲིད་ཀྱི་རེད། འོ་ད་སུད་སི་གི་མི་སེར་ཡིན་ནའི་འདྲ། ཨ་མི་རི་ཀ་མི་སེར་ཡིན་ནའི་འདྲ། ཨོ་སི་ཀྲི་ལི་ཡ་མི་སེར་ཡིན་ནའི་འདྲ། མི་ཚེ་འདིའི་རིང་ག་ལ་ཁྱེད་རང་གི་ཤ་དང་ཁྲག་དང་རུས་པ་འདི་ཚོ་བརྗེ་པོ་རྒྱག་ཡས་ཡོད་མ་རེད་ད། སུད་སི་གི་མི་སེར་ཡིན་ད་ནི་སུད་སི་མི་ཅིག་རུས་ཁོག་ཅིག་དེ་ཚུར་བླུག་ཡས་ཡོད་མ་རེད། རུས་པ་འདི་བོད་པ་རེད། མི་ཚེ་འདིའི་རིང་ག་ལ་ད་སྐྱེ་བ་ཕྱི་མ་འདི་གཞན་པ་ཅིག་ལེན་གི་ཡོད་ན་གནས་ཚུལ་ཁག་ཁག་རེད་མ་གཏོགས། དེ་ཡིན་དུས་ང་རང་ཚོ་བོད་པ་ཞིག་ཡིན་པའི་ཆ་ནས་འགན་ཞིག་ཡོད་རེད། མི་གཞན་པ་གིས་ལབ་དགོས་ཡ་ཡོད་མ་རེད་དེ། སྔོན་མ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་ལ་རིན་པོ་ཆེ་བཀའ་བློན་ཁྲི་པས་ང་ཚོ་ཅིག་སློབ་ཕྲུག་ཚོ་ལ་ཟབ་སྦྱོང་ཅིག་བཀའ་སློབ་གནང་ཡ་ལ་དེ་འདྲ་ཞུས་པ་རེད། ང་ཚོའི་བརྗོད་གཞི་དེ་ག་རེ་རེད་ཟེར་ན། གཞོན་སྐྱེས་ཚོའི་གི་ཨིན་ཇིའི་ནང་ལོགས་ལ་ཡ་Responsibility of Tibetan Youth Towards the Tibetan Cause ཟེར་ཡ་དེ་འདྲ་ཞིག་རེད། གཞོན་སྐྱེས་ཚོས་བོད་ཀྱི་རྩ་དོན་ལ་འགན་འཁྱེར་སྟངས་སྐོར་དེ་རེད། རིན་པོ་ཆེ་གི་ནང་དོན་སྐོར་ལ་ཅིག་གསུངས་ཡོད་མ་རེད། ཁྱེད་རང་ཚོ་འགན་འདི་རེད་ད། ཁྱེད་རང་ཚོ་འགན་འདི་རེད་ད། ཚིག་གཅིག་ཆུ་ཚོད་གཅིག་ཅིག་བཀའ་སློབ་གནང་སོང་། ཆུ་ཚོད་གཅིག་གི་བཀའ་སློབ་དེ་ག་རེ་འགྲེལ་བཤད་བསྐྱོན་པ་རེད་རིན་པོ་ཆེ་གིས། ཨིན་ཇིའི་ཚིག་ནང་ལ་responsibility ཟེར་ཡ་དང་བོད་པའི་གི་ཚིག་ནང་ལོགས་ལ་ལས་འགན་ཟེར་ཡ་དེ་གཉིས་ཀྱི་ཐ་སྙད་གཉིས་ཀྱི་སྒྲུབ་སྟངས་དང་ཐ་སྙད་གཉིས་ཀྱི་དོན་དག་གོ་སྟངས་དང་ཐ་སྙད་གཉིས་དེ་གི་དབྱེ་འབྱེད་དེ་མར་ཅིག་གསུངས་ཡོང་དུས། བོད་པའི་གི་ཚིག་གི་ལས་འགན་ཟེར་དུས་ཙམ་པ་སོ་སོ་རང་གི་དང་དུ་བླངས་ནས་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དོན་དག་སྡོམ་བརྒྱབ་པ་ཡིན་ན། ཨིན་ཇིའི་ཚིག་གི་responsibilities ལབ་ཡོང་དུས་ཙམ་པ་response ལབ་དུས་གཞན་པ་ཅིག་གིས་ཚུར་བཤད་ནས་ཨ་ནི་ཕར་བྱེད་དགོས་ཡ་བཟོ་འདྲ་ཞིག་ཆགས་ཀྱི་ཡོད་རེད། འདི་ལ་བསམ་བློ་འཁྱེར་སོ་གི་ཁྱད་པར་ཡོད་རེད་ད། ཤུགས་ཆེན་པོ། གཏིང་ཟབ་དྲགས་ཀྱི་འདུག་རིན་པོ་ཆེའི་སྐོར་དེ་འདྲ་བཤད་དུས་ཙམ་པ། ཡང་གཏིང་ཟབ་པོ་བཤད་ན་ཡང་དེ་ནང་བཞིན་རིན་པོ་ཆེ་གིས་གསུང་གི་རེད། སྔོན་མ་ཅིག་གསུངས་མྱོང་། དང་པོ་ང་ཡི་ཏོག་ཙམ་འདྲོགས་སོང་། ཕལ་ཆེར་2000་2001ཟེར་བ་རེད། རིན་པོ་ཆེ་མཁས་པ་རེད་བ། མཁས་པ་ཡིན་དུས་ཙམ་པ་ལ་ག་དུས་ཡིན་ནའི་མི་ཕར་ཕྱོགས་དེ་ལ་བསམ་བློ་བཏང་ཡག་གི་དེ་ཅིག་བཟོ་གི་འདུག་བ། བྱས་ཙང་རིན་པོ་ཆེ་ག་རེ་གསུངས་པ་རེད་ཟེར་ན། Central Tibetan Administration is a necessity evil གསུངས་པ་རེད། བོད་མིའི་སྒྲིག་འཛུགས་འདི་མེད་ན་མེད་ཐབས་ཡིན་པ་ཞིག་སྒང་ལ། ད་ཁོ་དཀའ་ངལ་ཅིག་འཕྲད་ཡ་ཞིག་གང་ལྟར་ཁོ་སྡུག་གི་ཅིག་ཡིན་པའི་གི་གནས་སྟངས་ཅིག་འགྲེལ་བཤད་སྐྱོན་དགོས་རེད། ད་ག་རེ་གསུང་གི་འདུག་བསམ་བསམ་འདྲ་ཞིག་དང་པོ་ད་ད་རིང་རིན་པོ་ཆེ་དངོས་གནས་ཐང་པོ་འདྲ་ཅིག་ཡོད་ན་བསམ་བསམ་འདྲ་ཞིག་དྲན་བྱུང་ང་། དེ་ནས་མར་འགྲེལ་བཤད་སྐྱོན་ཡོང་དུས་ཙམ་པ་ལ། ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་རེད། དངོས་གནས་བྱས་ན་ང་ཚོའི་གི་དཔལ་འབྱོར་དང་མིའི་ནུས་པ་ཞན་པོ་ཡོད་པ་གང་ཡོད་པ་འདི། འཐབ་རྩོད་སྒང་དུས་ཚོད་མང་ང་བཏང་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ང་ཚོ་བོད་མིའི་སྒྲིག་འཛུགས་དེ་འཐབ་རྩོད་སྒང་ལ་དུས་ཚོད་བཏང་ཡ་མང་ང་བཞག་ནས། ང་རང་ཚོ་སྤྱི་ཚོགས་འདི་གི་དཀའ་ངལ་རྐྱང་རྐྱང་ཅིག་སེལ་མ་ཚར་བསྡད་བྱས། ནང་སྲིད་ལས་ཁུངས། འཕྲོད་བསྟེན་ལས་ཁུངས། ཤེས་རིག་ལས་ཁུངས། ཆོས་རིག་ལས་ཁུངས། དེ་ཚོ་རྐྱང་རྐྱང་ཅིག་དངུལ་མང་ང་དེའི་ནང་ལ། མི་ཡན་དེའི་ནང་ལ་མང་ང་བཏང་དགོས་ཡ། ད་བོད་ཀྱི་སྤྱི་པའི་གི་འཐབ་རྩོད་སྒང་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས། ཕྱི་དྲིལ་ལས་ཁུངས་ཟེར་དུས་ཙམ་པ་ལ་འགྲོ་སོང་ཉུང་ང་། རེད་བ། ཨ་ནི་གཞན་པ་དེ་ཚོ་སྒང་ལ་དོ་སྣང་ཞེ་དྲག་མེད་དེ་ཡོད་བཟོ་འདྲ་ཅིག་དེ་གསུངས་ཡོང་དུས་དེ་དངོས་ཡོད་རེད་དོ། ང་རང་ཚོ་གི་བདེ་བ་སྡུག་བསྔལ་རྐྱང་རྐྱང་ཅིག་བཤད་མ་ཚར་དེ། ང་རང་ཚོ་གི་བདེ་བ་སྡུག་བསྔལ་རྐྱང་རྐྱང་རྩོད་དེ་རྐྱང་རྐྱང་རྒྱག་མ་ཚར་དེ་མ་གཏོགས་ཅིག་འདི་necessity evil ཆགས་ཀྱི་འདུག་མེད་ན་མེད་ཐབས་བཟོ་འདྲ་བྱེད། ཡོད་པ་ཡིན་ན་ནི་ཁོ་ཕན་གནོད་ག་འདྲས་འགྲིག་གི་ཡོད་མེད། ང་ཚོའི་གི་ནུས་པ་གང་ཡོད་པ་དེ་སྤུངས་ས་ལ་སྤུངས་མ་ཐུབ་པའི་དཀའ་ངལ་དེ་ཡོང་གི་འདུག་ཨ། བསམ་བཏང་ཡ་རེད་དོ། དེ་ཚོ་མཁས་པ་ཚོས་གསུངས་ཡོང་དུས་ཙམ་པ་ལ་ཡ། དེ་མི་གསུང་གི་འདུག་ཟེར་ནས་ཁས་ལེན་པ་གཅིག་པོ་མ་ཡིན་པ་བྱས་ནས་སོ་སོ་སོ་གི་རྣམ་དཔྱོད་རྩལ་དུ་བཏོན་པ་ཡིན་ན་དེའི་ནང་ལ་རྒྱུ་མཚན་མང་པོ་བླང་ཡ་འདུག་ཨ། འོ་དེ་འདྲས་རེད། དེ་ཡིན་དུས། དེ་བྱས་ཨ་ནི་དེ་ནས་ད་བོད་ནང་ལོགས་ལ་ཡ་ད་ཅིག་བོད་མི་ཚོ་དངོས་གནས་དྲང་གནས་ཀྱི་ཅིག་དཀའ་ངལ་མང་པོ་ཅིག་མྱངས་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ད་གདོང་ལེན་བྱས་བྱས་གང་ལྟར་བོད་མི་155ཅིག་རང་ལུས་མེར་སྲེག་བཏང་བ་རེད། ད་ལྟའི་དུས་ཚོད་ལ་ཡིན་པ་ཡིན་ན་གཅིག་བྱས་ན་བསམ་སྲིད་ཀྱི་རེད། ཧོང་ཀོང་ལ་གནས་ཚུལ་དེ་འདྲས་ཡོང་གི་འདུག་ཡུ་གུར་གནས་ཚུལ་དེ་འདྲས་ཡོང་གི་འདུག་བོད་ནང་ལ་ག་རེ་ཕྱིན་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲས་བསམ་མ་སྲིད་པ་དེ་འདྲས་མ་རེད། ཡིན་ནའི་ཆུང་ས་ཆུང་ས་ནས་བཤད་པ་ཡིན་ནའི་བོད་ནང་ལས་འགུལ་སྤེལ་ཡ་ལ་ཡ་ཁག་པོ་ཞེ་པོ་བཟོ་གི་འདུག་ཨ། དེ་བ་དཔེར་ན། དེ་བ་ཅིག་ང་ལྷ་སར་བསྡད་ཡོད་ན། ཁྱེད་རང་ཚོ་དེ་ཚོགས་གཙོ་ལྷ་སར་ཚུར་ཡོང་པ་ཡིན་ན་ས་ཁུལ་གཞན་པ་ཅིག་ནས། ཡང་མིན་ན་མགྲོན་ཁང་ཞིག་ནང་བསྡད་དགོས་རེད། ཡང་མིན་ན་མི་ཞིག་ནང་བསྡད་དགོས་རེད་བ། ད་ངའི་ནང་ལ་བསྡད་པ་ཡིན་ན། ཚོགས་གཙོས་ཀྱི་ཆབ་སྲིད་ལས་འགུལ་སྤེལ་དང་མི་སྤེལ་གྱི་འགན་དེ་ང་ལ་ཡོད་རེད་ད། དེ་ནས་སང་ཉིན་ཆབ་སྲིད་ལས་འགུལ་ཅིག་སྤེལ་བ་ཡིན་ན་ངའི་ནང་མི་ཚང་མ་མྱང་གི་ཡོད་རེད། ད་འདི་འདྲ་ཅིག་གི་དམ་པོ་བཟོ་གི་ཡོད་རེད་བ། རང་ལུས་མེར་སྲེག་བཏང་མཁན་གྱི་ཉུང་རུ་ཕྱིན་པ་དེ་དངོས་གནས་ཡག་པོ་རེད། ག་རེ་ཟེར་ན་ང་ཚོ་བོད་པ་ཉུང་ཉུང་ཡོད་པ་དེ་སོ་སོའི་སྲོག་ཏུ་བློས་བཏང་བཞག་པ་ལས། ཅིག་མི་ཚེ་གང་ཚང་ཅིག་ཆེ་ཆུང་ལ་མ་ལྟོས་པའི་གི་ཅིག་འབད་བརྩོན་འདྲ་བྱས་བསྡད་པ་ཡིན་ན་ཉི་མ་གཅིག་དུས་ཚོད་ཤར་ཡོང་གི་རེད། ག་རེ་ཟེར་ན་ང་ཚོ་ནང་པ་སངས་རྒྱས་པ་ཡིན་པའི་ཆ་ནས་རྟག་པ་བརྟན་པ་ལ་ཁས་ལེན་གྱི་ཡོད་མ་རེད་པ། རྟག་པ་བརྟན་པ་ལ་ཁས་ལེན་མཁན་མེད་དུས་ཙམ་པ་ལ་ད་འགྱུར་བ་འགྲོ་དགོས་ཀྱི་ཡོད་རེད། དམར་ཤོག་ཡིན་ནའི་འགྱུར་བ་འགྲོ་གི་རེད་མ་གཏོགས་ཅིག་གི་འདུག་སེ་ནི་ལྷག་ཡ་ཡོད་མ་རེད། ཡོ་རོབ་ཀྱི་ལོ་རྒྱུས་ལ་སྦྱངས་པ་ཡིན་ནའི་རྒྱལ་པོ་ཆེན་པོ་དེ་འདྲ་སྐད་གྲགས་ཆེན་པོ་དེ་འདྲ་བྱུང་བ་རེད། རྒྱལ་ཁམས་ཆེན་པོ་དེ་འདྲ་བྱུང་བ་རེད། ཡིན་ནའི་མར་ཟག་པ་རེད་ཚང་མ་ལོ། རྒྱ་ནག་གིས་ཟ་གི་རེད་མ་གཏོགས་ཅིག་དམར་ཤོག་གིས་ཟ་གི་རེད་མ་གཏོགས་ཅིག་གི་དུས་རྒྱུན་རྟག་པ་བརྟན་པ་ལྷག་ཡ་ད་ཡོད་མ་རེད། ད་ག་དུས་ཟ་གི་རེད་ཟེར་ཡ་མ་རེད། སྐད་ཆ་གཅིག་རེད་པ། དེ་འདྲ་ཡིན་དུས་བོད་ནང་ཡོད་མཁན་གྱི་བོད་མི་ཚོས་ད་འདི་འདྲ་ཅིག་དཀའ་ངལ་མང་པོ་བྱས་ནས་གདོང་ལེན་བྱས་ནས། ད་དེང་སང་འདྲ་བོ་ཕྱིན་པ་ཡིན་ན་དཔེར་ན་འདི་རེད། ད་རང་ལུས་མེར་སྲེག་བཏང་མཁན་ཚོ་ཡིན་པ་ཡིན་ནའི་ད་སོ་སོ་མེ་ར་བཏང་པ་ཡིན་ན་བསམ་བློ་བརྒྱ་བཏང་དགོས་འདུག་བ། ག་རེ་ཟེར་ན་ང་མེ་ར་བཏང་བ་ད་ང་ཤི་ནི་ཤི་རེད། གསོན་ན་གསོན་རེད། རྦད་མེས་ཚིག་བྱས་ལྷག་པ་ལྷག་འགྲོ་གི་རེད་དེ། ཡིན་ནའི་ནང་མི་བསམ་བཏང་དགོས་འདུག་ཡང་། ནང་མི་ལ་སྡུག་པོ་བཏང་གི་འདུག་བ། ད་ལྟ་ཕ་ནས་ཕར་ད་ད་ལྟ་ད་གིན་ངས་གོང་དུ་ཞུ་ཡ་དེ་དཔེར་ན་ཁ་པར་ཨང་གྲངས་བླང་གི་འདུག་གཅིག་གཅིག་གཉིས་གཅིག་བྱེད་ཀྱི་འདུག་ཟེར་ཡ་ཚོ་ཚང་མ་ལོ། ག་ད་བཙན་བྱོལ་ནང་ཡོད་མཁན་ཚོས་ཀྱི་དེ་གཅིག་མངོན་གསལ་དོད་པོ་ཅིག་ཞེ་པོ་ཅིག་འདུག་བྱས་པ་ཡིན་ན་བོད་ནང་སྤུན་ཀྱག་ཡོད་མཁན་ཚོ་ཡིན་ན་ཞེ་པོ་ཅིག་དཀའ་ལས་མྱངས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡང་ང་ཚོས་ཀྱི་དེ་བོད་ནང་ལོགས་ཀྱི་དངོས་ཡོད་གནས་ཚུལ་དེ་ཤེས་པའི་ཐོག་ནས་ཨ་ནི་ཕྱིའི་འཛམ་བུ་གླིང་ལ་ཡང་གང་ལྟར་ཅིག་གསལ་བསྒྲགས་བྱས་ཡ་ཡིན་ནའི་རེད། བརྒྱུད་བསྒྲགས་བྱས་ཡ་ཡིན་ནའི་རེད། དེ་ཚོ་ཕྲན་ཁ་དེ་ང་ཚོའི་ལས་འགན་ཆགས་བསྡད་ཡོད་དུས་ཨ་ནི་གནས་ཚུལ་འདི་ག་དེ་མགོ་ཚོས་པ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་བྱས་ནས་དེ་ཞུ་གི་ཡོད། ད་དེ་ངས་ཅིག་ཞུ་དགོས་ཡ་གལ་ཆེན་པོ་འདྲ་ཞིག་མཐོང་སོང་། ང་རང་ཚོའི་སྤྱི་ཚོགས་གནས་སྟངས་དང་མིའི་བསམ་བློའི་འཁྱེར་སོ་དང་འདུག་སྟངས་ཡོང་དུས་ཙམ་པ་ལ། ཕྱོགས་གཅིག་ནས་ང་ཚོ་རང་ཁ་རང་གསོ་ཟེར་ནས་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་བརྟེན་ས་དེ་ནི་ཚང་མ་མི་ལ་བརྟེན་བསྡད་ཀྱི་ཡོད་རེད། ཚང་མ་ལོ་ག་དུས་ནས། ང་ཚོ་དཔལ་འབྱོར་གྱི་གནས་བབ་འདྲ་བོ་བཤད་པ་ཡིན་ནའི་ངས་ག་དུས་ནས་ལབ་ཀྱི་ཡོད། ང་ཚོ་ཁྱིམ་ཚང་ཆེ་ཤོས་སུ་རུ་དེ་ད་ད་ལྟ་རྡ་རམ་ས་ལ་རེད། རྡ་རམ་ས་ལ་འདི་སྲིད་སྐྱོང་ལ་བདག་གི་ཡོད་མ་རེད། ཚོགས་གཙོ་ལ་བདག་གི་ཡོད་མ་རེད། ཁྲིམས་དཔོན་ཆེ་ལ་བདག་གི་ཡོད་མ་རེད། སུ་ལ་བདག་གི་ཡོད་རེད་ཟེར་ན་ང་ཚོ་མི་མང་ལ་བདག་གི་ཡོད་རེད། དེ་ཡིན་དུས་སུ་སོ་སོ་ལ་ཆ་བཞག་གི་ཡིན་པ་ཡིན་ནའི་ནང་གཅིག་ཆ་མཚོན་པ་འདྲ་བོ་ཅིག་ཡིན་པ་ཡིན་ན་འགྲོ་སོང་ག་ཚོད་བཏང་དགོས་ཀྱི་ཡོད་མེད་ཟེར་མཁན་དེ་ཨམ་ཕྲག་ནང་ལ་དངུལ་ཁུག་ནང་ལ་ག་ཚོད་དངུལ་ཡོད་མེད་དེ་ལྟ་དགོས་ཀྱི་འདུག་ཨ། དེ་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་བབ་ག་རེ་ཡིན་པ་དེ་ཤེས་པ་ཡིན་ན། ཨ་ནི་ཡར་ག་ཚོད་ཞུ་དགོས་ཀྱི་འདུག་མར་ག་ཚོད་ཅིག་ཞུ་དགོས་ཀྱི་འདུག་དོན་ཚང་མ་ཅིག་ཧ་གོ་གི་རེད་བ། རྒྱ་གར་ནང་ནས་དེ་ལབ་ཀྱི་ཡོད། ད་ལྟ་ཡིན་པ་ཡིན་ན་བཙན་བྱོལ་ནས་ལོ་60་70་ཕྱིན་པ་རེད། ད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་ལྟ་བར་དུ་ང་ཚོ་རོགས་བྱེད་མཁན་མི་ཉུང་བ་ཞིག་ཡོད་རེད། འགྲིག་བསྡད་ཀྱི་ཡོད་རེད། ཡིན་ནའི་ནམ་ཞིག་དེ་ཚོ་ཚང་མ་ལོ་གནད་དོན་དེ་ག་ཚང་མ་ཆབ་སྲིད་དང་འབྲེལ་བ་ཆགས་བསྡད་ཡོད་རེད་མ་གཏོགས་ཆབ་སྲིད་དང་རྦད་འབྲེལ་བ་རྩ་བ་ཉིད་ནས་མེད་པའི་གི་རང་རྐྱ་འཕེར་བའི་གི་གནས་སྟངས་ཅིག་རྩ་བ་ཉིད་ནས་མ་རེད། སང་ཉིན་ཆབ་སྲིད་ཀྱི་གནས་བབ་ལ་འགྱུར་བ་ཞིག་ཕྱིན་རྗེས་རྒྱ་གར་གཞུང་ང་ཚོ་ལ་རོགས་པ་བྱེད་ཡ་མཚམས་ཆད་པ་ཡིན་ན་ག་རེ་བྱེད་ག་ཨ་མི་རི་ཀ་གཞུང་གིས་ད་ལྟ་བར་དུ་ང་ཚོར་དངུལ་སྤྲད་བསྡད་དེ་མཚམས་ཆད་པ་ཡིན་ན་ག་རེ་བྱེད་ཀྱི་ཡིན་པ། འཕྲོད་བསྟེན་གྱི་འགྲོ་སོང་ག་འདྲས་བཏང་གི་ཡིན་པ། ཤེས་ཡོན་གྱི་འགྲོ་སོང་ག་འདྲས་བཏང་གི་ཡིན་པ། དེ་ཚང་མ་བསམ་བློ་བཏང་བ་བྱེད་ཀྱི་འདུག་བ། བྱས་ཙང་ད་གྲངས་ཀ་མང་པོ་བཤད་སོང་ན་ཡང་བོད་པ་ལ་གྲངས་ཀ་དེ་འདྲས་ལབ་སོང་ན་ལམ་སང་མགོ་འབོལ་འགྲོ་ཡ་དེ་འདྲས་ཡོད་རེད། ད་གྲངས་ཀ་མང་པོ་ཞེ་དྲག་བཤད་མ་དགོས་བྱས་གང་ལྟར་ལོ་གཅིག་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱིས་སྒོར་མོ་100་འགྲོ་སོང་བཏང་གི་ཡོད་པ་ཡིན་ན། སྒོར་མོ་100་ནང་ལོགས་ནས་ང་རང་ཚོ་བོད་པ་ཚོ་དངུལ་བསྡུ་ཡ་དེ་སྒོར་མོ་7་རེད་ད། སྒོར་མོ་93་དེ་ང་ཚོ་ད་ལྟའི་སློང་རྒྱབ་བསྡད་ཀྱི་ཡོད། ད་ས་གནས་ག་པར་འགྲོ་བ་ཡིན་ནའི་ཁ་སང་ཨི་ཊ་ལི་ཡིན་པ་ཡིན་ནའི་དང་བླངས་དཔྱ་དངུལ་ཡར་ཕུལ་མཁན་དེ་མི་80་མ་གཏོགས་ཡོད་མ་རེད། མི་80་ནང་ལོགས་50%་ཅིག་མ་གཏོགས་ཕུལ་གྱི་ཡོད་མ་རེད། ད་དེའི་ཁྱེད་རང་ཚོ་ད་ལྟའི་ཏོག་ཙམ་དྲག་གི་འདུག་མི་4000་ག་ཚོད་600་རེད་900་རེད་ཅེས་གསུངས་སོང་ད་གིན། དེ་ནས་ཅིག་ད་ལྟའི་མི་2000་3000་ཅིག་གིས་ཕུལ་གྱི་ཡོད་མ་རེད། དང་བླངས་དཔྱ་དངུལ་ཟེར་ཡ་འདི་སྤྱིར་བཏང་གི་དང་བླངས་ཀྱི་ཐ་སྙད་འདི་སྔས་མ་དང་པོ་བཙུགས་པའི་སྐབས་ལ་འདུག་སེ་བྱུང་བ་རེད། ག་རེ་ཟེར་ན་ངས་འདུག་ལོ་རྒྱུས་བལྟས་ཡོང་དུས་ཕལ་ཆེར་69་དུས་པ་ང་ཚོ་ལོ་འཁོར་ལ་ནི་མ་ཚོགས་ཆེན་དེ་བ་ལ་ཡང་རྒྱལ་བ་རིན་པོ་ཆེས་བཀའ་གནང་བ་དེ་ནས་བྱུང་ཤག་ད་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་བཏང་ཡ་དེ་ང་གཅིག་པུ་ལ་འགན་ཡོད་མ་རེད་ད། འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། སྐབས་དེ་དུས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་བཏང་ཡ་ཚོ་མང་ཆེ་རྒྱལ་བ་རིན་པོ་ཆེ་གི་གསོལ་ལྕོག་ནས་མར་ཞུ་གི་ཡོད་པའི་གི་རྟགས་དེ་གསལ་པོ་སྟོན་གྱི་འདུག་བ། ང་ཚོ་གནས་སྟངས་སྐྱོ་པོ་ཡིན་དུས། དེ་བྱས་ནས་ད་བོད་པ་ཚོས་དང་དུ་བླངས་བྱས་ཝཱ་ར་ཎ་སི་ནས་འགོ་ཁྲིད་བྱས་ནས་ཅིག་ང་ད་ང་རང་ཚོ་རང་གི་འཐབ་རྩོད་ལ་ང་རང་ཚོས་དེ་བྱེད་དགོས་ཀྱི་འདུག་བྱས་ནས་དེ་དུས་ནས་ཟླ་བ་ལ་སྒོར་མོ་1་1་འདྲ་བོ་སྐོར་རེ་བཙུགས་བྱས་འདུག་བྱས་ནས་ཡོང་བ་རེད། ད་དེང་སང་ཡིན་ནའི་སྒོར་མོ་3་3་རེད་ཟླ་བ་ལ། རྒྱ་གར་སྒོར་མོ་3་རེད། ད་སུད་སི་ཧྥ་རེང་འདི་ད་ལྟ་དེའི་གསུང་སྟངས་བྱས་པ་ཡིན་ན་གཞན་པ་ལས་ཏོག་ཙམ་མང་ཙམ་ཕུལ་གྱི་ཡོད་ས་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ཕུལ་མཁན་དེ་ག་དེ་རེད་བ། ཐོག་མ་དེ་བཟོས་པའི་སྐབས་ལ་དམིགས་ཡུལ་དེ་ག་རེ་རེད་ཟེར་ན། སོ་སོའི་གི་གཞུང་དེ་དུས་གཞུང་ཟེར་གྱི་ཡོད་རེད། སོ་སོའི་གི་གཞུང་དེ་ལ་ཡང་ཅིག་སོ་སོ་སོའི་གི་ཡིད་ཆེས་དང་། སོ་སོ་སོའི་གི་ཅིག་མཚོན་བྱེད་ཡིན་པའི་གི་ངོ་བོ་ཅིག་གི་ཐོག་ནས་འདི་འགོ་བཙུགས་པ་རེད། ད་ད་ལྟ་ཡིན་པ་ཡིན་ནའི་ང་ཚོ་ཟླ་བ་རེ་རེ་སྒོར་མོ་གསུམ་གསུམ་རེད། སྒོར་མོ་36། ལོ་གཅིག་ལ། ཕྱི་རྒྱལ་ཡིན་པ་ཡིན་ན་ཌོ་ལར་36། ལུང་པ་གཞན་པ་ཚོ་དེ་དང་མཚུངས་པའི་དངུལ་འབོར་འདུག་བཞིན་རེད། ད་སྒོར་མོ་10་ཞིག་བསྡུ་གི་ཡོད་རེད། འདི་གང་། འདི་ག་རེ་ཟེར་གི་ཡོད་རེད། ཟས་བཅད་དུས་ལབ་ཀྱི་ཡོད་རེད། ཟས་བཅད་དུས་འདི་ང་ལོ་གཅིག་ནང་ལ་ཉི་མ་གཉིས་ཁ་ལག་མ་ཟ་ནས། ངའི་ཁ་ལག་ཟ་ཡག་གི་ཚབ་འདི་བོད་སྤྱི་པའི་དོན་དག་ལ་ཕུལ་གྱི་ཡོད་ཟེར་ན་འདི་རེད། ད་ཡིན་རྒྱུ། ད་རྒྱ་གར་ལ་ཆ་མཚོན་པ་ཡིན་ན། ཉི་མ་གཉིས་ཀྱི་ཁ་ལག་སྒོར་མོ་10། ཉི་མ་རེ་རེ་སྒོར་མོ་ལྔ་ལྔ། ད་སྒོར་མོ་ལྔ་དེ་གི་སྒོ་ང་བཙོས་སྐྱོར་གྱི་ཞོགས་ཇ་ལ་རག་ཡ་ཁག་པོ་འདུག་བ། ཇ་ཕོར་པ་གང་སྒོར་མོ་ལྔ་ལ་རག་ཡ་ཁག་པོ་འདུག་བ། ཉི་མ་གཉིས་གང་ཚང་ཁ་ལག་ཅིག་ད་ཕར་བཞག་ཤོག་ཨ་ལས་དང་པོ་འདི་ད་དང་བླངས་དཔྱ་དངུལ་སྐོར་ལབ་དུས་ཙམ་པ་ད་ཨམ་པ་ནང་ལག་པ་རྒྱུ་ཡ་དཀའ་ལས་ཁག་ཁག་བྱུང་། ག་ཅན་མ་སོང་ནས་དང་བླངས་དཔྱ་དངུལ་འདི་ཕུལ་རྗེས་བོད་གཞུང་གང་ཚང་གསོ་གི་ཡོད་པའི་བཟོ་འདྲ་བྱས་ནས། ད་མར་ཞུ་དགོས་བྱུང་ན་ཨང་ཀི་དང་པོ་དེ་འདྲ་ཡོད་རེད་ཡ། ཨ་ནི་རྒྱུ་མཚན་གྱིས་སྙིང་རྗེ་པོ་དེ་འདྲ་བཤད་ཡོད་ཁ་ཤས། བོད་གཞུང་གི་བྱིན་རླབས་ཀྱི་ཚུལ་དུ་ཞུ་གི་ཡོད་ཟེར་ཡ་བཟོ་འདྲ་དེ་འདྲ་བཤད་མཁན་དེ་འདྲ་ཡོད། སྐོར་ཡིན་པ་ཧ་གོ་གི་མ་རེད། བྱས་ཙང་ངས་སྔོན་མ་ཡང་དེ་བཤད་མྱོང་བསམ་སོང་། ང་ཚོ་ཆུང་ཆུང་ཡིན་པའི་སྐབས་ལ་སེ་ར་དགོན་པའི་འཁྲིས་དེ་བ་བསྡད་དུས་ཙམ་པ་ལ་དགོན་པའི་གི་ཁ་ལག་དེ་ཚོ་ཁྱི་ལ་གནང་སྤྲད་ཀྱི་རེད་པ་ད། ཨ་ནི་དུས་ཚོད་ཅིག་ཤར་ཡོང་དུས་ཁྱི་ཚོ་སྔོ་རྒྱབ་བསྡད་བསྡད་ཀྱི་རེད། དགོན་པའི་སྐོར་ཟ་ས་ཉིག་ད་ང་ཚོ་བོད་པ་དེ་ག་དེ་སྔོ་མ་རྒྱབ་མ་རྒྱབ་རེད་ཟེར་དགོས་ངས་རྙེད་གོ་ནས། སྐོར་རྐྱང་རྐྱང་ཟ་བསྡད་ཀྱི་ཡོད་རེད་ད། ཨ་མི་རི་ཀའི་དངུལ་བཏང་པ་ཡིན་ནའི་ཨ་མི་རི་ཀ་གི་མི་མང་གི་དཀའ་ལས་བརྒྱབ་ནས་ཁྲལ་ཡར་བསྡུས་པའི་གི་དངུལ་དེ་ང་ཚོ་བཏང་གི་ཡོད་རེད་ད། སུད་སི་གཞུང་གིས་ང་ཚོ་ལ་སྤྲད་ཀྱི་ཡོད་པ་ཡིན་ནའི་མི་མང་གི་ཁྲལ་བསྡུས་ནས་སྤྲད་ཀྱི་ཡོད་རེད། རྒྱ་གར་གཞུང་ཡིན་ནའི་ད་ག་རང་རེད། དངུལ་དེ་ཚད་དང་ལྡན་པ་བེད་སྤྱོད་མ་བཏང་བ་ཡིན་ན་སྐོར་ཆགས་ཀྱི་ཡོད་རེད་ད། ད་སྔོ་མ་རྒྱབ་མ་རྒྱབ་དེ་ག་ཅིག་ལྷག་གི་ཡོད་རེད་ཟེར་ན་ད་མ་ཎི་འདྲ་བོ་ཅིག་ཏོག་ཙམ་བགྲང་ཤེས་ཀྱི་ཡོད་པ་སོང་། བསྔོ་བ་སྨོན་ལམ་འདྲ་བོ་ཏོག་ཙམ་བྱེད་ཤེས་ཀྱི་ཡོད་པ་སོང་། ད་སྔོ་མ་རྒྱབ་མ་རྒྱབ་ལྷག་དེ་ཚེ་ཕྱི་མ་སྔོ་རྒྱབ་འགྲོ་ཡོད་མེད་ཧ་གོ་མ་རེད་ད། ག་ཚད་ཁྱིའི་སྐྱེ་བ་ལེན་སྲིད་ཀྱི་རེད་བ། འདི་བསམ་བློ་བཏང་ཤེས་པ་ཡིན་ན་རོགས་དངུལ་ག་རེ་ཡོང་བ་དང་ང་ཚོ་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ནའི་ཕྱི་རྒྱལ་གྱི་རོགས་དངུལ་རེད་དེ་དངུལ་གང་ཡོད་པ་དེ་བེད་སྤྱོད་ཚད་ལྡན་ཅིག་བཏང་། ཉེ་དུ་མ་ཡིན་པ་ཆུད་ཟོས་མ་བཏང་པ་བྱས་བྱས་འདི་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། འཆར་གཞི་བཟོས་པ་ཡིན་ནའི་ད་ལྟ་ང་དེ་ཉི་མ་20་རྩ་གྲངས་ཅིག་ཁ་སང་ཀ་རྡོར་སྒང་གསུམ་ནས་ཕྱིན་འདུག་ཕྱིན་ཕྱིན་པ་རེད། དེའི་བར་དེ་ལ་ཡང་ལྷན་ཁང་ཁག་ལ་ནན་པོ་བྱས་ནས་མངགས་ཡོད། ལོ་རྗེས་མའི་གི་འཆར་གཞི་སྒང་ལ་ལས་ཀ་བྱེད་ཡ་འགོ་བཙུགས། འཆར་གཞི་རེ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 ་ཕུགས་འཕེར་འདུག་མི་འདུག་འདི་ལ་འགྲོ་སོང་བཏང་པ་ནང་བཞིན་གྱི་ནུས་པ་ཐོན་ས་རེད་ཐོན་ས་མ་རེད། སྡེ་ཚན་གྱི་ཚན་པ་ཚང་མ་འཛོམས་མ་ཐུབ་ཅིག་དྲུང་ཆེ་དང་དྲུང་ཆེ་ལས་པ་གཅིག་པོ་གི་ཐག་གཅོད་འགྲིག་གི་མ་རེད་ད། ང་ཕར་ཡོང་སོང་ན་ལྟ་གི་རེད་པ་ད། ར་འདུག་བྱས་བྱས་ཡིན་གཅིག་མིན་གཅིག་འདུག་བྱེད་རོགས་བྱེད་མ་གཏོགས་གཞིས་ཆགས་ཁག་དེ་བ་ལ་ད་ལྟ་བར་དུ་ང་ཚོ་རྦད་དེ། འདི་ཡང་ཆང་གི་མདོག་འདྲ་བོ་ཞིག་འདུག་ཡང་སང་ཉིན་ང་ཆང་འཐུང་གི་འདུག་ལབ་ཡ་ཉེན་ཁ་ཡོད་ད། ད་དེང་སང་རང་དབང་ཞེ་དྲག་མི་འདུག་ཨ། འོ་འདུག་བྱེད་དུས། གཞིས་ཆགས་ཚོ་ལ་དེ་ལབ་ཀྱི་ཡོད། དངོས་གནས་བྱས་ན་ང་ཚོ་གཞིས་ཆགས་གཅིག་ལ་ཆ་མཚོན་པ་ཡིན་ན་1959་ནས་ཕྱིན་ད་ལྟ་བར་དུ་གཞིས་ཆགས་འདི་ལ་དངུལ་ག་ཚོད་བཏང་ཡོད་རེད་ཟེར་ལབ་ན་བསྡོམས་པ་ཡིན་ན་དངུལ་མང་པོ་བཏང་ཡོད་རེད། ཡིན་ནའི་བཏོན་ཡ་དཔེ་ཉུང་ཉུང་རེད་ད། བྱས་ཙང་བྱེ་མ་སྒང་ལ་ཆུ་བླུགས་པ་དང་གཅིག་པ་འདྲ་བོ་ཆགས་འགྲོ་གི་འདུག་ཨ། ད་ད་རིང་ནས་བཟུང་ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི། ད་ལྟའི་བཀའ་ཤག་སྐབས་16་པའི་གི་གྲངས་ཐོ་དེ་དཔེ་གལ་ཆེན་པོ་བརྩི་གི་ཡོད། གྲངས་ཐོ་དེ། ག་རེ་ཟེར་ན་བོད་པ་ཚོ་གྲངས་ཐོ་གལ་ཆེན་པོ་བརྩི་རོགས་བྱེད་ཀྱི་མ་རེད། སློབ་སྦྱོང་ག་ཚོད་ཡོད་པ་ཡིན་ནའི་གྲངས་ཐོ་གལ་ཆེན་པོ་བརྩི་རོགས་བྱེད་ཀྱི་མ་རེད། ཁ་སང་བན་ནས་སྐད་ཆ་དྲིས་པ་ཡིན། ཁྱོད་ཚོ་བོད་པ་ག་ཚོད་ཡོད་ཟེར་ན་མང་པོ་ཡོད་ཟེར། ད་ཛུ་རིག་ལ་སྐད་ཆ་དྲིས་ཙམ་པ་ད་8000་མེད་འགྲོ། 7000་མེད་འགྲོ། དེ་འདྲ་ཞིག་མ་གཏོགས་ང་ཚོ་ཏག་ཏག་ལབ་ཡ་ཡོད་མ་རེད། ཨ་ལས་བོད་མི་ཁྱོན་བསྡོམས་ཀྱི་གྲངས་ཀ་ད་ཏག་ཏག་ཡོང་ཡ་ཁོ་རང་ཡོད་མ་རེད། 59་ལས་ས་ཡ་6་རེད། 2021་ལས་ས་ཡ་6་རེད། གྲངས་ཀ་གཅིག་ཡར་འཕར་ཡ་ཡོད་མ་རེད། གྲངས་ཀ་གཅིག་མར་ཉུང་རུ་འགྲོ་ཡ་ཡོད་མ་རེད། རེད་བ། གྲངས་ཐོ་འདི་ག་རེ་བྱས་ནས་གལ་ཆེན་པོ་རེད་ལབ་པ་ཡིན་ན། དཔེར་ན་ཁ་སང་ང་ཚོ་ཀོ་བིད་ཀྱི་གནས་སྟངས་དེ་ཆ་བཞག་པ་ཡིན་ན། ང་ཚོ་ལ་མཱ་སི་ཊར་ཌེ་ཊ་བེ་སི་ཅིག་ཡོད་ན་བོད་པ་ག་ཚོད་ཡོད་པ་ཅིག་དེ་ཡོད་པ་ནི་ང་ཚོ་དཀའ་ངལ་ག་རེ་འཕྲད་སོང་ལབ་ན། ད་ཁབ་བརྒྱབ་ཚར་རྒྱུ་གི་ཐོ་བཏང་ཤོག་ལབ་པ་རེད། ཁབ་བརྒྱབ་ཚར་རྒྱུ་གི་ཐོ་ཡར་སླེབས་ཀྱི་ཡོད་རེད། ཡིན་ནའི་འདི་ང་ཚོ་ལ་ཕན་གྱི་ཡོད་མ་རེད། ག་རེ་ཟེར་ན་ཁབ་བརྒྱབ་རྒྱུ་ལྷག་པ་དེ་དགོས་ཀྱི་ཡོད་རེད་ང་ཚོ་ལ། ག་རེ་ཟེར་ན་རོགས་དངུལ་ཞུ་དགོས་རེད་པ། དེ་ག་བརྒྱབ་རྒྱུ་ལྷག་བསྡད་ཡོད། འགྲོ་སོང་དེ་ག་འགྲོ་གི་འདུག་ལ། ད་བརྒྱབ་རྒྱུ་ལྷག་རྒྱུ་གི་གྲངས་ཀ་དེ་རག་གི་ཡོད་མ་རེད་ཡ། ད་མཱ་སི་ཊར་ཌེ་ཊ་བེ་སི་ཅིག་ང་ཚོ་གཞུང་གི་གྲངས་ཀ་ཨང་གཅིག་ཡོད་ན། ཨོ་ད་100་ཡོད་པ་ཡིན་ན་45་བརྒྱབ་ཚར་ཤག་ད་55་ལྷག་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། དེ་འདྲའི་ཅིག་སྟོན་ཡ་ཡོད་མ་རེད། གྲངས་ཀ་ཡོད་ཡོད་རེད། ད་འོས་བསྡུ་ལས་ཁུངས་ལ་གྲངས་ཀ་ཡོད་རེད། ལོ་18་ཡན་དག་གི་གྲངས་ཀ་ཐོ་བརྒྱབ་པ་དེ་ཚོ་གྲངས་ཀ་ཡོད་རེད། དཔལ་འབྱོར་ལས་ཁུངས་ལ་གྲངས་ཀ་ཡོད་རེད། དཔལ་འབྱོར་ལས་ཁུངས་སྐད་ཆ་དྲིས་པ་ཡིན་ན་ད་ལྟ་བར་དུ་དང་བླངས་དཔྱ་དངུལ་1,059་སྤྲད་ཚར་ཡིན་ལབ་ཡ་དེ་འདྲ་ཡོད་རེད། ད་དེའི་ནང་ལོགས་ནས་མི་གྲོངས་མཁན་ག་ཚོད་ཡོད་ན་ལབ་ན། 6500་མེད་འགྲོ་ལབ་རེད་ད་ར། དེ་ལབ་དུས་ད་དུང་1,052,500་ལྷག་བསྡད་ཡོད་རེད་ད། ད་དེའི་ནང་ལོགས་ནས་མི་གཅིག་གིས་དང་བླངས་དཔྱ་དངུལ་ལག་དེབ་གཉིས་ཞུ་བཞིན་ཡོད་དེ་ནི་ག་ཚོད་ཡོད་རེད་ཨང་། སྔོན་མ་པ་སངས་དེང་སང་སྤེན་པ་ཆགས་བསྡད་ཡོད་དེ་ནི་མང་པོ་ཡོད་རེད་ད། ད་དྲང་པོ་བྱས་རྗེས་ང་དེང་སང་སྤེན་པ་ཆགས་བསྡད་ཡོད། སྔོན་མ་པ་སངས་དེ་བསུབ་རོགས་བྱེད་ལབ་ནས་གཅིག་རེད་བ། དེའི་ཕྱི་རོལ་བྱེད་ཀྱི་མི་འདུག་ཨ། ཨ་ནི་གཞིས་ཆགས་གཅིག་ནང་ལ་མི་གཅིག་གྲོངས་ནས་དཔེར་ན་ང་སྦེལ་ཀོབ་གཞིས་ཆགས་ནས་རེད། ཀེམ་གྱི་རྒྱབ་དགོན་གྱི་མི་གཅིག་གྲོངས་པ་ཧ་མ་གོ་ཡ་འགྲོ་ས་ཁོ་ར་ཡོད་མ་རེད། རེད་བ། མི་གཅིག་གྲོངས་པ་ཡིན་ན་གཞིས་ཆགས་ལས་ཁུངས་ཐོ་བརྒྱབ་ད། སྤུ་གུ་གསར་པ་ཞིག་སྐྱེས་པ་ཡིན་ན་གཞིས་ཆགས་ལས་ཁུངས་ཐོ་བརྒྱབ་ད། གཞིས་ཆགས་ནས་མི་ཞིག་ཐོན་པ་ཡིན་ན་གཞིས་ཆགས་ལས་ཁུངས་ཐོ་ཞིག་བརྒྱབ་ད། ང་ཚོ་གྲངས་ཀ་ཏག་ཏག་རག་གི་རེད་བ། དེ་ཙམ་ཅིག་གིས་བྱེད་ཐུབ་ཀྱི་ཡོད་མ་རེད་ད་ང་ཚོ། ད་ཁ་ཚིག་ཤེས་རིག་གི་སློབ་གྲྭ་ཚོ་རྩིས་ལེན་དགོས་རེད་ཟེར་བསམ་ཨ་ལ་དཀའ་ངལ་རེད། གྲངས་ཐོ་ཚད་ལྡན་མེད་ནས། ད་གཞི་ནས་མར་གྲངས་ཀ་ཅིག་བཟོས་རྗེས་མར་ཅིག་ལྟ་ཡོང་དུས་ཙམ་པ་ལ། ད་དཀའ་ངལ་ཆེན་པོ་འདུག་བ། ཤེས་ཡོན་གྱི་སྲིད་བྱུས་ཟིན་པ་ལ། གྲངས་ཐོ་ཅིག་མར་ཅིག་ད་གྲངས་ཀ་དེ་ཚང་མ་ཅིག་བླུགས་བཅུག་པ་ཡིན། འདས་པའི་ཟླ་བ་5་ནང་ལ་ཟླ་བ་1་ལྷག་ཅིག་ཤེས་རིག་ལ་འགྲོ་སོང་དུས་ཚོད་ཕྱིན་སོང་། གྲངས་ཀ་ཅིག་མར་བླུགས་ཡོང་དུས་ད་ཅིག་བལྟས་ཡོང་དུས་ཙམ་པ་2012་ལ། བོད་པའི་སྤུ་གུ་སློབ་གྲྭ་ཁག་ད་ལྟ་ང་ཚོ་རྩིས་ལེན་ཚར་བ་གི་སམ་བྷོ་ཊ་གི་བོད་སློབ་འཛིན་ཚོགས་ནས་རྒྱ་གར་གཞུང་ནས་ཚུར་རྩིས་ལེན་ཚར་བའི་གི་སློབ་གྲྭ་ཁག་33་ཡོད་རེད། དེ་དང་ང་ད་འདིའི་ཡན་ལག་སློབ་གྲྭ་ཚོ་22་ཞིག་ཡོད་རེད། རྩིས་ལེན་རྒྱུ་བསྡད་པ་སློབ་གྲྭ་དྲུག་ཡོད་རེད། ད་ད་ལྟ་གཏན་འཇགས་སློབ་གྲྭ་ཁག་དྲུག་དེ་ཌལ་ཧོ་སི་ནས་བྱས་ནས་ཤིམ་ལ། འཕགས་པ་སྦུག། མ་སུ་རི། ཀ་ལིམ་པོང་། དར་ཇི་ལིང་། གཏན་འཇགས་སློབ་གྲྭ་དྲུག་དེ་ལྷག་བསྡད་ཡོད་རེད། བོད་ཕྲུག་ཁྱིམ་སྡེའི་འོག་ལ་སློབ་གྲྭ་ཁག་16་ཡོད་རེད། མ་སུ་རི་བོད་ཁྱིམ་འོག་ལ་སློབ་གྲྭ་ཁག་བཞི་ཡོད་རེད། དེ་གའི་ཚང་མ་ནང་ལོགས་ལ་བོད་པའི་སློབ་ཕྲུག་ག་ཚོད་ཡོད་རེད། 2012་ལ་ག་ཚོད་ཡོད་རེད་ཟེར་ན། 200,128་ཡོད། 200,128། ད་ད་ལྟ་2021་ལ་བོད་པའི་སྤུ་གུ་ག་ཚོད་ཡོད་རེད་ཟེར་ན། 9768་རེད། འདས་པའི་ལོ་དགུ་དང་ཕྱེད་ཀ་ནང་ལོགས་ལ་བོད་པའི་སྤུ་གུ་10000་ལྷག་ཙམ་ཉུང་ཕྱིན་ནས། རྒྱ་བལ་འབྲུག་གསུམ་ན་ད་རྒྱ་གར་གཅིག་པུ་ནང་ལོགས་ལ། ལོ་རེ་རེ་རེ་ལ་བོད་པའི་སྤུ་གུ་1000་ལྷག་ཙམ་ཉུང་རུ་འགྲོ་བསྡད་ཡོད། ད་འདི་ག་འདྲས་སེ་འགྲོ་བ་རེད། ད་ལྟ་བར་དུ་ཞིབ་འཇུག་ཚད་ལྡན་བྱེད་མཁན་ཡོད་མ་རེད། ད་ང་ཚོ་གྲངས་ཀ་འདུག་སེ་མར་བལྟ་ཡོང་དུས། གང་ལྟར་2008་ནས་ཕྱིན་ནས་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་དེ་གི་སློབ་ཕྲུག་ཚོ་ཞེ་པོ་ཞིག་ཉུང་རུ་འགྲོ་འདུག་བ། ས་བྱི་ཞི་རྒོལ་ཆེན་མོ་ནས་བྱས་ནས་ཉུང་རུ་ཕྱིན་པ་རེད། 2015་ནས་བྱས་ནས་ཕྲུ་གུ་100་དང་ཉུང་བ་ཆགས་ཚར་བ་རེད། ཚུར་རྒྱ་གར་ནང་ལ་ཡོང་བ་ཡ། ཟླ་ཉིན་ང་ཚོ་བོད་ནས་ཡོང་མཁན་མི་ལྔ་མ་གཏོགས་ཡོད་མ་རེད། ད་ལོ་ད་ལྟ་བར་དུ་བོད་ནས་ཚུར་ཡོང་མཁན་མི་དགུ་མ་གཏོགས་ཡོད་མ་རེད། ཁ་སང་ཉེ་ཆར་ར་ཝང་ལ་ཕྱིན་པ་ཡིན། ར་ཝང་ལ་ལ་ཡ། ད་ཟླ་ཉིན་ཁྱེད་རང་ཚོ་གཞིས་ཆགས་ནང་སྤུ་གུ་སྐྱེ་མཁན་ག་ཚོད་བྱུང་སོང་། ག་ཟེར་ན་ཁོང་ཚོ་མི་འབོར་1200་ཙམ་ཡོད་ལབ་པ་རེད། མི་འབོར་1200་ལ་སྤུ་གུ་གཉིས་མ་གཏོགས་ཡོད་མ་རེད་ཟླ་ཉིན། ད་གནམ་གཤིས་ལ་ལྟ་ན་སྤུ་གུ་མང་སྐྱེ་དགོས་ཡ་བཟོ་འདྲ་འདུག་ཟེར་ལབ་ཡ། ད་གནམ་གཤིས་གྲང་མོ་ད་དེ་འདྲ་བྱས། ད་ཡིན་ནའི་སྤུ་གུ་གཉིས་མ་གཏོགས་ཡོད་མ་རེད་ད། ད་མ་འོངས་པ་སློབ་གྲྭ་ཁུངས་ག་རེ་འཁྱོལ་ས་རེད་ང་ཚོ། རེད་བ། བྱས་ཙང་ཁ་ཆེན་ཕ་གིའི་ལ་དྭགས་ལ་ཉི་མ་བརྒྱད་དང་ཕྱེད་ཀ་དཔེ་ཉིན་མཚན་ད་ཉིན་མཚན་ཚང་མ་ལབ་ན་ཧམ་པ་ཆེ་དྲགས་ཀྱི་རེད། དེ་མ་གཏོགས་ཅིག་གང་ལྟར་ཞོགས་ཀས་ཆུ་ཚོད་4པ་5པ་ནས་ཕྱིན་དགོང་དག་ཆུ་ཚོད་9་10པ་བར་དུ་ལ་དྭགས་ཀྱི་ཀེམ་རེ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 ། གྲོང་སྡེ་ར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 ེ། རྦད་དེ་འབྲོག་སྡེ་ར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 ེ་བྱས་འདུག་བྱས་ནས་ཕྱིན། ཉི་མ་བརྒྱད་དང་ཕྱེད་ཀ་ཕྱིན་ནས་ཤར་རྒྱག་མར་ཡོང་བྱས་ཌལ་ཧོ་སི་སྐོར་ར་རྒྱག་ག་ཕྱིན་ཡིན་སློབ་གྲྭ། ངས་མར་ཌལ་ཧོ་སི་ཚུལ་ཚང་མ་ལ་ད་བས་སློབ་གྲྭ་ཆེ་ཡ་དྲན་ག་ནང་རོ། ཡག་ག་དྲན་ག་ནང་རོ། ད་སྤུ་གུ་ག་ཚོད་ཡོད་རེད། སྤུ་གུ་22། ཌལ་ཧོ་སི་སློབ་གྲྭ་ནང་། དེའི་ནང་ལ་བོད་པའི་སྤུ་གུ་རྡོག་པོ་གཅིག་ཡོད་མ་རེད། གསུམ་ལ་དྭགས་ཀར་གིལ་ནས་རེད་ཤག 19་དེ་ཡུལ་མི་རེད། ད་ས་གནས་ཀྱི་ཡུལ་མི་རེད། སྤུ་གུ་22་འདི་ལ་སློབ་སྤྱི་ནས་བྱས་ནས་ཕ་གིའི་པི་ཡོན་བར་དུ་15་འདུག་ལས་བྱེད། འདི་ཁྱོད་ཚོ་སུའུ་ཙི་ལན་ལ་དེ་འདྲ་ཡོད་ཀྱི་མ་རེད། ག་ཚོད་ཕྱུག་པོ་ཡིན་ཟེར་ལབ་པ་ཡིན་ནའི། འོ་དེ་འདྲའི་གནས་སྟངས་ཅིག་ལ་སླེབས་བསྡད་ད། དེ་ནས་ཉི་མ་ཁ་ཤས་ཅིག་རྡ་རམ་ས་ལ་ལས་ཀ་བྱེད་དགོས་དེ་བྱས་བྱས། དམངས་གཙོ་དུས་ཆེན་དང་དེ་ཚོ་བྱས། ཨ་ནི་ཕར་ཤིམ་ལ་ཕྱིན་པ་ཡིན། ཤིམ་ལ་མ་འགྲོ་སྔོན་ལ་སྤུ་གུ་300་400་ནང་ལོགས་ལ་བོད་སྤུ་གུ་14་ཡོད་ལབ་རེད། ཕ་གིར་སླེབས་ཤུགས་བར་ལ་གཅིག་ཉུང་རུ་ཕྱིན་ཚར་བྱས་13་ཆགས་འདུག་ར། ད་ཧ་པ་པུ་སློབ་གྲྭ་ལ་བ་ དཔེར་ན་ད་འདི་ཚོ་ནང་ཡང་ཧི་མ་ལ་ཡའི་རི་རྒྱུད་ཨོ་ཞིག་མང་པོ་ཡོད་རེད། ཤིམ་ལ་ཡིན་ན། ད་ཧ་པ་པུ་ལབ་རེད་ཟེར་བ་ལས་བོད་པའི་སྤུ་གུ་54། མི་400 500། སྤུ་གུ་400 500ཞིག་ནང་ལོགས་ལ། དེ་མ་ཚང་མ་ཡུལ་མི། CST་མ་སུ་རི་ནང་ལ་བོད་པའི་སྤུ་གུ་28མ་དེ། ང་ཚོ་བོད་པའི་སློབ་གྲྭ་དང་པོ་དེ་ཡིན་ཟེར་བ་རེད། བོད་པའི་སྤུ་གུ་50དང་པོ་བཙུགས་ས་དེ། སློབ་གྲྭ་དེ། གནས་སྟངས་དེ་འདྲའི་ཆགས་བསྡད་པ་ད། ད་ཀ་ལིམ་པོང་རྡོ་རྗེ་གླིང་ལ་ཡ་བརྒྱ་ཆ་35 40ཞིག་བོད་པ་རེད། དེ་མ་ཡིན་པ་ད་གཞན་པ་ཧི་མ་ལ་ཡའི་རི་རྒྱུད་དང་འདུག་སེ་རེད། དེ་ཡིན་ཙང་དེ་ཚོའི་གནས་སྟངས་ཡིན་པ་ཡིན་ནའི་གྲངས་ཐོ་དེ་མེད་ན་ང་ཚོ་དཔྱད་པ་བྱེད་ཐུབ་ཀྱི་མི་འདུག་བ། མ་འོངས་པ་སྲིད་ཇུས་ག་འདྲས་ཟིན་དགོས་ཀྱི་ཡོད་དེ་བང་སྒྲིག་ཤེས་ཀྱི་མི་འདུག་བ། བྱས་ཙང་གྲངས་ཐོ་དེ་གལ་ཆེན་པོ་ཞེ་པོ་བརྩིས་བྱས་ཁ་སང་སླེབས་པ་ད་པའི་སྤྱི་ཟླ་7པ་རང་ནང་ལ་མར་ལས་ཀ་དེ་འགོ་བཙུགས། སྤྱི་ཟླ་9པའི་ནང་གྲངས་ཐོ་རག་ཚར་བ་བྱེད་དགོས་བསམ་པ་རེད། ནས་ད་འདི་ཡང་ཕྱིའི་རྐྱེན་ཏོག་ཙམ་འཕྲད་བྱས་ད་ད་བར་བྱུང་མ་སོང་། ལོ་རྗེས་མ་ངེས་པར་དུ་ང་ཚོ་གྲངས་ཐོ་བསྡུ་ཡས་ཡིན། ལོ་གསར་གྱི་རྗེས་སུ་ལ། རེད་བ། དེ་དུས་ཙམ་པ་ལ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་གྲངས་ཐོ་སྤྲད་རོགས་གྱིས། ཡང་དེ་བསྡུ་རོགས་གྱིས། དེ་ནང་ལོགས་ལ་ཁྱེད་རང་ཚོ་གི་ཁ་ཤས་ཅིག་གིས་དང་བླངས་དཔྱ་དངུལ་མ་སྤྲད་མཁན་ཚོ་ཅིག་ཨོ་ད་ང་མ་སྤྲད་པ་ཧ་གོ་གི་རེད་བསམ་ན་འདི་སྐྱོན་གང་ཡང་ཡོད་མ་རེད། ང་ཚོ་དང་བླངས་དཔྱ་དངུལ་ཡོད་མཁན་ལ་ཨང་ཀི་བྲིས་ས་བཞག་ཡོད། དང་བླངས་དཔྱ་དངུལ་སྤྲད་ཀྱི་མེད་པ་ཡིན་ན་ཨང་ཀི་བྲིས་དགོས་མ་རེད། ཁེ་གོ་ཆི། དེ་ང་ཚོ་ཨང་ཀི་གཞན་པ་ཞིག་སྤྲད་ཀྱི་རེད། གཞུག་མ་ཁྱེད་རང་ཚོ་སྤྲད་འགོ་བཙུགས་སོང་ན་ང་ཚོ་དང་བླངས་དཔྱ་དངུལ་ཨང་ཀི་ཞིག་སྤྲད་ཀྱི་རེད། དེ་མ་གཏོགས་ཅིག་གིས་དཔལ་འབྱོར་ལས་ཁུངས་ཀྱི་དང་བླངས་དཔྱ་དངུལ་གྱི་ལག་དེབ་འདི་ང་ཚོ་Unique ID་འདྲ་པོ་ཅིག་ད་ལྟ་དེ་ད་ཨ་མི་རི་ཀའི་ག་རེ་Social Security Number་ཟེར་རོ། ཁྱེད་རང་ཚོ་དེ་ག་རེ་ལབ་ཀྱི་ཡོད་ན་སུད་སི་ལ། དོན་གཅོད་ཡང་འཇར་མན་ཤེས་ཀྱི་མ་རེད་བ། ད་ཁྱེད་རང་ཚོ་ག་རེ་ལབ་ཀྱི་ཡོད་ན་གང་ལྟར་འདུག་བྱས་ནས་ཨང་ཀི་དེ་ང་ཚོ་དང་བླངས་དཔྱ་དངུལ་ལག་དེབ་དེ་བྱས། ཨ་ནི་ང་ཚོ་ལོ་10་10ལ་གྲངས་ཀ་ཞིག་བསྡུ་གི་ཡོད་རེད། 1998ལ་འགོ་བཙུགས་པ་རེད། 2008ལ་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་ས་བྱི་ཞི་རྒོལ་ཆེན་མོའི་རྐྱེན་བྱས་ནས་2009ལ་བྱས་པ་རེད། ད་2009ནས་2018ལ་ཅིག་བྱས་པ་རེད་དེ། 2018དེ་ལ་གྲངས་ཀ་ཚད་དང་ལྡན་པ་བྱུང་ཡོད་མ་རེད། 2018ལ་གྲངས་ཀ་བསྡུ་དུས་ཙམ་པ་བོད་པའི་གྲངས་ཀ་ག་ཚོད་རེད། 64500ཟེར། ག་རེ་ཟེར་ན་མང་པོ་ཅིག་གིས་རྒྱང་ངོར་མི་འདུག་བ། བོད་པ་དེ་གའི་དེ་རྒྱང་ཤོག་རྒྱང་ལ་རེ་ཤོག་གུ་བཞི་ལྔ་མཐོང་ཙམ་དེ་ནས་ཁོང་ཚོ་ཧོན་འཐོར་ཟེར། ད་དེ་ཆོ་མི་འདུག་ཟེར། ཨ་ནི་ཡང་མིན་ན་རྒྱང་ཤོག་རྒྱང་ན་ཡང་མ་ཅིག་ཞུ་ཡས་ཡོད་རེད་བསམ་གི་རེད། ཡག་དེ་བ་ཡིན་ན། རེད་བ། ངས་ཁ་སང་ལྷན་ཁང་ཁག་ཚོ་མངགས་བྱས་འདི་གྲངས་ཀ་འཁྱེར་ཤོག་དཔེར་ན་བོད་ནས་ཚུར་ཡོང་མགྱོགས། ཁང་པ་ཐོབ་ཐང་མེད་མཁན། དེ་ཚོ་གྲངས་ཀ་གང་ཡོད་གྲངས་ཀ་ཞིག་བསྡུས་ཟེར་ལབ་ཟིན་པ། ད་ཁོང་ངོ་དེ་འདྲའི་ལབ་ན་ཁོང་ཚོ་གཅིག་རག་ཡ་ཡོད་རེད་བསམ་གི་རེད་བསམ། རག་ཡ་ཡོད་རེད་བསམ་ནའི་འདྲ་མ་བསམ་ནའི་འདྲ་ཟེར་ལབ་ཡིན། ང་ཚོ་སྒྲིག་འཛུགས་ཅིག་ངོས་ནས་རོགས་པ་བྱེད་དགོས་ས་ག་ཚོད་ཡོད་མེད་དེ་ང་ཚོ་མ་ཤེས་པ་ཡིན་ན་ང་ཚོ་ཚོད་དཔག་བྱེད་ཐུབ་ཀྱི་མ་རེད་པ། གཞུང་མ། ད་འདི་བལ་ཡུལ་ལ་ཕར་ཅིག་བཏང་དུས་ཙམ་པ་ལ་བལ་ཡུལ་ལ་སྤྱོད་པ་ངན་དགོས་བྱུང་ན་བོད་པ་ལ་སྤྱོད་པ་ངན་པ་མི་འདུག་བ། བོད་སྐད་སྣེ་ལེན་ཁང་ལ་འཚང་ཁ་ཅིག་བརྒྱབ་བྱེད་དུས་ཙམ་པ་ད་འོ་ཡང་མིན་ན་ཕྱི་རྒྱལ་བཏང་ཡ་ཡིན་ས་རེད། ཡང་མིན་ན་ཁང་པ་སྤྲད་ཡ་ཡིན་ས་རེད། ང་ཚོ་གྲངས་ཀ་དགོས་ཀྱི་ཡོད་རེད། དང་པོ་ཨ་ལེ་ག་རེ་བྱེད་ཐུབ་ཀྱི་འདུག་ལྟ་དགོས་རེད་བ། དཀའ་ངལ་འཕྲད་ཀྱི་ཡོད་འདུག་ས་གནས་ལ་འགྲོ་སོང་ན་དཀའ་ངལ་འདུག་དཀའ་ངལ་འདུག་དཀའ་ངལ་རྫོགས་ཡ་ཡོད་མ་རེད་ད། དཀའ་ངལ་བཤད་སྟངས་ལ་བལྟས་པ་ཡིན་ན་ཁ་ཤས་ཁ་ཤས་ཁ་སང་རང་ང་ཚོ་གཞིས་ཆགས་གསར་པ་དེ་འདྲ་སྐྱབས་བཅོལ་སླེབས་པ་ནང་བཞིན་བོད་ནས་ལོ་60འགྲོ་གི་ཡོད་རེད་ད། ཡིན་ནའི་དཔེ་གསར་པ་གསར་རྐྱང་དཀའ་ངལ་ནང་བཞིན་བཤད་ཡོང་གི་རེད། ད་བལ་ཡུལ་སྣེ་ལེན་ཁང་ག་ཞིག་འདུག་སོ་སོ་སོ་ཤོག་གུ་དེ་ཏག་ཏག་རྙེད་ཡོད་མེད་གང་ཤེས། མི་ག་ཅིག་རེད་རྡོག་རྫིས་བཏང་། ཆོས་འབྱོར་དང་འབྱོར་པ་འགྲིག་གི་ས་གནས་འགོ་འཛིན་རིན་པོ་ཆེ་འབྱོར་འདི་ལས་མི་གྲྭ་པ་ཅིག་ཡོང་བྱས་གྲྭ་ཆས་གོན་ནས་ད་གྲྭ་ཆས་གོན་ནས་འགྲམ་ལྕག་གཞུས་ནས། ལས་བྱེད་བུ་མོ་གཉིས་ལ་འགྲམ་ལྕག་གཞུས། མ་རབས་ཞེ་པོ་དེ་ནི་འདུག་བ། ཡང་མིན་ན་གྲྭ་ཆས་དེ་ཕར་ཕུད་བྱས་འགྲམ་ལྕག་གཞུ་བ་ཡོང་བར་བ། འོ་འདི་འདྲའི་བྱེད་ཡོང་དུས་ཙམ་པ་ལ་ཨ་ནི་ཡང་ཏོག་ཙམ་ཐབས་སྐྱོ་བོ་འདྲ་ཞིག་འདུག་ཡིན་ནའི་ང་ཚོ་གྲངས་ཐོ་དེ་གལ་ཆེན་པོ་བརྩི་གི་ཡོད་ཟེར་ཡ་དེ་འདི་རེད། ད་གཙོ་བོ་དེ་ཤེས་ཡོན་གྱི་ཐོག་ལ་ཡིན་པ་ཡིན་ནའི་མ་འོངས་པ་ང་ཚོ་ལ་ད་ཤེས་ཡོན་འདི་ལས་ཁ་སང་སློབ་གྲྭ་ཚང་མ་སྐོར་ར་བརྒྱབ། རྒྱ་གར་གཞུང་མཉམ་དུ་སྐད་ཆ་བཤད་དགོས་ཡ་དེ་བཤད། སྔོན་མ་མང་པོ་ཞིག་སྒོ་བརྒྱབ་བཞག་ཡོད་རེད་བསམ་བསམ་ཚོ་ག་ལ་གང་འཚམ་སྒོ་ཕྱེ་བཞག་སྟབས་ཡག་ག་བྱེད། འདུག་བྱས་ཡོང་དུས་ཙམ་པ་ལ་ད་ཞེ་པོ་ཅིག་དཀའ་ངལ་ཆེན་པོ་དེ་འདྲ་འཕྲད་ས་མ་རེད་བསམ་བསམ་འདྲ་བོ་ཅིག་འདུག་བྱུང་སོང་། དེ་ནས་ད་ཡང་ང་རང་ཚོ་སྒྲིག་འཛུགས་ནང་ལ་དེ་རེད་བ། བོད་ཕྲུག་ཁྱིམ་སྡེ་བོད་ཕྲུག་ཁྱིམ་སྡེ་ཡང་ཁོ་རང་ཚོ་སྲུང་སྐྱོབ་བྱེད་ཡ་ཐབས་ཤེས་བྱེད་བསྡད་ཀྱི་རེད་བ། མ་སུ་རི་ཁྱིམ་ཚང་མ་སུ་རི་ཁྱིམ་ཚང་ཁོ་རང་ཚོ་སྲུང་སྐྱོབ་བྱེད་ཡ་ཐབས་ཤེས་བྱེད་བསྡད་ཀྱི་རེད་བ། ཨ་ནི་སམ་བྷོ་ཊ་སམ་བྷོ་ཊ་དེ་ཁོང་ཚོས་ལབ་ཀྱི་ཡོད་རེད། ད་རྦད་དེ་ང་ཚོ་ཚང་མ་གཅིག་པ་བྱེད་ཀྱི་མི་འདུག་ཟེར་ཡ་སྐད་ཆ་དེ་འདྲ་ཡོད་རེད་ད། གང་ལྟར་གང་ཡིན་ནའི་མིན་ནའི་ད་ལྟའི་དུས་ཚོད་འདི་ལ་ད་ང་ཤེས་རིག་བཀའ་བློན་གྱི་འགན་ཅིག་འཁྱེར་དགོས་ཀྱི་ཡོད་རེད། སྲིད་སྐྱོང་གི་འགན་ཅིག་འཁྱེར་དགོས་ཀྱི་ཡོད་དུས་འགན་འཛིན་ལྷན་ཚོགས་ཚང་མའི་ཚོགས་གཙོ་ཆགས་བསྡད་ཡོད་རེད། འགན་འཛིན་ལྷན་ཚོགས་ཚོགས་པ་ཡིན། སོ་སོ་སོ་ད་ལྟ་ད་གཅིག་གཉིས་ཚོགས་ཡ་ལྷག་དུས་གཞན་པ་ཚོགས་དགོས་ཡ་འདུག་ཚོགས་པ་ཡིན། འདུག་བྱས་ནས་ད་མ་འོངས་པ་ང་ཚོ་ག་འདྲས་བྱེད་དགོས་ཀྱི་ཡོད་མེད་འདིའི་ཐོག་ལ་ཡ་ད་ཚང་མ་ལོག་གྲོས་བྱས་བྱས་འདུག་བྱས་ནས་ལམ་ཁ་ཅིག་སྒང་ལ་འགྲོ་ཡ་འདུག་བྱེད་བསྡད་ཀྱི་ཡོད། དེ་ཡིན་དུས་འདི་ད་ཤེས་རིག་གཅིག་པོ་ཅིག་དཔེ་མཚོན་ཙམ་བཤད་བྱས་ང་ཚོ་གྲངས་ཐོ་གལ་ཆེན་པོ་ཡིན་པའི་གི་གནས་སྟངས་འདི་འགྲེལ་བཤད་རྒྱག་གི་ཡོད། མ་འོངས་པ་ང་ཚོ་གྲངས་ཐོ་ལེན་དུས་ཙམ་པ་ ཨ་ནི་ཁྱེད་རང་ཚོ་དེ་སེམས་འཚབ་ཡོད་པའི་གནད་དོན་མང་པོ་ཅིག་ང་ཚོ་བྱེད་ཀྱི་ཡོད། དཔེར་ན་ཁྱེད་རང་ཚོ་དེ་སུད་སི་ལ་ཡ་ད་ཁྱེད་རང་ཚོའི་ཡོང་འབབ་དེ་ཅིག་སུད་སི་སྒོར་མོ་ཁྲི་2་ནས་3་བར་ཡིན་པས། 5་ནས་འབུམ་1་བར་ཡིན་པས་ཟེར་དུས་ཙམ་པ་དེ་ནི་དེ་མཐོང་བ་དང་ལམ་སང་ཁོ་རང་ཨ་ལས་གྱང་དགོས་ཡིན་ན་མེད་ན་བསམ་བསྡད་ཀྱི་རེད་ད། ཡང་པ་རའི་ཝེ་སི་ཡིན་ནི་ཅིག་ལབ་ཀྱི་རེད། སྔོན་མ་རྒྱ་གར་ཡོད་དུས་ཤེས་མཁན་ཡོད་མ་རེད། པ་རའི་ཝེ་སི་ད་གས་དགོས་ཀྱི་ཡོད་མ་རེད། ད་དེ་བ་ཚུར་སླེབས་པ་ད་པ་རའི་ཝེ་སི་ད་པ་རའི་ཝེ་སི་བཤད། ད་ཞེ་པོ་ཅིག་ཡོང་འབབ་དེ་མི་གཞན་པ་ཧ་གོ་བ་ཡིན་ན་ཕལ་ཆེར་ཕལ་ཆེར་སྲོག་འགྲོ་གི་ཡོད་པའི་བཟོ་འདྲ་ཅིག་བྱེད་མཁན་དེ་འདྲ་ཡོད་རེད། ད་དེ་ཡིན་པ་ཆ་ཞོག་པ་རའི་ཝེ་སི་ཡིན་པ་ཆ་ཞོག་དེ་ཡིན་དུས་ད་ང་ཚོ་དེ་སྟབས་བདེ་ཡ་བཟོས་བཞག་ཡོད། དེའི་ལན་དེ་ལ་ཡ་ཁྱེད་རང་ཚོ་ཡོང་འབབ་འདི་ནས་འདི་ཡིན་ཟེར་ལབ་མ་དགོས་བྱས། Not happy. Not happy ཟེར་དུས་ཙམ་པ་ད་འགྲོ་སོང་བཏང་ཡ་འདང་གི་མི་འདུག་དོན་དག་འདྲ་བྱེད་འགྲིག་གོ་རེད། ཨ་ནི་happy འགྲིག་ཟེར་ཡོད་ཟེར་བ་ད། Very happy ཟེར་དུས་ཙམ་པ་ད་འདི་ལས་མང་ཟེར་རག་གི་འདུག་ཟེར་བ། འོ་འདི་འདྲའི་གསུམ་ལ་རྟགས་བརྒྱབ་ན་འགྲིག་གོ་རེད་ད། ཁ་ཤས་ཟེར་གི་འདུག་ད་ཨང་ཀི་མེད་ན་ང་ཚོ་གཞུག་མ་ག་འདྲས་ཚོད་དཔག་བྱེད་ཀྱི་ཡིན་པས། ག་འདྲས་རྩིས་རྒྱག་གི་ཡིན་པས། ག་ཚོད་སྡོམ་རྒྱག་གི་ཡིན་པས་ཟེར། ཚང་མ་ལོ་གྲངས་ཀ་དགོས་ཡ་ཡོད་མ་རེད་ལས། ཁ་ཅིག་སེམས་ཁམས་ཀྱི་ཐོག་ནས་རྩིས་བརྒྱབ་ན་འགྲིག་གི་རེད། གཞུག་མ་not happy ནས་happy ག་ཚོད་སླེབས་འདུག happy ནས་very happy ག་ཚོད་འགྲོ་འདུག་འདི་ལྟ་བ་ཡིན་ན་ང་ཚོ་ཧ་གོ་འགྲོ་གི་རེད་བ། དེ་ནི་ཟེར་མ་ཐང་སུ་ཡང་ཅིག་དངོས་གནས་རྒྱན་ཤོག་རྐྱང་པ་ད་ཡང་ཁ་སང་འདི་ལས་དཀའ་ངལ་ཆེ་ཡ་དེ་འདྲ་ལབ་གི་འདུག་བོད་རིགས་ཚོགས་པ་ཚོགས་གཙོ་མཉམ་དུ་སྐད་བཤད་དུས་ཙམ་པ། ཁ་ཤས་ཀྱིས་པཱ་ལགས་ཨ་མ་ལགས་མིང་བྲིས་མེད་ལབ་གི་འདུག་ས་རྒྱན་ཤོག་ནང་ལོགས་ལ། ད་ཕ་མ་མེད་པའི་སྤུ་གུ་ག་རེ་རེ་སྐྱེས་ཡིན་ན་བསམ་བསམ་ནས་ཡ། སོ་སོའི་པ་ཕའི་ཨ་མ་མིང་བྲིས་ཡ་དེ་དཀའ་ངལ་འཕྲད་ཀྱི་ཡོད་ན། ད་ཡིན་ནའི་ཁ་བྱང་དང་ཅིག་རྣམ་པ་ཚོ་འབྲེལ་བ་བྱེད་ཡ་ས་གི་དེ་ཁ་པར་ཨང་གྲངས་དང་དེ་ཚོ་གྲངས་ཀ་དེ་ང་ཚོ་མི་གཞན་པ་ལག་པ་ལ་མ་ཐེབས་ཡ་གི་ང་ཚོ་སི་ཀིའོར་ག་འདྲ་བྱེད་དགོས་ཡོད་མེད་དེ་ང་ཚོ་ཨེབ་ལི་ཀེ་ཤན་བཟོ་ཡོང་གི་ཡིན། དེ་བཟོ་ཡོང་དུས་ཙམ་པ་ལ་ད་དེང་སང་གྲངས་རྩིས་ཀྱི་དུས་ཚོད་ཡིན་དུས་ཙམ་པ་ལ་ད་ང་ཚོས་ཨེབ་ལི་ཀེ་ཤན་ཅིག་བཟོས་དེ་སི་ཀིམ་དེ་ཁྱེད་རང་ཚོ་ཛུ་རིག་ཡིན་པ་ཡིན་ནའི་མི་གཅིག་གྲོངས་པ་ཡིན་ནའི་རེད། གསར་པ་སྐྱེས་པ་ཡིན་ནའི་སྤོ་བ་ཡིན་ནའི་དེ་ཏག་མ་ཏག་ཏག་རྒྱང་བ་ཡིན་ན་ཉིན་རེ་ཉིན་རེ་ང་ཚོ་ས་གནས་རེ་རེ་རེ་ལ་བོད་པ་ག་ཚོད་ཡོད་མེད་ང་ཚོ་ལབ་ཐུབ་ཀྱི་རེད། དེ་ལ་དཔག་པའི་གི་ང་ཚོ་སྲིད་ཇུས་བཟོ་ཐུབ་ཀྱི་རེད། ལས་གཞི་བང་སྒྲིག་ཐུབ་ཀྱི་རེད། འོ་དེ་འདྲའི་འདྲ་བོ་ཅིག་ད་ང་ཚོ་གྲངས་ཐོ་དེ་གལ་ཆེན་པོ་བརྩི་གི་ཡོད་ཟེར་ཡ་ཅིག་འདུག་བྱས། ཨ་ནི་ལས་བསྡོམས་ཀྱི་ཚུལ་འདྲ་བོ་འདི་ལ་ད་ཁྱེད་རང་ཚོ་ད་གིན་དེ་ཝི་ཊེག་ཟེར་ཡ་དེ། ང་རང་ཚོའི་སྤྱི་ཚོགས་ཀྱི་འགྱུར་འགྲོས་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། རེད་བ། ད་ད་ལྟ་ཁ་སང་ཡང་སྐད་ཆ་དྲིས་ཀྱི་འདུག་ད་བོད་པ་རྒྱ་བལ་འབྲུག་གསུམ་ནང་ལ་ག་ཚོད་ཡོད་རེད། ཕྱི་རྒྱལ་ལ་ག་ཚོད་སླེབས་བསྡད་ཡོད་རེད། ད་དེ་གྲངས་ཀ་ཏག་ཏག་མེད་དུས་ཙམ་པ་ལ་ལབ་ཐུབ་ཀྱི་ཡོད་མ་རེད་ང་ཚོ། ག་འདྲ་ཞིག་མེད། ཡིན་པ་ཡིན་ནའི་ད་ལྟའི་གི་ཚོད་འདྲ་བོ་བྱེད་པ་ཡིན་ན་ཕལ་ཆེར་40%་45་ཞིག་ཕྱི་རྒྱལ་དེ་བ་སླེབས་བསྡད་མེད་འགྲོ་བསམ་བསམ་འདྲ་བོ་ཞིག་ང་སྔོན་མ་ཨ་རི་དོན་གཅོད་བྱས་པའི་སྐབས་ལ་བྱང་ཨ་མི་རི་ཀ་གཅིག་པུ་ལ་3031་ཞིག་སླེབས་བསྡད་ཀྱི་འདུག་ད་ད་ལྟ་འདིའི་རྗེས་ལ་སྲིད་བྱུས་ཉམས་ཞིབ་ཁང་གིས་བཏོན་ཡོང་དུས་ཙམ་པ་5000་ཅིག་ནིའུ་ཡོག་སྒང་ལ་སྒར་བཞག་ཤག་དེ་བྱེད་དུས་བྱང་ཨ་མི་རི་ཀ་ལ་3036་བརྩི་གི་འདུག་ད་སུད་སི་གཅིག་པུ་ད་ལྟ་དེ་ག་རེ་ཟེར་རེད། ཁོང་དོན་གཅོད་ཀྱི་ལས་བསྡོམས་དེ་ནང་ལོགས་ལ་ཡང་སུ་ད་གིན་སྙན་སྒྲོན་གནང་པའི་སྐབས་དེ་ག་ད་སུད་སི་དོན་གཅོད་གཅིག་པུ་གི་ཁྱབ་ཁོངས་ལ་ཡང་10000་ལྷག་ཅིག་གསུང་གི་འདུག་ད། ཨ་ནི་པེ་རི་སི་དང་སྐད་ཆ་དྲིས་ཏེ་པེ་རི་སི་གཅིག་པུ་ལ་10000་ཡོད་ལབ་པ་ད་དེང་སང་། ག་རེ་ཟེར་ན། ང་ཚོ་དོན་གཅོད་ལས་ཁུངས་ཀྱི་རྒྱབ་གཉེར་སྤྲད་བཞག་པ་ཁོ་རང་6000་མན་ཞིག་སྤྲད་ཡོད་ད། ཨ་ནི་རྒྱབ་གཉེར་མེད་པ་ག་ཚོད་ཡོད་རེད། དེའི་སྔོན་ལ་སླེབས་བསྡད་པ་ག་ཚོད་ཡོད་རེད། འོ་འདུག་བྱས་རྗེས་གྲངས་ཀ་དེ་འདྲ་འདྲ་བོ་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ལ་ཕལ་ཆེར་ཕལ་ཆེར་ཡོ་རོབ་ལ་ད་2000་བརྒལ་བསྡད་ཀྱི་ཡོད་ས་རེད། ཨ་ནི་2000་ལྷག་ཅིག་ང་ཚོ་ཨོ་སི་ཀྲི་ལི་ཡ་ལ་ཡོད་རེད། དེ་བཞིན་56,000་56་ཅིག་ཕྱི་ལོགས་སླེབས་བསྡད་ཤག 65,000་ཅིག་མ་གཏོགས་རྒྱ་གར་ལ་ལྷག་མེད་ན། ད་ལྟ་ནང་སྲིད་ལས་ཁུངས་གྲངས་ཀ་བྱས་པ་ཡིན་ན་77,000་ལབ་ཀྱི་འདུག་རྒྱ་གར་དང་བལ་ཡུལ་དང་འབྲུག་གསུམ་ལ། ད་འབྲུག་ནང་ལོགས་ལ་ང་ཚོ་1000་ཡས་མས་ཅིག་ཡོད་མ་རེད། ད་ཉེ་ཆར་ད་ལྟ་གནད་དོན་གསར་པ་ཅིག་ཆགས་བསྡད་ཀྱི་འདུག་འབྲུག་ལ་ཁ་སང་ད་འབྲུག་ནས་སྐུ་ཚབ་ཅིག་ཡོང་གི་ཡོད། ཁོ་རང་ལ་གནས་ཚུལ་ཆ་ཚང་ཅིག་གསལ་པོ་བྱས་ནས་འཁྱེར་ཤོག་འདུག་བྱས་ནས་ད་འབྲུག་པ་དང་བོད་པ་ཆང་ས་བརྒྱབ་པ་ཚོ་ཡང་ཅིག་མི་སེར་སྤྲད་ཡ་ད་དེ་འདྲའི་སྐད་ཆ་ཅིག་འགྲོ་བསྡད་ཀྱི་ཡོད་ས་རེད། འོ་འདི་འདྲའི་བྱེད་དུས་འབྲུག་དེ་ཡང་ཏོག་ཙམ་སྐྱ་སེང་པོ་ཡོད་རེད། ཕ་གིའི་མི་སེར་ཆགས་ཚར་དུས་ཙམ་པ་ང་ཚོ་བོད་པའི་ཆབ་སྲིད་ཇུས་གཏོགས་སྐོར་བྱེད་ཆོག་གི་ཡོད་མ་རེད། འོས་ཀྱི་བླུག་བཅུག་གི་ཡོད་མ་རེད། ད་ང་ཚོ་གྲོང་པ་རེད་ད། སྔོན་མ་བོད་རང་བཙན་ཡིན་པའི་སྐབས་ལ། འཁྲུག་པ་ཏོག་ཙམ་ཏོག་ཙམ་ད་བརྒྱབ་ཚར་རེད། ང་ཚོ་འབྲུག་ཆུང་ཆུང་དེ་ལ་ད་ཁེལ་ཡོད་མ་རེད། རེད་བ། དེ་བྱས་ནས་དེ་རེད་དེ། ཡིན་ནའི་ད་ལྟ་ང་ཚོ་མཉམ་དུ་འབྲེལ་བ་ག་འདྲས་བཞག་གི་ཡོད་མེད་དེ་དེ་འདྲའི་འདྲ་བོ་ཅིག་རེད། རེད་བ། ཨ་ནི་བལ་ཡུལ་ནང་ཆ་མཚོན་གྱི་ཡིན་ན་ཕལ་ཆེར་ད་7000་ཞིག་བརྩི་གི་འདུག་རྒྱ་གར་ནང་ལ་7000་ཞིག་བརྩི་གི་འདུག་གང་ལྟར་འདི་འདྲས་བྱས་པ་ཡིན་ན་40%་43་ཞིག་ཕྱི་རྒྱལ་སླེབས་བསྡད་ཡོད་པ་དང་། ག་ས། ཕྱི་རྒྱལ་སླེབས་བསྡད་ཡོད་པ་དང་། དེའི་ལྷག་མ་དེ་47་48་ཅིག་འདི་རེད། རྒྱ་བལ་འབྲུག་གསུམ་ནང་ལྷག་བསྡད་ཡོད་རེད། དེ་ནས་ཡིན་དུས་འདིའི་གྲངས་ཐོ་འདི་ང་ཚོས་ལས་ཀ་ག་རེ་བྱས་པ་ཡིན་ནའི་ང་ཚོ་གྲངས་ཐོ་ལ་གཞི་བཞག་ནས་བྱེད་ཀྱི་ཡིན། གྲངས་ཐོ་ལ་གཞི་བཞག་ནས་རྩ་བ་ཉིད་ནས་ནོར་གྱི་མ་རེད་ཟེར་ལབ་ཀྱི་མེད། ནོར་སྲིད་ཀྱི་རེད། ཡིན་ནའི་ནོར་འཁྲུལ་ཉུང་བ་ཡོང་གི་རེད། རེད་བ། ད་ག་ཚོད་དཔག་བྱས་བསྡད་པ་ལས་ནོར་འཁྲུལ་ཉུང་ང་ཡོང་གི་རེད། ཨ་ནི་དེ་ནས་ང་ཚོ་ཤོག་དཀར་པོ་རྒྱ་ཤོག་དཀར་པོ་དེ་དཔེར་ན་རྒྱ་ནག་གཞུང་གིས་ང་དམ་བཅའ་ཕྱི་ཟླ་5་པའི་ཏ་རིག་27ལ་ཕུལ་བ་རེད། རྒྱ་ནག་གཞུང་གིས་རྒྱབ་ཤ་དཀར་པོ་དེ་5་པའི་23ལ་བཏོན་པ་རེད། ཨ་ནི་འདིའི་ཐོག་ལ་ཕྱི་དྲིལ་ལས་ཁུངས་འགན་འཁྱེར་བྱས་སྲིད་བྱུས་ཉམས་ཞིབ་ཁང་གི་ལས་བྱེད་དང་ཚང་མ་ལོག་འགན་འཁྱེར། ང་ཚོ་དེ་འབྲེལ་ཡོད་དེ་གའི་ཚང་མ་ཁོང་སྐལ་བཟང་རྒྱལ་མཚན་ལགས་དེར་བཞུགས་ཤག་འདུག་བྱས་ནས་ཚང་མ་ལོག་འགན་འཁྱེར་བྱས་ང་ཚོ་ཁ་སང་སྤྱི་ཟླ་9་པའི་ཏ་རིག་30་ནང་ལོགས་ལ་ལན་སྟོན་ཐུབ་པ་བྱས་པ་ཡིན། 2018་དེ་ལ་ལན་ཚད་ལྡན་བྱུང་ཡོད་མ་རེད། རེད་བ། འོ་འདུག་ཟེར་ནས་དེ་ཚོ་ལས་ང་ཚོ་ད་འདི་ལན་འདོམས་འདི་དང་ལན་འདོམས་ཀྱི་ཚུལ་དུ་རྣམ་པ་ཚོ་གི་འོས་བླུགས་ནས་ཡར་སྐྱེལ་བཞག་ཡོད་དུས། ཨ་ནི་ཡང་ཅིག་འདས་པའི་ཟླ་བ་5་རིང་ག་ལ་འདི་འདྲ་ཅིག་བྱེད་ཡིན་ད་ཟེར་ཡ་ཅིག་ལན་འདོམས་ཀྱི་ཚུལ་དུ་དེ་བཞིན་ཞུ་གི་ཡོད། ཡང་ནང་བཞིན་བྱས་ནས་ད་ང་ཚོ་ཟླ་བ་གཅིག་གཉིས་ནང་ལོགས་ལ་ཡང་། ད་ང་ཚོའི་ཡིག་ཆ་དེ་ཚོ་གཅིག་བསགས་ཡོང་དུས་ཙམ་པ་1959་ནས་བྱས་ནས་2021་གི་ཡིག་ཆ་དེ་ཚོ་རྡ་རམ་ས་ལ་ལ་གཅིག་སྤུངས་ཡོང་དུས་ཙམ་པ་ལས་ཁུངས་ས་ཆ་མང་པོ་ཞེ་པོ་ཅིག་ཡིག་ཆ་ནང་ལ་འགྲོ་བསྡད་ཤག་ཨ་ནི་དེའི་གནམ་གཤིས་དེ་ཡག་པོ་ཞེ་དྲག་མེད་དུས་ཙམ་པ་ཡིག་ཆ་འཕྲོ་བརླག་འགྲོ་ཡ་དང་མང་པོ་ཞེ་པོ་ཅིག་ཡོང་གི་འདུག་ཨ། དེ་ཡིན་ཙམ་པ་ཡིག་ཆ་དེ་ག་དེ་ང་ཚོའི་ལོ་རྒྱུས་རེད། ར་ཡིག་ཆ་དེ་ག་དེ་བརླག་པ་ཡིན་ན་ལོ་རྒྱུས་བརླག་པ་རེད། ང་ཚོ་བཙན་བྱོལ་གྱི་ལོ་རྒྱུས། ད་ཁོ་ཡི་གེ་བྲིས་བཞག་པ་གཅིག་པོ་རེད་མ་གཏོགས་ཅིག་གི་ལོ་རྒྱུས་བྲིས་བཞག་པ་ད་ཡོང་གི་རེད་དེ། ལོ་རྒྱུས་བྲིས་དུས་ཙམ་པ། དཔེར་ན་སྐལ་བཟང་རྒྱལ་མཚན་ལགས་ང་གཉིས་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་ཁོ་རང་མཐོང་སྣང་བྲིས་ཀྱི་རེད། ང་ང་རང་མཐོང་སྣང་བྲིས་ཀྱི་རེད་བ། ཡིག་ཆ་ལ་བལྟས་ནས་བྲིས་པ་ཡིན་ན་དངོས་ཡོད་གནས་ཚུལ་དེ་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཡིག་ཆ་དེ་བདག་ཉར་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་ཡིན་དུས་ཙམ་པ་ད་ང་ཚོས་ཌི་ཇི་ཊའི་ཛེ་ཤན་ལོ་3་འགོར་གི་ཡོད་ན་རེད། 5་འགོར་གི་ཡོད་ན་རེད། གང་ལྟར་ཚང་མ་སི་ཀེན་བྱས་ནས་ཡིག་ཆ་ཚང་མ་སི་ཀེན་བྱས་ནས་ལོ་རྗེས་མ་ནས་བྱས་ནས་ལས་ཁུངས་འདི་ག་ཚང་མ་ལོ་ཨི་ཕའི་ལིང་འགོ་བཙུགས་ནས། ད་ང་ཚོ་ཨི་གོ་བར་ནན་སི་དང་པེ་པར་ལེ་སི་ཟེར་ཡ་དེ་ཚོ་སྒང་ལ་ཡར་ཐོན་ཅན་གྱི་རྒྱལ་ཁབ་ལས་ང་ཚོ་ཏོག་ཙམ་གོམ་པ་སྔོན་ལ་རྒྱབ་ཐུབ་ན་བསམ་ནས་ང་ཚོ་དེ་འདྲ་ཅིག་འཆར་གཞི་བང་སྒྲིག་བྱས་ནས་འགྲོ་བསྡད་ཀྱི་ཡོད། དེ་ཡིན་ཙམ་པ་འདི་ལས་གཞི་རྒྱ་ཆེན་པོ་རེད། ཡིག་ཆ་དེ་གའི་ད་གཞུག་མ་ང་ཚོ་ཕ་གིའི་རྡ་རམ་ས་ལ་དེ་གའི་ཚར་བ་ཡིན་ན། དེ་ནས་སྐུ་ངོ་འཆི་མེད་ལགས་ལ་ཇི་ནི་ཝ་གི་ཡིག་ཆ་ཚོ་ཕར་བཏང་ཤོག་ཟེར་ལབ་བྱས་ང་ཚོ་ཚང་མ་ལོ་སི་ཀེ་ནིང་བྱས་བྱས་འདི་བྱེད་དགོས་བསམ་བདག་ཉར་བྱས། མ་འོངས་པར་ལོ་རྒྱུས་ཀྱི་གནས་བབ་ག་འདྲ་ཅིག་ཡིན་པ་ཡིན་ནའི་རྣམ་པ་ཚོ་ག་བ་ལ་འཚོལ་དགོས་བྱུང་ནའི་འཚོལ་བདེ་པོ་བྱེད། རེད་བ། ལྟ་ཡས་ཡོད་པ་ཅིག་ཕྱི་གསལ་ནང་གསལ་ཡོད་པ་ཅིག་བཟོ་ཡས་ཀྱི་བང་འདྲ་བོ་ཅིག་ནི་འདུག་བྱས་ནས་འགྲིག་བསྡད་ཀྱི་ཡོད། འོ་འདི་འདྲས་རེད། ད་ཕྱི་རྒྱལ་ལ་འབྲེལ་བ་བྱེད་ཡ་དེ་ཁྱེད་རང་ཚོ་ཐད་ཀར་འབྲེལ་བ་མང་ང་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ད་གིན་ང་ཚོ་ཝི་ཊེག་གི་ལས་གཞི་དེ་ཡིན་པ་ཡིན་ནའི་སྤྱི་ཚོགས་དང་མི་འབོར་གྱི་ཐོག་ནས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ད་ལས་རྒྱལ་ཁབ་ཁག་ཁ་སང་ང་ཚོ་འདུག་སེ་རོབ་རྩིས་རྒྱབ་དུས་ཙམ་པ་རྒྱ་བལ་འབྲུག་གསུམ་བརྩིས་པ་ཡིན་ན་རྒྱལ་ཁབ་ཁག་20་ཙམ་འདྲ་བོ་ཆགས་ཀྱི་འདུག་ད་བོད་པ་བོད་རིགས་ཚོགས་པ་ཡོད་ས་དེ་ག་དེ་གཞན་པ་བོད་པ་ཡོད་ས་ད་ལུང་པ་30 40་ནང་ཡོད་རེད། ད་འདི་བྱེད་དུས་ད་ཁྱེད་རང་ཚོ་ད་གིན་དེ་གསུངས་པ་ནང་བཞིན་རེད། ད་ཁྱེད་རང་ཚོ་དེ་ག་དེ་འདི་ལུང་པ་དེ་གི་མི་སེར་ཆགས་བསྡད་ཡོད་རེད། དངོས་གནས་སུད་སི་འཇར་མན་ཟེར་དུས་ཙམ་པ་སུད་སི་འཇར་མན་ཁོ་རང་ཚོ་ལས་ལྷག་ཙམ་ཆུ་རྒྱུག་རྒྱུག་རྒྱབ་ཀྱི་ཡོད་རེད། ད་རྣམ་པ་ཚོ་གི་རེད་བ། ལུང་པ་དེ་གི་འགྲོ་སྟངས་ཤེས་བསྡད་ཡོད་རེད། ཡིན་ནའི་ཁ་སང་ཚོགས་འདུ་གཅིག་ནང་ལ་སྡུག་བསྔལ་བཤད་སྟངས་དེ་ལ་བལྟས་པ་ཡིན་ན། ཨོ་ཕལ་ཆེར་འདི་བེད་སྤྱོད་ཚད་ལྡན་ཅིག་བཏང་གི་ཡོད་ན་མེད་ན་བསམ་བསམ་འདྲ་བོ་ཅིག་ཚོར་བ་ཅིག་སླེབས་སོང་ཨ། ཡིག་ཆ་མེད་པའི་དཀའ་ངལ། རེད་བ། ཁྱེད་རང་ཚོ་ཕྱི་སྲིད་ལས་ཁུངས་ནས་ག་རེ་ཟེར་དགོས་རེད། ད་འདི་ཡིག་ཆ་མེད་པའི་དཀའ་ངལ་འདི་འདྲ་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ལ་ད་འདི་གས་དེ་དངོས་གནས་བྱས་ན་འདིའི་བདེ་སྡུག་དེ་ཁྱེད་རང་ཚོ་གིས་ཞུ་ཐུབ་དགོས་ཀྱི་རེད་བ། ད་མི་8000་ཡོད་པ་ཡིན་ན། ད་ལྟ་ཡིན་ནའི་འདི་དཀའ་ངལ་མ་སེལ་ནས་བསྡད་བསྡད་ཀྱི་འདུག་བ། ད་དེ་བྱེད་དུས་ང་ཚོ་ནུས་པ་ག་རེ་ཡོད་པ་དེ་གསལ་པོ་བྱས་ནས་སྟོན་ཐུབ་ཀྱི་མི་འདུག་བ། དེ་ཡིན་དུས་ད་ད་རིང་ང་ཚོ་འདི་གོ་སྐབས་ཅིག་ད་བོད་པའི་གི་འཐབ་རྩོད་འདི་བོད་པ་རང་གི་སྔོན་ལ་འགན་འཁྱེར་དགོས་ཀྱི་ཡོད་རེད། རེད་བ། དེ་ཡིན་དུས་བོད་མི་འདི་གས་དེ་ལྷག་པར་དུ་གཞོན་སྐྱེས་འདི་གས་དེ་འགན་འཁྱེར་བྱས། ང་ཚོ་དང་བླངས་པའི་གི་ཨ་ནི་ཞུ་གཏུག་དེ་འདྲ་བྱུང་བ་ཡིན་ན། ད་བོད་རིགས་ཚོགས་པ་འདྲ་བོ་ཞིག་ཡིན་པ་ཡིན་ན་བོད་རིགས་ཚོགས་པ་ཚང་མ་ད་དང་བླངས་བཟོ་འདྲ་ཅིག་རེད་བ། རྒྱུན་ལས་འགན་འཁྱེར་མཁན་ཚང་མ་ལ་གསོལ་ཕོགས་ནི་ཅི་ཡང་ཡོད་མ་རེད། ད་དུང་ལས་ཀ་ཏོག་ཙམ་ཏོག་ཙམ་མ་འགྲིག་ན་བཀའ་བཀྱོན་མང་ཞིག་བཏང་གི་རེད། བཀའ་བཀྱོན་བཏང་མཁན་ཚོ་ལས་ཀ་བྱེད་རོགས་བྱེད་ཀྱི་མ་རེད་ཡང་། བཀའ་བཀྱོན་བཏང་མཁན་ཚོ་སོ་སོ་ཧུར་ཐག་པ་ཐག་བྱེད་ནི་ད་ཁྱོད་རང་འགྲིག་གི་མི་འདུག་ལབ་ན་ཨོ་ཟེར་བ་ད་ཉན་ས་འདྲ་བོ་ཅིག་ཡོད་རེད་བ། སོ་སོ་གི་ན་གཅིག་བྱེད་མི་དགོས་ངེས། རེད་བ། གཞན་པ་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་གསུམ་འགྲིག་གི་མི་འདུག་ད་མ་འགྲིག་པ་བྱེད་ད་ཆོག་གི་རེད། བཤད་མ་ཆོག་པ་དེ་འདྲ་གང་ཡང་མ་རེད། དེ་ཡིན་ནའི་སོ་སོའི་ཏོག་ཙམ་བྱས་མི་ལ་བཀའ་བཀྱོན་བཏང་གི་ཡིན་ན་ཡང་གཅིག་ཡོད་རེད་བ། སོ་སོས་གང་མ་བྱས་ཅིག་དེ་ནས་ཅིག་ད་མེད་ན་འདུག་སེ་རེད། དེ་ཡིན་དུས་དང་བླངས་ཞབས་ཞུ་བའི་གི་དང་བླངས་ཞུ་གཏུག་གི་ཞབས་ཞུ་བའི་དེ་ཚོ་ལ་ཡང་གནས་ཚུལ་མཁོ་སྤྲོད་བྱེད་ཡ་དེ་ཕྱི་དྲིལ་ལས་ཁུངས་མཁོ་སྤྲོད་བྱེད་ཡ་བྱས། བོད་ནང་ལོགས་ལ་གནས་ཚུལ་ག་རེ་ག་རེ་ཆགས་ཀྱི་འདུག་འགྱུར་བ་ག་འདྲ་ག་འདྲ་འགྲོ་གི་འདུག་ཕྱི་སྲིད་ལས་ཁུངས་ལ་ག་རེ་ག་རེ་ཞུ་དགོས་ཀྱི་འདུག་གྲོས་ཚོགས་འཐུས་མི་ལ་ག་རེ་ག་རེ་ཞུ་དགོས་ཀྱི་འདུག་བློ་འདོན་ལྟེ་གནས་ཁང་ཚོ་མཉམ་དུ་འབྲེལ་བ་ག་འདྲ་བྱེད་དགོས་ཀྱི་འདུག་བརྒྱུད་ལམ་ཁག་ཚོ་ལ་འབྲེལ་བ་ག་འདྲ་བྱེད་དགོས་ཀྱི་འདུག་མི་མང་ལ་འགྲེལ་བཤད་ག་འདྲ་རྒྱབ་དགོས་ཀྱི་འདུག་འདི་གས་དེ་ཚད་དང་ལྡན་པ་ཅིག་བོད་ནང་ལ་ཡོད་མཁན་གྱི་བོད་མི་དཀའ་ངལ་འཕྲད་བསྡད་མཁན་འདི་གས་ཀྱི་སྐུ་ཚབ་དེ་ང་ཚོ་ཡིན་དགོས་ཀྱི་ཡོད་པ་ཡིན་ན། སྐུའི་སྐུ་ཚབ་དང་མགྲིན་གྱི་མགྲིན་ཚབ་ཟེར། མགྲིན་ཚབ་འདི་ ཁ་ནས་སྐད་ཆ་བཤད་གཅིག་པོ་མ་རེད། ད་ནང་དོན་ཤེས་དགོས་ཀྱི་ཡོད་རེད་བ། ནང་དོན་ཤེས་བྱེད་དགོས་ཀྱི་ཡོད་ན་འདིའི་གི་གནད་དོན་འདི་ད་འདི་ནས་ཕྱི་དྲིལ་ལས་ཁུངས་ནས་ད་ལྟ་ད་གིན་ངས་འགྲེལ་བཤད་བརྒྱབ་ཚར་བ་ནང་བཞིན་བྱས་ནས་འདིའི་འབྲེལ་ཡོད་འགན་འདི་དྲུང་གཞོན་འབྲུག་བསྟན་སྐྱིད་ཀྱིས་འཁྱེར་གྱི་རེད། རྣམ་པ་ཚོ་ཕ་གིར་འབྲེལ་བ་བྱེད། ང་ཚོ་ལས་ཀ་བྱེད་སྟངས་འདི་གཞན་པ་རྒྱ་ཆེན་པོ་བྱེད་དགོས་རེད་ཟེར་ལབ་ཀྱི་ཡོད་མ་རེད། ང་ཚོས་སོ་སོ་སོའི་ས་ཁུལ་དེ། སེང་ག་ལན་ཡིན་ན་སེང་ག་ལན་གྱི་དང་བླངས་མི་20་མ་གཏོགས་མེད་ནའི་རེད། 10་མ་གཏོགས་མེད་པ་ཡིན་ནའི་རེད། གང་ལྟར་ལོ་གཅིག་ནང་ལོགས་ལ་བདུན་ཕྲག་གཅིག་གཉིས་གསུམ་བཞི་ག་ཚོད་དུས་ཚོད་བཏང་ཐུབ་ཀྱི་ཡོད་པ་ཡིན་ན་འདི་ཕར་ཚུར་བགོ་བཤའ་བརྒྱབ་བྱས། སེང་ག་ལན་གྱི་གྲོས་ཚོགས་འོག་མའི་གི་འཐུས་མི། དཔེར་ན་ཁྱེད་རང་ཚོ་གྲོས་ཚོགས་གོང་མའི་གི་འཐུས་མི་མི་46་གཅིག་མ་གཏོགས། 46་རེད་པ། 46་གཅིག་མ་གཏོགས་མི་འདུག་བ། གང་ཟག་ཀན་ཏོང་སྒང་ཚང་20་བྱས། ཕྱེད་ཀ་དྲུག་བྱས། དེ་བྱས་ཙམ་པ་ལ་ཡང་མི་46་རེད་འདུག་བ། མི་46་འདི་ལ་ད་ཀན་ཏོང་རེ་རེ་ལ་མི་གཉིས་གཉིས་ཡོད་པ་བཏང་ན་ཀན་ཏོང་ཕྱེད་ཀ་ཡོད་རྒྱུ་འདི་ལ་མི་གཅིག་མ་གཏོགས་ཡོད་མ་རེད་བ། ད་ཁོ་ལ་འབྲེལ་བ་བྱེད་ཡ་ལ་དཀའ་ངལ་ག་རེ་ཡོད་རེད་ད། ལོ་གང་ཚང་ཅིག་ནང་ལོགས་ལ། བོད་པའི་གི་གནས་ཚུལ་སྤྲད་ཀྱི་སྤྲད་ཀྱི་སྤྲད་ཀྱི་བྱས། ད་དེ་འདྲས་སླེབས་པ་ཡིན་ན་རྒྱབ་སྐྱོར་བྱེད་རོགས་བྱེད། རྒྱབ་སྐྱོར་བྱེད་རོགས་བྱེད། རྒྱབ་སྐྱོར་གཅིག་བྱས་ན་ཁོ་འུ་ཐུག་ནས་རྒྱབ་སྐྱོར་བྱེད་མདོག་ཁ་པོ་རེད། ད་དེ་ག་ཚོད་རེད། སེམས་གཏིང་ནས་མེད་པ་ཡིན་ནའི་གང་ལྟར་དེ་འདྲས་ཅིག་སྙོབ་ཐུབ་དགོས་ཀྱི་རེད། གྲོས་ཚོགས་འོག་མའི་ནང་ལོགས་ལ་ཁྱེད་རང་ཚོ་གྲོས་ཚོགས་འཐུས་མི་200་རེད་འདུག་བ། མི་འབོར་མང་ཉུང་ལ་དཔག་པའི་གི། ཨ་ནི་དེ་ཚོ་གྲངས་ཀ་ལས་ཞུ་གཏུག་བྱེད་ཀྱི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 ་བྱས་སོང་ན། ཨ་ནི་ས་གནས་སོ་སོ་སོ་གང་ལྟར་བོད་མི་ཕལ་ཆེར་ཀན་ཏོན་26་ནང་ལོགས་ལ་བོད་མི་མེད་པ་ནི་ཕལ་ཆེར་ཡོད་ས་མ་རེད། མང་ཉུང་ཅིག་ཁྱད་པར་མ་གཏོགས། དེ་ཡིན་དུས་སོ་སོ་སོ་ཀན་ཏོན་ནང་ལོགས་ལ་དཀའ་ལས་བརྒྱབ་པ་ཡིན་ན། ཨ་ནི་ཡང་ཕེ་ཌ་རལ་ལེ་ཝལ་ལ་དབུས་ལ་སྤུངས་ཡོང་དུས་ཙམ་པ་ལ་བོད་པའི་གི་གནད་དོན་ཅིག་སླེབས་དུས་ཙམ་པ་ཧྲག་ཅིག་རྒྱབ་སྐྱོར་དོན་ཐུབ་ཡ་ཅིག་ཡོད་པ་ཡིན་ན། ད་སང་ཉིན་གཟི་བརྗིད་རེད་བ། ད་རིང་འདི་རྙོག་དྲ་བཤད་དགོས་ཡ་ཁོ་རང་གང་ཡང་མི་འདུག་བ། རང་འོ་འདི་འདྲས་ཅིག་བྱུང་ཐུབ་པ་འདྲ་བོ་བྱས་ན་སུད་སི་ནང་ལོགས་ཡིན་ནའི་ལིག་སྟེན་སི་ཊན་དེ་ལུང་པ་ཆུང་ཆུང་རེད། རང་སྐྱོང་གི་གནས་བབ་ར། དེ་ཡིན་དུས་ཙམ་པ་ལིག་སྟེན་སི་ཊན་ནང་ལོགས་ལ་ཨ་ལས་ཕྱིའི་རྒྱལ་ཁབ་ལ་ནུས་ཤུགས་ག་ཚོད་ཡོད་མེད་ལ་མ་ལྟོས་པའི་སོ་སོ་སོ་འཐུས་མི་ཚོ་ལ་འབྲེལ་བ་བྱས། དེ་ནང་བཞིན་གྱི་ཨི་ཊ་ལི། ཨོ་སི་ཊི་རི་ཡ། དེ་ཇར་མ་ནི། ད་དཔེར་ན་ཇི་ནི་ཝ་དོན་གཅོད་ཀྱི་ཁྱབ་ཁོངས་ལ་ཡིན་ན་འདུག་སེ་རེད། ད་དོན་གཅོད་རྣམ་པ་ཚོ་ཡིན་པ་ཡིན་ན། དོན་གཅོད་རྣམ་པ་དཔེ་ང་ཝ་ཤིང་ཊོན་ཌི་སི་ནང་ལོ་གཅིག་དང་ཟླ་བ་གསུམ་ཞིག་དོན་གཅོད་བྱས་པ་རེད། འདིའི་དོན་གཅོད་བྱེད་པའི་བརྒྱུད་རིམ་འདི་ནང་བལྟས་པ་ཡིན་ན་དུས་ཚོད་འདང་གི་མི་འདུག་དོན་གཅོད་ལ། ཉམས་ཞིབ་བྱེད་ཡག་གི་དུས་ཚོད་འདང་གི་མི་འདུག་ག་རེ་ཟེར་ན་ག་དུས་ཡིན་ནའི་ཚོགས་འདུ་ཚོགས་ག་དང་ངས་ལོ་གཅིག་ནང་ལྷག་ནང་ལོགས་ལ་ཡང་གྲོས་ཚོགས་གོང་འོག་ཕྱི་དྲིལ་ག་ཚོད་རེད་དེ་ཕྱི་དྲིལ་ལས་ཁུངས་དེ་གའི་ཚང་མ་བསྡོམས་ཡོང་དུས་ཙམ་པ་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་ང་ཚོ་མཉམ་དུ་ལས་འགུལ་སྤེལ་ཡོང་དུས་མི་347་རེ་ཐུག་པ་རེད་ང་ཚོ། གྲོས་ཚོགས་འཐུས་མི་དང་ལས་བྱེད། ད་འདི་ལ་དུས་ཚོད་འདི་ག་ཞིག་བཏང་དགོས་ཀྱི་འདུག་བ། ཨ་ནི་ཨ་རིའི་དོན་གཅོད་ཡིན་ན་དེ་སྟབས་བདེ་ཡ་རེད། ག་རེ་ཟེར་ན་ལུང་པ་གཉིས་མ་ལྟ་དགོས་མ་རེད། ཨ་རི་དང་འདི་མ་གཏོགས་ཁེ་ན་ཌ་མ་ལྟ་དགོས་ཀྱི་ཡོད་མ་རེད། ད་དེ་ཕྱི་མི་ལ་ཁ་སང་ཉི་མ་རྒྱ་གར་ནས་ཚུར་ཡོང་དུས་སྐྲ་ཏོག་ཙམ་ཡོད་རེད་དེ། ཏོག་ཙམ་ཉུང་རུ་ཕྱིན་འདུག་བ། ཁག་ཡོད་མ་རེད། ཁོ་རང་གི་དོན་གཅོད་འོག་ལ་རྒྱལ་ཁབ་20་ཐམ་པ་ཡོད་རེད། ད་རྒྱལ་ཁབ་20་ཐམ་པ་ལ་ཕར་སྙོབ་ཡ་ཚབ་ཏུ་ཚབ་ལ་ཡ་ཨ་འདི་བ་དེ་བོད་རིགས་ཚོགས་པ་གཅིག་གཅིག་གཅིག་གིས་གདན་འདྲེན་ཞུ་གི་འདུག་དགོན་པ་གཅིག་གཅིག་གཅིག་གིས་གདན་འདྲེན་ཞུ་གི་འདུག་འདི་འདྲའི་ལ་མང་ང་འགྲོ་ཡ་མ་གཏོགས་གཅིག་གི་གཞུང་ལ་འབྲེལ་བ་བྱེད་ཡ་དེ་ཚད་དང་ལྡན་པ་ཞིག་ཡོང་གི་མི་འདུག་ད་ལྟ་ལས་བསྡོམས་ནང་ལོགས་ལ་མང་ཆེ་ཞིག་མཉམ་འབྲེལ་རྒྱལ་ཚོགས་ལ་འབྲེལ་བ་བྱེད། མཉམ་འབྲེལ་རྒྱལ་ཚོགས་ཁ་སང་ལབ་པ་ཡིན། འགན་འཁྱེར་མཁན་ཚོ་ལ་ལབ་ཡིན། ཚོགས་འདུའི་ནང་ལོགས་ལ་ལབ་ཡིན། དམངས་གཙོ་རྩ་བ་ཉིད་ནས་མེད་མཁན་སྐྱོ་ཤོས་གཅིག་མཉམ་འབྲེལ་རྒྱལ་ཚོགས་རེད། འཛམ་བུ་གླིང་འདིའི་ནང་སྒྲིག་འཛུགས། རྒྱལ་ཁབ་ལ་ཡང་ཐོབ་ཐང་འདྲ་མཉམ་མེད་མཁན་གྱི་སྒྲིག་འཛུགས་དེ་མཉམ་འབྲེལ་རྒྱལ་ཚོགས་རེད། ད་ཡིན་ནའི་ང་ཚོ་འབད་བརྩོན་མ་བྱེད་རང་བྱེད་རེད་བ། གཉའ་གནོན་བཤུ་གཞོག་བཏང་མཁན་གྱི་དཔོན་ཚོ་ཡི་གེ་སྒང་ལ་བསྡད་དེ་ཡོད་རེད། སེ་ཀུ་རི་ཊི་ཀའུན་སིལ་ནང་ཡི་གེ་རྒྱ་མི་གི་ཡི་གེ་ནང་རྒྱ་ནག་གི་ཡི་གེ་ནང་ལ་བསྡད་དེ་ཡོད་རེད་བ། ང་ཚོ་ལ་སྡུག་པོ་ཡག་ཐག་ཆོད་བཏང་། ཡང་ཞུ་ས་ཡི་གེ་ཞུ་ག་འགྲོ། ད་General Assembly་དང་གཅིག་གཅིག་གཅིག་ང་ཚོ་ཞུ་ས་མེད་དེ་གཞུང་འབྲེལ་གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་གཞན་པ་ཚོ་སྒལ་པ་ལ་ཞོན་ཞོན་བྱས་ང་ཚོ་པི་གི་བེག་བྱས་འགྲོ་བསྡད་ཀྱི་ཡོད། ད་ནི་ཇི་ནི་ཝ་ཕོ་རམ་ཟེར་ཡ་དེ་ཚོགས་འདུ་གོ་སྒྲིག་ཞུ་དགོས་ཡ་རྒྱུ་མཚན་དེ་རེད། ཁ་སང་ག་རེ་ག་འདུག་ལབ་ཀྱི་ཡོད། ད་ངས་ཁ་སང་མི་གཅིག་ཐུག་ག་ཕྱིན་པ་ད། མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་ཧའི་ཀོ་མི་ཤི་ནར་གྱི་ད་ལྟ་བར་དུ་ལོ་འདས་པའི་ལོ་གཉིས་གསུམ་ནང་ལ་བོད་མིང་ཙམ་ཅིག་བཏོན་མ་སོང་ད། ད་རིང་ཁྱེད་རང་དང་ང་གཉིས་གཉིས་ཐུག་པའི་གི་གྲུབ་འབྲས་དེ་ཐོན་མ་ཐོན་ཟེར་མཁན་དེ་རྗེས་ལ་ཡ་ཧའི་ཀོ་མི་ཤི་ནར་གྱི་སི་ཊེ་ཊི་མེན་ཊི་ནང་ལོགས་ལ་བོད་ཟེར་མཁན་དེ་ཐོན་གྱི་འདུག་མི་འདུག་འདི་ལྟ་གི་ཡིན། དེ་འདྲ་ཡིན་རྗེས་ནས་ལབ་དགོས་ཐུག་གི་འདུག་ད། འུ་ཐུག་པའི་གནས་སྟངས་རེད། རེད་བ། ཁྱེད་རང་ཚོ་དེ་ལས་ལབ་ཡོད་འབྲེལ་ཡོད་ཀྱི་ལས་ཁུངས་ཚོ་ལ། བོད་པ་དེ་གས་དེ་ཕར་ད་ལྟ་བར་དུ་ལོག་པ་ནི་བྱུང་མི་འདུག་རྒྱ་ནག་ལ་ཕར་ལོག་རེད། བལ་ཡུལ་ལ་ཕར་ལོག་རེད། རྒྱ་གར་ལ་ཕར་ལོག་རྒྱ་གར་ནས་ཡོང་པ་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད། ང་ཚོ་དཀའ་ངལ་ཞིག་འཕྲད་ནས་ཡོང་གི་ཡོད་རེད་བོད་པ་དེ་གས་དེ། ཁ་སང་ཚོགས་འདུ་ནང་གཞན་པ་བཅས་གསུངས་སོང་། 61་ལ་ཡ་དང་པོ་ཡོང་པའི་སྐབས་དེ་བ་ལས་བོད་པ་ཚོ་སྔོན་ལ་ཡོང་མཁན་ཚོས་གང་ལྟར་སྐྱབས་བཅོལ་བའི་ངོ་བོ་ཐོག་ནས་ཡོང་པ་རེད་པ། རྒྱ་གར་ནས་ཚུར་ཡོང་པ་རེད་མ་གཏོགས་ཅིག་དེ་དུས་བོད་ནས་ཁ་ཐུག་ཡོང་བཞག་པ་དེ་ནི་གནས་སྟངས་མ་རེད། དེའི་རྗེས་དུས་ཕྱིས་སུ་ཡོང་མཁན་ 60་གྲངས་ནང་ཡོང་མཁན་70་གྲངས་ཡོང་མཁན་ཚོ་རྒྱ་གར་ནས་ཚུར་ཡོང་རེད་མ་གཏོགས་ཅིག་གི་བོད་ནས་ཁ་ཐུག་ཡོང་མཁན་དེ་དུས་མེད་པ། གཞུང་དེ་ག་རང་གིས་སྔས་མ་དེ་འདྲའི་ཅིག་ངོས་ལེན་བྱེད་ཐུབ་ཡས་དེ་དེང་སང་ངོས་ལེན་བྱེད་མ་ཐུབ་ཡས་ཀྱི་གནས་སྟངས་དེ། གང་ལྟར་ཁྱེད་རང་ཚོ་གི་ལོ་གསུམ་བཞི་ལྔ་གི་རྗེས་ལ་ཡིག་ཆ་སྤྲད་ནི་སྤྲད་ཀྱི་འདུག་བོད་པ་ཚོ་ལ། ཨ་ནི་སྤྲད་ཀྱི་ཡིན་ན་སྔས་ནས་སྤྲད་བཞག་ན་ཡག་པོ་འདུག་བ། མི་མང་ཚོ་ཡིན་ནའི་ཨོ་སུད་སི་གཞུང་བཀའ་དྲིན་ཆེན་པོ་ཡིན་བསམ་གྱི་རེད་བ། ལོ་གཅིག་མྱངས་བཅུག་གཉིས་མྱངས་བཅུག་གསུམ་མྱངས་བཅུག་སང་པ་པི་ཡ་ཡིན་ན་ཅིག་མིང་འདི་འཁྱེར་བྱས། ཨེས་པི་གི་མིང་འདི་འཁྱེར། ཨ་ནི་ཕོམ་འདི་ག་རེ་F་དང་ཅིག་མང་པོ་ཞིག་འདུག་ཁྱོད་ཚོ་འདི་ནང་ལོགས་ལ་ཡ་ད་ལྟ་ཡག་པོ་མགོ་ཡང་ཚོས་གི་མི་འདུག་རོ། ཀེ་ཊ་གོ་རི་མང་པོ་ཞིག་འདུག་ཨེཕ་དང་བི་དང་ཅི་ཅི་ཅི་ལབ་ནས་རོ། དེ་འདྲའི་མང་པོ་ཅིག་མྱངས་བཅུག་མྱངས་བཅུག་ཨ་ནི་བོད་པ་ཚོ་ལ་གདམ་ག་ནས་མི་འདུག་སྐྱབས་བཅོལ་སླེབས་དུས་ཚང་མ་ཀན་ཏོང་ཀན་ཏོང་སོ་སོ་བཏང་བཞག་གི་འདུག་ཨ་ནི་ཀན་ཏོང་སོ་སོ་སོ་གི་སྲིད་ཇུས་ཅིག་ཟིན། རེད་བ། དབུས་གཞུང་གི་སྲིད་ཇུས་སྤྱི་ཡོངས་ཀྱི་ཅིག་མེད་པ་བྱས། འདུག་བྱས་ཙང་མ་ད་དཀའ་ངལ་མུ་མཐུད་འཕྲད་དེ་ལོ་བཞི་ལྔ་རྗེས་ལ་རག་པའི་ཡིན་ནའི་རག་པའི་རྗེས་ལ་ཡ་ད་རག་ད་རག་སོང་ད་ཡིན་ནའི་དཀའ་ངལ་ཞེ་པོ་ཅིག་མྱངས་སོང་ལབ་ཡ་གི་བསམ་བློ་དེ་ཡོང་གི་རེད། ད་དེ་ཚོ་བསམ་བློ་བཏང་ཡ་གལ་ཆེན་པོ་འདུག་ཟེར་ནས་ལབ་ཡིན། ད་ད་ལྟ་བང་རིམ་སྒྲིག་བྱེད་འདུག་བ། སྐད་ཆ་བཤད་ཡ་འདྲ་བོ་ཅིག་འདུག་ཟེར་ནས་བང་སྒྲིག་བསྡད་ཡོད་རེད། ཡིན་དུས། འདི་རེད། ཁ་སང་ཡིན་གྱི་ང་ཚོ་གྲོགས་པོ་རྙིང་པ་མ་རི་ཡོ་ཧྥེ་འདྲ་བོ་ཕྱིན་པ་ཡིན་ནའི་ཁོ་རང་ཅིག་བོད་པར་ཤ་ཚ་ཆེན་པོ་རེད། ད་ལྟ་ང་ཚོ་འདི་བ་སྐུ་སྲུང་འདྲ་བོ་བཏང་ཡ་དང་དེ་ཚོ་ཚང་མ་མ་རི་ཡོ་གིས་བྱས་བསྡད་ཀྱི་ཡོད་རེད། ཡིན་གྱི་འདུག་ཞེས་ཁོ་ཤ་ཚ་འདྲ་བོ་ཅིག་བྱས། འདི་རི་ཀོན་དགོན་པ་ལ་ཡིན་པ་ཡིན་ནའི། ཁོ་ཚོའི་ལས་ཁུངས་ནས་ད་ལྟ་ཡག་ཐག་ཆོད་ཅིག་བྱས་བསྡད་ཀྱི་ཡོད་ཟེར་གྱི་འདུག་དགོན་པའི་ངོས་ནས་དེ་གསུང་གི་འདུག་དེ་ཡིན་ཙང་མ་དེ་ཚོ་ཡག་པོ་རེད། ད་ལྟ་ཁོ་རང་གི་ཁྱབ་ཁོངས་ལ་མི་36་ཡོད་ས། ད་ཧུར་ཐག་པ་ཐག་བྱས་བསྡད་ཡོད། འགྲིག་འགྲོ་གི་རེད། རིམ་པས་རིམ་པས་ཀྱིས་འགྲིག་འགྲོ་གི་རེད་ཟེར། ད་ང་སེམས་ཁྲལ་བྱེད་དགོས་མ་རེད་བ་ཟེར་ནས་ཁྱེད་རང་འདི་ལབ་ན། དེ་ཚོ་ད་དེ་འདྲས་མ་རེད་ཟེར། ཡང་ང་ཚོ་གཉིས་ཀ་སེམས་ཁྲལ་བྱེད་དགོས་རེད། བྱས་ད་བྱེད་དགོས་རེད་ཟེར་རོ། སེམས་ཁྲལ་བྱས་ད་བྱེད་དགོས་རེད་ཟེར། ཡིན་ནའི་ད་ཁོ་རང་ཚོའི་ངོས་ནས་དཀའ་ལས་རྒྱབ་དགོས་ཡ་རྒྱབ་ཀྱི་ཡིན་ཟེར། དེ་ཡིན་དུས་ང་ཚོའི་དེ་ཏོག་ཙམ་ཅིག་གནས་སྟངས་ཡག་ག་ཡོང་ངེས་རྒྱུས་ཡོད་མཁན་སུད་སི་གི་འགྲོ་སྟངས་ཤེས་མཁན་ཚོས་ཀྱི་ཀན་ཏོན་གཞན་པ་ལས་ཅིག་ད་ལྟ་སང་ཀ་ལན་ལས་ཁ་སང་ང་ཚོ་གནས་ཚུལ་གཅིག་གཉིས་ཀྱི་སེལ་ཐུབ་པའི་གནས་སྟངས་དེ་འདྲ་བྱུང་ཤག་དེ་ཡིན་ཙང་མ་དེ་འདྲའི་དང་འདུག་བྱས་བྱས་ཀན་ཏོན་གཞན་པ་ཚོ་ལས་འབྲེལ་བ་བྱས་བྱས་དཀའ་ངལ་ཡོད་མཁན་ཚོ་ལ་དཀའ་ངལ་སེལ་ཐུབ་པ་བྱུང་བ་ཡིན་ན། ཨ་ནི་ཕན་ཐོགས་ཅིག་ཡོང་ས་རེད། ད་ལྟ་ང་ཚོས་ད་ལྟ་དབུས་དང་ད་ང་ཀན་ཏོན་རེ་རེ་རེ་འགྲོ་ཐུབ་ཀྱི་མ་རེད་བ། རྗེས་ལ་ད་ལྟ་ས་གནས་དོན་གཅོད་རེད། ལས་བྱེད་ཚོ་ཡིན་པ་ཡིན་ནའི་རེད། ད་གྲངས་ཀ་ཚོ་ཡང་བསྐྱར་ཅིག་བསྡུས་གནས་སྟངས་ག་རེ་ཆགས་ཀྱི་འདུག་ཅིག་བལྟས། འོ་འདུག་བྱས་བྱེད་ཐུབ་ན་ཡག་པོ་འདུག་བྱས་ནས་དེ་ཞུས་བཞག་ཡོད། དེ་འདྲ་ཡིན་དུས་ཙམ་པ། འདིའི་གི་ད་ལྟ་ཞུ་གཏུག་ལས་འགུལ་དང་འབྲེལ་བའི་ཐོག་ནས་རེད། ད་གཞོན་སྐྱེས་ཚོའི་འགན་འཁྱེར་བྱས་ནས་གཞུང་ལ་ཡང་ཞུ་ཐུབ་པ་ཡིན་ན་འདི་གའི་དེ་ཞུ་གཏུག་གི་ནང་ལོགས་ལ་ཚུད་ཀྱི་རེད་བ། བོད་པའི་དཀའ་རྙོག་སེལ་ཡ་ཡིན་པ་ཡིན་ནའི། བོད་ནང་ལོགས་དཀའ་ངལ་ཡིན་ནའི་རེད། ཕྱི་ལོགས་དཀའ་ངལ་ཡིན་ནའི་རེད། གང་ལྟར་འདི་ཚོ་ནང་ལ་ཡང་འདུག་བྱས་ནས་ཨ་ནི་གཞོན་སྐྱེས་གང་མང་མང་ཅིག་མཉམ་ཞུགས་ཤིག་གནང་དང་། ཡང་སུད་སི་ཛུ་རིག་གཅིག་པོ་ལ་མང་དྲགས་ན་ཡང་འཚང་ཁ་ཤོར་ཡ་ཉེན་ཁ་ཡོད་རེད། ཛུ་རིག་ལས་དངོས་གནས་དུས་ཚོད་བཏང་བྱས་ཨ་ནི་ཕར་ཚུར་བགོ་བཤའ་རེ་ག་འདྲ་ཞིག་རྒྱག་དགོས་འདུག་འགྲོ་ལུགས་འགྲོ་སྟངས་འདི་ཚོ་ཚང་མ་ཕྱི་དྲིལ་ལས་ཁུངས་རོགས་པ་བྱེད་ཡོང་གི་རེད། ཨ་ནི་ཁྱེད་རང་ཚོ་ནང་ལོགས་ནས་ད་ངའི་དམིགས་ཡུལ་གཅིག་དེ་ག་རེ་རེད་ཟེར་ན། འདིའི་བརྒྱུད་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་གཞོན་སྐྱེས་ནང་ལོགས་ནས་དངོས་གནས་འགོ་ཁྲིད་འདི་ཚོ་རང་བཞིན་གྱིས་འབུར་དུ་ཐོན་ནས་ཡོང་ཡ་ཆེ། རེད་བ། འདི་འདྲ་ཅིག་བྱུང་ཐུབ་པ་ཡིན་ན་ཨ་ནི་རྒྱ་ཆེ་ས་ནས་ད་སུད་སི་ནས་རེད། ཨོ་སི་ཀྲི་ཡ་ཡོ་རོབ་ཁྱོན་ཡོངས་ནས་རེད། བྱང་ཨ་མི་རི་ཀ་རེད། ཇ་པན་རེད། ཨོ་སི་ཀྲི་ལི་ཡ་རེད། འདི་བ་ནས་ཨ་ནི་ང་ཚོ་གཞོན་སྐྱེས་དངོས་སུ་ཞུ་གཏུག་ཏུ་ལས་ཀ་བྱེད་མཁན་ཚོ་གི་ཚོགས་ཆེན་བསྐོང་བྱས། སོ་སོའི་གི་དངོས་སུ་ལས་ཀ་བྱེད་པའི་ཉམས་མྱོང་འདི་ལ་བལྟས་ནས་ཕར་ཚུར་གཅིག་གཅིག་བསླབ་ཡ་ཡོད་པ། གཅིག་གཅིག་རྩ་ནས་སློབ་སྦྱོང་བྱེད་ཡ་ཡོད་པ། རེད་བ། ཨ་ནི་སྲིད་སྐྱོང་དང་དོན་གཅོད་རྣམ་པ་ཚོ་དང་དེའི་ག་རེ་ཟེར་རེད། ཕྱི་དྲིལ་ལས་ཁུངས་དང་དེ་ཚོ་གཅིག་པུ་གིས་བྱེད་བསྡད་པ་མ་ཡིན་པ། ཕྱི་དྲིལ་ལས་ཁུངས་ཡིན་པ་ཡིན་ནའི་ད་ཁ་སང་ནས་མངགས་ཚར་བ་ཡིན། བོད་ནང་ལོགས་ཀྱི་གནས་ཚུལ་རེ་རེ་རེ་ཇི་མ་ཇི་བཞིན་བྱས་རྗེས་བདེ་སྲུང་ལས་ཁུངས་ནས་གང་བསྒྲུབས་པ་དེ་གའི་དེ་སྲིད་བྱུས་ཉམས་ཞིབ་ཁང་གིས་དེ་བྱེད་ཡ་བྱས། ཕྱི་རྒྱལ་ནས་གནས་ཚུལ་ག་རེ་ཆགས་ཀྱི་ཡོད་པ་དེའི་སྲིད་བྱུས་ཉམས་ཞིབ་ནང་པྲོ་སེ་སི་བྱས། སྲིད་བྱུས་ཉམས་ཞིབ་ཁང་དེ་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་རེད། དེ་ཡིན་ཙང་མ་ལ་ཡང་ད་ཞུ་གཏུག་བྱེད་མཁན་ཚོ་ལ་གནས་ཚུལ་ཏག་ཏག་སྤྲད་ཐུབ་པ་བྱེད། དོན་གཅོད་རྣམ་པ་ཚོ་ལ་ཡིན་ནའི་གནས་ཚུལ་ཏག་ཏག་སྤྲད་ཐུབ་པ་བྱེད། འདུག་བྱས། ད་ད་ལྟ་ང་ཚོ་འཆར་གཞི་ནང་ལོགས་ལོ་རྗེས་མ་ཕྱི་ཟླ་4་པའི་ཚེས་1་ནས་བྱས་རྗེས་ཨ་ནི་སྦེལ་ཇམ་དོན་གཅོད་ལས་ཁུངས་ནང་ལོགས་ལ་ཟུང་དྲུང་གཅིག་ཨ་རིའི་ཝ་ཤིང་ཊོན་ཌི་སི་གི་ལས་ཁུངས་ནང་ལོགས་ལ་ཟུང་དྲུང་གཅིག་བྱས་རྗེས། ཟུང་དྲུང་དེ་ཌི་སི་གི་ལས་ཁུངས་ཀྱི་དོན་གཅོད་དེ་དོན་གཅོད་ཀྱི་ལས་ཁུངས་ནང་ཟུང་དྲུང་གཅིག་དེ་གིས་ད་ཨ་རིའི་ནང་ལོགས་ལ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་ཁག་29་ཞིག་ཡོད་རེད། 26་ཡིན་ད་27 28་29་ཞིག་ཡོད་རེད། དེ་གའི་དེ་ལ་འབྲེལ་བ་བྱས། ང་དོན་གཅོད་ཡིན་པའི་སྐབས་ལ་ངས་བདུན་ཕྲག་28་ཕྱིན་ཤག་གཟའ་སྤེན་པ་ཉི་མ། བོད་རིགས་ཚོགས་པ་རང་ལ་དུས་ཚོད་བཏང་ནས། ལོ་གཅིག་ལྷག་ཙམ་ནང་ལོ་གཅིག་ནང་བདུན་ཕྲག་52་མ་གཏོགས་ཡོད་མ་རེད་པ། ངས་28་ཕྱིན་ཤག་གྲངས་ཀ་བརྩི་ཡོང་དུས། འོ་འདུག་བྱས་དུས་ཚོད་བཏང་དགོས་ཀྱི་ཡོད་དུས་ད་བོད་རིགས་ཚོགས་པ་རང་ལ་འབྲེལ་བ་བྱེད་མཁན་དེ། དེ་སྦེལ་ཇམ་ལས་ཁུངས་ཀྱི་འོག་ལ་ཡང་དོན་གཅོད་ལས་ཁུངས་གཅིག་གི་འོག་ལ་ཟུང་དྲུང་གཅིག་བཞག་པ་ཡིན་ན། ཨ་ནི་ཁོ་སུད་སི་གི་དོན་གཅོད་ཀྱི་ཁྱབ་ཁོངས་ཀྱི་བོད་རིགས་ཚོགས་པ་དེ་ཚོའི་འབྲེལ་བ་དེ་ཁོ་རང་གིས་བྱས། ཡིན་ནའི་སུད་སི་དོན་གཅོད་ལ་རི་པོར་ཊི་བྱས་བྱས། སྦེལ་ཇམ་ཁྱབ་ཁོངས་ལ་ཡོད་བསྡད་པ་པོར་ཊུ་གལ་ནས་སི་པེན་ནས་བྱས་ནས་ཅིག་ཧྥ་རན་སི་ནས་བེ་ནེ་ལུག་སི་ནས་བྱས་ནས་དེ་གའི་ཚང་མ་ལོག་དེ་བྱས། དབྱིན་ཇིའི་དོན་གཅོད་ཁྱབ་ཁོངས་ལ་ཡོད་པ་ད་ཨའི་སི་ལན་དེ་བ་ལ་བོད་པ་ཏོག་ཙམ་ཡོད་རེད། ཨའི་ལན་ལ་བོད་པ་ཏོག་ཙམ་ཡོད་རེད། ཡུ་ཀེ་ཁྱོན་ཡོངས་ནས་སི་ཀེན་ཌི་ནེ་ཝི་ཡ་ནང་ལོགས་ལ་པོ་ལན། བལ་ཊིག་སི་ཊེ་ཊི་སི། ཨེ་སི་ཊོ་ནི་ཡ། ལ་ཊི་ཝི་ཡ། ལི་ཐུ་ཨེ་ནི་ཡ། དེ་གའི་ཚང་མ་ལོགས་ལ་ཡང་ཅིག་འབྲེལ་བ་བྱེད། དེ་གའི་བོད་པ་ཚོ་ལ་འབྲེལ་བ་བྱེད་ཡ་དེ་ལས་བྱེད་ཅིག་ཟུར་དུ་བསྐོས་བཞག་པ་ཡིན་ན། དོན་གཅོད་རྣམ་པ་ཚོ་གི་དུས་ཚོད་གང་ཡོད་པ་དེ་སོ་སོ་སོའི་གི་གནས་སའི་གི་གཞུང་དེ་གཙོ་བོ་གྱུར་པའི་གི་ཁྱབ་ཁོངས་ཀྱི་གཞུང་དང་གྲོས་ཚོགས་འདི་ལ་ཡང་འབྲེལ་བ་བྱེད་ཐུབ་པ་ཡིན་ན། ང་ཚོ་སྔར་དང་མ་འདྲ་བའི་གི་དུས་ཚོད་ཏོག་ཙམ་ཞིག་ནུས་པ་ཆེ་ཞིག་བཏོན་ཐུབ་ཀྱི་རེད་བསམ་རེ་བ་དེ་འདྲ་ཞིག་རྒྱབ་ཀྱི་ཡོད། ཡིན་ནའི་འགྱུར་བ་ཅིག་བཏང་ཡ་སྐད་ཆ་བཤད་ཡོང་དུས་ག་དུས་ཡིན་ནའི་ད་འདི་བྱས་པ་ཡིན་ན་འདི་འདྲ་ཆགས་ཀྱི་མ་རེད། འདི་བྱས་ན་འདི་འདྲ་ཆགས་མ་འདི་ལྟར་སེམས་འཚབ་ཡོང་གི་རེད། ཡིན་ཁོ་ལས་ཀ་བྱེད་ཀྱི་བྱེད་ཀྱི། ཨ་ནི་ཁོ་དཀའ་ངལ་འཕྲད་ཀྱི་འཕྲད་ཀྱི། འདི་ལ་ཡ་བཟོ་བཅོས་རྒྱག་གི་རྒྱག་གི་རྒྱག་གི་བྱས་ནས་འགྲོ་ཡ་གི་ང་ཚོ་བསམ་བློ་འདུག་བྱས་ནས་ཡོད། དེ་ཡིན་ཙང་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་འབྲེལ་བ་བྱེད་སྟངས་ཡིན་པ་ཡིན་ནའི། ཨ་ནི་བོད་རིགས་ཚོ་ཚོགས་པ་ཚོའི་བྱུང་མ་ཞུ་གཏུག་ལས་འགུལ་སྤེལ་མཁན་ཚོ་ཞུ་གཏུག་རང་བྱས་ནས་བསྡད། ཁོ་ཚོའི་འགྲོ་སོང་བཏང་ཡ་དེ་ང་ཚོ་བོད་མིའི་སྒྲིག་འཛུགས་རྡ་རམ་ས་ལ་ནས་བཏང་མ་དགོས་པ་བྱས། བོད་རིགས་ཚོགས་པ་ཚོའི་གི་དེ་བ་ཅིག་ག་རེ་ཟེར་རེད། ཁྱེད་རང་ཚོ་མཚན་ཚོགས་ཚོགས་ཡ་ཡིན་ནའི་རེད། ཅིག་ཞལ་ལག་བཏང་ཡ་ཡིན་ནའི་རེད། ང་ཚོ་ཡོང་དུས་ཙམ་པ་ཅིག་ག་ལ་ཌི་ནར་ལ་ཡི་རོ་ནི་རེད་བཏང་གི་འདུག་བ། འོ་དེ་འདྲའི་དངུལ་འདྲ་བོ་ཚོ་ཡིན་ནའི་ཨ་ནི་ཞུ་གཏུག་བྱེད་མཁན་ཚོ་ལ་རོགས་པ་བྱས། ཨ་ནི་ཞེ་པོ་ཞེ་པོ་ཅིག་བསགས་ནས་ཕན་ཡ་ཡོད་མ་རེད། མི་སྒེར་འདྲ་བོ་ཅིག་ཡིན་པ་ཡིན་ནའི་བསགས་བསགས་བསགས་མི་ཉེས་ཆད་འོག་ལ་གཡུག་གཡུག་ཤི་འགྲོ་དུས་ཙམ་པ་རོ་འདྲ་ཡ་ལ་ཕན་གི་ཡོད་མ་རེད། ད་ཡིན་ནའི་སུད་སི་ལན་ཐབས་སྐྱོ་ཤོས་དེ་ད་ལྟ་བར་དུ་གཅིག་བྱས་ན་རི་ཀོན་དགོན་པ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཚོགས་ཁང་མ་ཉོས་ནས་བསྡད་ཡིན་ནའི་མ་གཏོགས་ཅིག་ལོ་60་ལྷག་ཙམ་འགྲོ་གི་ཡོད་རེད་དེ། ད་ལྟའི་ཚོགས་ཁང་ཡོད་མ་རེད། ད་ད་ལྟ་ཚང་མ་ལོག་ད་དངུལ་གང་ཡོད་པ་དེ་ང་ཚོ་དེ་དགོན་པ་གི་ཕྱག་མཛོད་ཚོ་ཡིན་པ་ཡིན་ནའི་རེད་བ། དགོན་པ་ཕྱག་མཛོད་ཚོ་ལོ་རྟག་པར་ཞིག་ཁོང་ཚོ་དཀའ་ལས་བརྒྱབ་བྱས་ཏེ་དེང་སང་གི་རྩིས་སྤྲད་དུས་ཙམ་པ་ལ་རྦད་དེ་རྒྱ་ཅོག་སྒང་ལ་བཞག་ནས་རྩིས་སྤྲད་ཀྱི་ཡོད་རེད། ད་ཁོང་ཚོས་ང་ཚོའི་སྐབས་ལ་གཅིག་བྱས་ཡིན་ལབ་ཡ་ཅིག་ཡོད་རེད་བ། ང་ཚོའི་སྐབས་ལ་འདི་ག་བསགས་ཡོད་ལབ་ཡ་ཅིག་འདི་བསགས་ནས་ཕན་གྱི་ཡོད་མ་རེད། ཕན་ཐོགས་དགོས་ཀྱི་ཡོད་རེད། སྐབས་དང་དུས་སོ་སོ་སོ་ལ། རེད་བ། ད་ད་ལྟ་མང་ཆེ་ཅིག་ད་དངུལ་བསགས་བསགས་བསགས་བྱས་ཚོགས་ཁང་རྒྱག་གི་ཡིན་ཟེར། ད་ཚོགས་ཁང་འདི་སུད་སི་ད་ཚོགས་ཁང་འདི་ག་དུས་རེ་ཞིག་སླེབས་འགྲོ་ཡོད་རེད། ང་ནི་སྒུག་རེ་ཞིག་བསྡད་དེ་ཡོད་ད་ལྟ་བར་དུ། རེད་བ། འོ་འདུག་བྱས་ད་གང་ལྟར་གང་ཡིན་ནའི་འདི་ཚོ་ཚང་མ་ལོ་ཕྱར་གྲུ་མཉམ་འདེགས་བྱས་བྱས་ང་ཚོ་ལས་ཀ་བྱེད་ཡ་ལ་བསམ་བློ་འདུག་བྱས་བཏང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཕྱི་དྲིལ་ལས་ཁུངས་ཀྱི་ད་ལྟ་སྣེ་ཁྲིད་པའི་ལས་གཞི་འདིའི་ནང་ལོགས་ལ། མཉམ་ཞུགས་གནང་རོགས་གནང་བྱས་ནས། ཨ་ནི་འཛིན་སྐྱོང་གི་དཀའ་ངལ་དེ་འདྲ་མང་པོ་འདུག་ཡ་གི་ཟླ་བ་གཅིག་དང་ཕྱེད་ཀ་ལྷག་ཅིག་འཛིན་སྐྱོང་རང་གི་སྒང་ལ་དུས་ཚོད་བཏང་བ་ཡིན། དབྱིན་ཇིའི་སྐད་ནང་ལ་མ་སོང་ནས་Set the house in order ཟེར་ཡ་དེ། སྒྲིག་འཛུགས་ཀྱི་འགྲོ་སྟངས། འཛིན་སྐྱོང་གི་འགྲོ་སྟངས། ས་མིག་གཏོད་སྟངས། ལས་འབོར་ཉམས་ཞིབ་བཙུགས། ཆ་ཚང་བྱས་བྱས་མཚམས་མཚམས་རྦད་དེ་བསམ་བློའི་ནང་ལ་རྦད་ཐབས་ཤེས་འདྲ་བོ་མ་རྙེད་བྱས་དགོང་དག་ཆུ་ཚོད་10་པ་11་བར་དུ་ཚོགས་ནས་མགོ་འདྲ་བོ་ཞིག་ན་བྱས་ལོག་ཡོང་ཡ་དེ་འདྲ་ཡོང་གི་འདུག་ད་ཡིན་ནའི་ད་ལྟའི་རིང་ག་ལ་ག་ལ་གང་འཚམ་ཅིག་བཟོས་བཞག་ཡོད། དེ་བྱས་ད་དེ་ཁོ་མི་ཤིན་ནས་མ་སོང་ནས་ཁོ་རང་ཏག་ཏག་འགྲོ་བསྡད་ཡོད་དུས། འཛིན་སྐྱོང་གི་ལས་ཀ་དེ་ཏག་ཏག་འགྲོ་བསྡད་པ་ཡིན་ན། ཨ་ནི་ང་ཚོའི་བསམ་བློ་འདི་མང་ང་ཆབ་སྲིད་དང་ད་དེ་འདྲའི་སྒང་ལ་ཡ་འགྲོ་ཡ་གི་འབྲེལ་བ་དང་ལས་དོན་འདི་ཚོ་བྱས། ཨ་ནི་ལྷན་ཁང་སོ་སོ་སོ་ནང་ལ་ད་ལྟ་ལས་ཀ་འདི་ཚོ་ཏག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 ་ཕྱིན་ཧྲ་ཏག་ཏག་ཕྱིན་འགྲོ་བསྡད་ཡོད། བདེ་སྲུང་ལས་ཁུངས་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡ་འདི་ཉུང་རུ་ཕྱིན་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཆིབས་བསྒྱུར་ཐེངས་གཅིག་མ་གནང་པ་ཡིན་ནའི་སྐུའི་སྲུང་བྱ་དེ་གལ་ཆེན་པོ་ཡིན་པའི་སོང་ཙང་ལས་བྱེད་ཉུང་རུ་བཏང་ཡ་ཡོད་མ་རེད་དེ། ལས་བྱེད་གང་ཡོད་པ་དེ་ཨ་ནི་ལས་འགན་བཀོད་སྒྲིག་བྱེད་ཡ་ཚོ་ང་ཚོ་འགྱུར་བ་ཞིག་བཏང་། ལས་དོན་བྱེད་ཕྱོགས་ཚོ་འགྱུར་བ་ཞིག་བཏང་། ད་བོད་ནང་གནས་ཚུལ་མཁོ་སྒྲུབ་བྱེད་ཡ་ཚོ་འོ་འདུག་བྱས་ནས་ལས་ཀ་ད་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད། ཨ་ནི་ས་གནས་ལ་དུས་ཚོད་འདང་ངེས་འདང་ངེས་ལ་ཡ་སྐོར་རེ་བརྒྱབ་བསྡད་ཡོད་རེད། ད་མི་ཚོ་གི་ཆང་ཞེ་པོ་ཅིག་རྒྱུག་གི་འདུག་ན་ཡོང་གཅིག་བྱས་ཡོང་གཉིས་བྱས་ཡོང་ལབ་འདུག་ད་ད་རྒྱུག་ཡ་འཛུལ་བས་ད་རྒྱབ་ལོགས་དེ་བ་ལ་ཁྱི་སྨྱོན་པ་ཅིག་གིས་དེད་ཆ་བཏང་གི་མེད་འགྲོ་བསམ་ནས་ང་ཚོ་རྒྱུག་བསྡད་ཡོད་རེད། ད་རྒྱུག་ཡ། ཡིན། ད་ལྟ་བཀའ་བློན་རོགས་པ་ཚོ་མེད་དུས། ད་བཀའ་བློན་རོགས་པ་ཚོ། བཀའ་བློན་རོགས་པ་གསུམ་ཕེབས་ཡོང་གི་རེད། ད་གིན་གསུངས་པ་ནང་བཞིན་ད་མི་ཁོ་སྒྲིག་གཞི་སྐྱོ་དེ་རིགས་གང་ཡང་མ་རེད་དེ། ཡིན་ནའི་སྒྲོལ་མ་གསུམ་ཆགས་པ་རེད་ད། རེད་བ། ཨ་ནི་གཞན་པ་ལ་ནི་ད་ལྟ་གཉིས་ལ་ནི་རྒྱབ་སྐྱོར་མ་བྱུང་བ་རེད། གཉིས་དེ་ནི་ད་ལྟ་འགག་བསྡད་ཡོད། འདུག་བྱས་ནས་ཡིན་དུས་ཙམ་པ། ཨ་ནི་བཀའ་བློན་ཚོ་ཕེབས་སོང་ན་ཨ་ནི་དུས་ཚོད་ཏོག་ཙམ་ཞིག་དེ་ནས་སྲིད་སྐྱོང་གི་འགན་དེ། བོད་རྒྱའི་དཀའ་རྙོག་སེལ་ཡག་གི་ཐོག་ལ་དུས་ཚོད་མང་ཙམ་བཏང་། རྒྱལ་ཁབ་གཞན་པ་མཉམ་དུ་འབྲེལ་བ་བྱས་དེ་ལ་ཏོག་ཙམ་དུས་ཚོད་མང་ཙམ་བཏང་། སྒྲིག་འཛུགས་དང་མི་མང་གི་བར་ལ་འབྲེལ་བ་བཟོ་ཡ་དེ་དུས་ཚོད་ཏོག་ཙམ་མང་བཏང་། འདི་གསུམ་དེ་འགན་ཅིག་འཁྱེར་ཐུབ་ན་བསམ། དེ་གསུམ་སྒང་ལ་ཏོག་ཙམ་ཨ་ནི་གཞན་པ་བཀའ་བློན་སོ་སོ་སོའི་ལས་ཀ་བྱེད་ཀྱི་བྱེད་ཀྱི་འགྲོ་བཞག་པ་ཡིན་ན་ང་ཚོ་འགྲིག་འགྲོ་གི་རེད་བསམ་ནས་ད་ད་བསམ་བློ་འདྲ་བོ་དེ་འདྲ་ཞིག་བཏང་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་འདི་ལས་བསྡོམས་ཀྱི་ཚུལ་དུ་ཡིན་ལ། ཁྱེད་རང་ཚོ་ཡིད་ཆེས་བྱས་པ་ནང་བཞིན་བྱས་ནས་ཅིག་ཡ་རྐུབ་བཀྱག་ཅིག་སྒང་ལ་བསྐྱལ་བ་རེད། དེ་བསྐྱལ་དུས་ཙམ་པ་ལ་ཡང་གང་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དེ་ག་དེ་གཙོ་བོ་གཞི་ལ་བཞག་ནས་ལས་ཀ་བྱས་ཏེ། ཆོད་སེམས་བརྟན་པོ་ཡིན། དེ་དམ་བཅའ་ཡིན། དེ་རེད། ཨ་ནི་ཅིག་དཀའ་ལས་རྒྱབ་ཡ་དེ་ཐེ་ཚོམ་རྩ་བ་ཉིད་ནས་གནང་མི་དགོས། དཀའ་ལས་རྒྱག་ཡ་ལ་ཡ་ད་ང་ཚོ་བོད་པའི་ཁ་དཔེ་ཅིག་ཡོད་རེད་བ། ག་རེ་ཟ། དམག་ག་རེ་ཟ་དེ་མདུང་སྐེད་པ་ཟེར་ཟེར་ཏེ། དམག་ཁས་ལེན། མདུང་སྐེད་པ་ཟིན་ཟེར་ལབ་རེད་བ། ད་དམག་ཁས་ལེན་ཚར་རེད་ད། རྐུབ་བཀྱག་དེ་སྒང་སླེབས་ཚར་རེད། ད་མདུང་སྐེད་པ་ཟེར་འགྲོ་ཡ་རེད་མ་གཏོགས་ཅིག་གིས་རྒྱབ་བཤིག་རྒྱབ་ས་ཡོད་མ་རེད་ད། རེད་བ། དེ་བྱེད་དུས། དེ་བྱེད་དུས། དམ་བཅའ་ཐོག་མ་ནས་སྤྱི་སྙོམས་དྲང་བདེན་ཟེར་ཡ་འདི། ཚད་འཇལ་ས་དེ་ཁྲིམས་སྒྲིག་གཞི། དེ་ཡིན་ཙང་རྣམ་པ་ཚོ་ཁྲིམས་དང་སྒྲིག་གཞི་གཟིགས་རོགས་གྱིས་ཟེར་ཡ་དེ། ནུས་པ་མཉམ་སྤུངས་ཟེར་ཡ་དེ་སྲིད་སྐྱོང་གཅིག་པུ་གིས་འཇོན་ཡ་གང་ཡང་ཡོད་མ་རེད། བཀའ་ཤག་གཅིག་པུ་གིས་འཇོན་ཡ་གང་ཡང་ཡོད་མ་རེད། འཛིན་སྐྱོང་གི་ལས་བྱེད་ཚང་མ་མཉམ་བསྡོམས་པ་ཡིན་ནའི་ག་ལ་གང་འཚམ་ཞིག་འཇོན་མདོག་ཁ་པོ་རེད། དེ་ཡིན་ནའི་ཚང་མ་ཐུགས་ཁུར་མེད་དུས་ཙམ་པ་མང་ཚོགས་ངོས་ནས་ས་གནས་ངོས་ནས་ཚང་མ་ལོག་མཉམ་རུབ་གནང་རོགས་གནང་ཞེས་ནས་ཞུ་ཡ་དེ་འདི་ཞུ་གི་ཡོད་རེད། དེ་ནས་གོམ་པ་མདུན་སྤོས་ཟེར་ཡ་དེ། གོམ་པ་མདུན་སྤོས་ཟེར་ཡ་དེ་ད་ང་ཚོ་འདས་པའི་གི་སྐད་ཆ་རྐྱང་རྐྱང་བཤད་ནས་ཕན་ཡ་ཡོད་མ་རེད་ད། འདས་པའི་རྙོག་དྲ་རྐྱང་རྐྱང་བཤད་སོང་ན་ཁྱོད་ངའི་སྣ་ཁུག་ལ་སྦག་སུན་གཞུས་སོང་། ངས་ཁྱོད་མགོ་ལ་སྦག་སུན་གཞུས་ཡིན་ལབ་དེ་འདྲ་མ་གཏོགས་ཅིག་གི་ཡོང་ཡ་ཡོད་མ་རེད་ད། འདི་བྱས་པ་ཡིན་ན་ང་ཚོ་གོམ་པ་རྒྱབ་བཤིག་རྒྱབ་འགྲོ་གི་ཡོད་རེད། ད་འདས་པའི་ཉམས་མྱོང་འདི་ལ་བལྟས་བྱས་མ་འོངས་པ་མདུན་སྤོས་ག་འདྲས་གོམ་པ་མདུན་ལ་ག་འདྲས་རྒྱབ་དགོས་ཀྱི་འདུག་འདི་སྒང་ལ་བསམ་བཏང་འགྲོ་ཡ་རེད་མ་གཏོགས་ཅིག་གི་ད་གོམ་པ་མདུན་ལ་རྒྱབ་དགོས་ཀྱི་ཡོད་ན་ད་ལས་གཞི་དང་འདི་ཚོ་སྒང་ལ་བསམ་བློ་བཏང་། སྔོན་མའི་རྙོག་དྲ་འདི་ཚོ་སྒང་ལ་བསམ་བློ་བཏང་དགོས་ཡ་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་ཡིན་པ་ཡིན་ནའི་ད་ལྟ་ང་ཚོ་ཏོག་ཙམ་ཁྲ་ཁ་ཁྲུ་གུ་ཡོད་རེད་དེ། ཡིན་ནའི་ང་རེ་བ་ཆེན་པོ་བྱེད་ཀྱི་ཡོད། སྤྱི་འཐུས་ལྷན་ཚོགས་ལ་ང་ཚོས་ཕར་མཐུན་འགྱུར་ཞུ་དགོས་ཡ་ཆ་ཚང་ཞུ་གི་ཡིན། འགན་འཁྱེར་གི་ཡིན། རྩིས་རྒྱག་གི་ཡིན། རེད་བ། ལན་འདེབས་བྱེད་ཀྱི་ཡིན། ཨ་ནི་སྤྱི་འཐུས་ལྷན་ཚོགས་ཡིན་ནའི་གྲོས་ཚོགས་དང་གྲོས་ཚོགས་འབྲེལ་བ་བཟོ་རོགས་གྱིས། ད་ལྟའི་གི་དུས་ཚོད་འདི་ལ་ང་ཚོ་གོ་སྐབས་རེད་བ། ཁ་སང་སྤྱི་འཐུས་ཚོགས་གཙོའི་མཇུག་བསྡོམས་གཏམ་བཤད་ནང་ལ་གསུངས་སོང་ཨ། གསུང་བཤད་ནང་ལ། དེ་བྱས་བྱས་ངས་དེ་དུས་ཞུས་པ་ཡིན། ད་ལོ་རྗེས་མ་སྔོན་རྩིས་ག་ཚོད་བཞག་དགོས་ན་བཞག་རོགས་གྱིས། སྤྱི་འཐུས་རྣམ་པ་ཚོ་ཕར་ཚུར་ཕེབས་ཡ་ལ། འགྲོ་སོང་བཏང་གི་ཡིན། ད་ག་བ་ནས་ཐབས་ཤེས་བྱེད་དགོས་བྱས་ནས། བྱས་ཙང་སྤྱི་པའི་གི་འགན་འཁྱེར་ནས་རང་བྱས་ནས་འགྲོ་བ་ཡིན་ན་རྙོག་དྲ་བཤད་ཡ་དུས་ཚོད་ཉུང་བ་ཡོད་རེད། རེད་བ། དེ་ཡིན་དུས། སྤྱི་འཐུས་རྣམ་པ་ཚོས་ང་ཚོས་ཡིད་ཆེས་དེ་ག་རང་བྱེད་ཀྱི་ཡོད། ག་རེ་ཟེར་ན་མི་མང་གིས་བསྐོས་བཞག་པ་རེད་ཡ། ག་རེ་ཆེད་དུ་བསྐོས་པ་རེད། བོད་སྤྱི་པའི་རྩ་དོན་སྒྲུབ་ཡ་གི་ཆེད་དུ་བསྐོས་པ་རེད་མ་གཏོགས་ཅིག་ང་ཚོ་སྤྱི་ཚོགས་ནང་རྙོག་དྲ་བཟོ་ཡ་གི་ཆེད་དུ་བསྐོས་པ་མ་རེད་བ། དེ་ཡིན་དུས། ཏན་ཏན། ཏན་ཏན། བསམ་ཤེས་ཡོང་གི་རེད། ང་རང་སྤྱི་འཐུས་ནང་ལོ་20་བསྡད་ཚར་བ་རེད། ཚོགས་གཙོ་ལོ་7་ཕྱེད་ཀ་བྱས་པ་རེད། ཉམས་མྱོང་ཞིག་ཡོད། དེ་ཡིན་ཙང་སྤྱི་འཐུས་རྣམ་པ་ཚོས་ཀྱི་ཡིད་ཆེས་རྙེད་པ་བཟོ་ཡ་ད་ཁ་ནས་སྐད་ཆ་བཤད་ནས་གཅིག་པོ་འགྲིག་གི་མི་འདུག་ན། ང་ཚོ་ལས་ཀ་རང་བྱས་བྱས་ནས་ཡིད་ཆེས་རྙེད་པ་བཟོ་གི་ཡིན་ཞེས་ནས་དེ་ལབ་གི་ཡོད། དེ་ཡིན་དུས་འདི་ཚང་མ་ལ་ད་རྣམ་པ་ཚོ་ཐུགས་ངལ་རྩ་བ་ཉིད་ནས་གནང་མི་དགོས། འདི་བྱས་ད་ས་གནས་ཀྱི་དཀའ་ངལ་དང་འབྲེལ་བ་ཕལ་ཆེར་ཞེ་དྲག་ལྷག་མེད་བསམ་སོང་། ད་ངས་རྒྱུན་རིང་པོ་ཞེ་པོ་ཅིག་ཆུ་ཚོད་6་དང་སྐར་མ་35་རེད་ཤག་ཆུ་ཚོད་1་ལྷག་ཞིག་གཅིག་ཕྱེད་ཀ་ཞིག་ངས་བཤད་ཡོད་ས་རེད། ད་ད་རིང་འདི་ཁ་སང་ང་སྒང་ཏོག་འགྲོ་དུས་ཙམ་པ་ཞོགས་ཀས་པཱ་ལགས་ཅིག་ཕེབས་སོང་། སྙིང་རྗེ། སེམས་ཤུགས་ཡག་པོ་རེད། ཁོ་རང་གིས་ཟེར་གྱི་འདུག་ད་ཁྱེད་རང་མི་མང་ལ་བཤད་དུས་ཙམ་པ་ཏོག་ཙམ་སྐད་ཆ་ཐུང་ཙམ་བཤད་ཨ་ཟེར། ཨ་ནི་ཁོ་རང་རྒྱུ་མཚན་ག་རེ་བཤད་ཀྱི་འདུག་ཅིག་བལྟས་པ་ཡིན། རྒྱུ་མཚན་བཤད་རྒྱུ་མཚན་འདི་ད་ད་གིན་ཚོགས་འདུ་ཚོགས་ཀྱི་ཚོགས་ཀྱི་ཅིག་ནང་ལོག་དགོས་བསམ་སྟེ་མི་འདི་སྐད་ཆ་རིང་དྲགས་ནས་འགྲོ་ཤེས་མ་སོང་ཟེར་དེ་འདྲ་ལབ་ཀྱི་རེད་ད་ཟེར། ད་འདི་ཡིན་ན་ཨོ་ཙི་རེད་བསམ་སོང་། ཨ་ནི་སྒང་ཏོག་ལ་ས་གནས་སྒང་ཏོག་མི་མང་ཚོགས་འདུ་ཚོགས་དུས་ཙམ་པ་སྐད་ཆ་དང་པོ་འདི་བཤད་ཡིན། ད་རང་ཞོགས་ཀས་པཱ་ལགས་ཅིག་ཕེབས་སོང་། བཀའ་དེ་འདྲ་ཅིག་གནང་གི་འདུག་ད་ཡིན་ནའི་ངས་ཁོ་རང་བཀའ་དེ་བརྩི་ཐུབ་མ་སོང་ཟེར་ལབ་ཡིན། ག་རེ་ཟེར་ན་ང་ཡང་བསྐྱར་སྒང་ཏོག་ལ་ག་དུས་སླེབས་ཀྱི་ཡོད་མེད་ངས་ཧ་གོ་གི་མེད། ད་རིང་སླེབས་པའི་ཞོར་དེ་ལ་ང་ཚོ་དེ་དུས་ཚོད་ཏོག་ཙམ་ཞིག་བཏང་བ་རེད། བཏང་བའི་ཞོར་ལ་ཡ་ད་སྐད་ཆ་འདི་ཕར་ཕྱི་གསལ་ནང་གསལ་བྱས་ནས་བཤད་བྱས་ང་ཚོ་གསལ་པོ་ཅིག་བཟོ་ཐུབ་པ་ཡིན་ན་མི་མང་ནང་ལོགས་ལ་དཀྲོག་གཏམ་འགྲོ་ས་གི་ལམ་ཁ་དེ་ཏོག་ཙམ་ཞིག་འགག་འགྲོ་གི་རེད། ང་ཚོ་ཡིན་ནའི་ལས་ཀ་ག་རེ་བྱས་པ་ཡིན་ན་ཕྱི་གསལ་ནང་གསལ་རང་བྱེད་ཀྱི་ཡོད། ང་སྲིད་སྐྱོང་གི་རྐུབ་བཀྱག་སྒང་སླེབས་པ་ནས་ཕྱིན་ནས་ཡ་གི་བཀའ་དྲུང་ཡིག་ཚང་ནང་ལོགས་ལ་ང་ཁ་གདང་ལོང་ཡོད་མ་རེད། བཀའ་དྲུང་གི་ཊེབ་དེ་ཨོན་རེད་ད། བྱས་ཙང་མི་ཐུག་པ་ཡིན་ན་ཡང་རེད། ང་རང་གི་ཐག་གཅོད་ག་རེ་བྱས་པ་ཡིན་ནའི་རེད། ཆ་ཚང་ཅིག་ཊེབ་ནང་བཅུག་བཞག་ཡོད། ཉི་མ་དེ་འདྲའི་ཉི་མ་ལ་ཁྱེད་རང་མི་དེ་འདྲའི་ཐུག་བཞག་སྐད་ཆ་དེ་འདྲའི་བཤད་བཞག་ཟེར་ལབ་ན་འདི་འཁྱེར་ཤོག་ཟེར་ལབ་ན་སྤྲད་ཆོག་ཆོག་ཡིན། ཕྱི་གསལ་ནང་གསལ་ཡིན་མ་གཏོགས་ཅིག་གི་སྦས་དགོས་ཡ་ག་གོ་ཅི་མེད། རེད་བ། ད་བོད་སྤྱིའི་གི་བོད་དང་རྒྱ་ནག་གི་གནད་དོན་གྱི་ཐོག་ལ་ཡང་སྐབས་མཚམས་སྐབས་མཚམས་ད་འདི་ད་ལྟ་བཤད་ན་ཡང་ཕན་གནོད་ག་རེ་འགྲིག་གི་ཡོད་མེད་ཧ་མ་གོ་ཡ་དེ་འདྲ་ཡོད་པ་ཡིན་ན་ནི་སྐབས་མཚམས་དེ་བཤད་མ་དགོས་པ་བྱེད་ཟེར་ནས་ང་ཚོ་ཞུ་དགོས་བྱེད་ཀྱི་རེད། དེ་མ་གཏོགས་གཅིག་གིས་ང་ཚོ་འཚོ་བ་ཡིན་ཟེར་ཡ་ལས་ང་ཚོ་སེམས་ཁྲལ་གང་ཡང་མེད། སྐལ་བཟང་རྒྱལ་མཚན་ལགས་ཕར་ཏ་རིག་16ལ་ཕེབས་ཀྱི་ཡོད། ཏ་རིག་15ལ་ཕར་ཕེབས་ཀྱི་ཡོད། ང་ཚོ་ཉི་མ་གསུམ་ཅིག་འཚོ་བ་ཡིན། ད་ལྟ་ཕར་འགྲོ་བྱེད། ད་དེ་ཚོ་སྒྲོམ་གཞི་གྲ་སྒྲིག་བྱེད་ཡ་རེད། ད་དེ་ལམ་སང་གཅིག་ཚོགས་པ་དང་ཡང་སང་ཉིན་གནངས་ཉིན་བོད་རྒྱ་འབྲེལ་མོལ་ཡོང་གི་རེད་བསམ་ཙང་དེ་འདྲ་དྲན་མ་བསྡད་མ་གཏོགས་གཅིག་གིས་ལོ་60ནང་ལོགས་ལ་མ་འགྲུབ་པ་དེ་ཚོ་ངས་ཉི་མ་ཁ་ཤས་ནང་ལོགས་ལ་དེ་རྫུ་འཕྲུལ་གྱི་དབྱུག་པ་དེ་འདྲ་གཡུག་ཡ་ཡོད་མ་རེད་ད། རེད་བ། འོ་འདི་ཡིན་དུས་དངོས་ཡོད་གནས་ཚུལ་ལ་གཞི་བཞག་ནས་འགྲོ་ཡ་རེད། དེ་ཡིན་དུས་ཙམ་པ་ང་ཚོ་འཛོམས་ཀྱི་ཡིན། གྲ་སྒྲིག་བྱེད་དགོས་ཡ་ཚོ་ཆ་ཚང་བྱེད་ཀྱི་ཡིན། ད་ལྟ་ཕར་འགྲོ་རྗེས་སང་ཉིན་ཕར་ལོག་འགྲོ་གི་ཡོད། གནངས་ཉིན་ཀ་ནང་སྲིད་དང་ས་གནས་མཉམ་འབྲེལ་གྱི་ཉི་མ་ཚོགས་འདུ་ཉི་མ་ལྔ་ཡོད། འདུག་བྱས་ནས་མར་བང་བསྒྲིགས་ནས་བཞག་བཞག་ཡོད། ལས་ཀ་ཚང་མ་ལོ་པ་ཆུ་ཚང་མ་ཁྱབ་པ་བྱས་བྱས། ད་ལྟའི་དུས་ཚོད་ལ་ངའི་ཀླད་པ་དེ་ག་བ་ག་ས་ལ་རྒྱུག་དགོས་ཀྱི་ཡོད་རེད། ད་ནང་སྲིད་ལ་རྒྱུག་དགོས་ཀྱི་རེད། དཔལ་འབྱོར་ལ་རྒྱུག་དགོས་ཀྱི་རེད། ཤེས་རིག་ལ་རྒྱུག་དགོས་ཀྱི་རེད། ཕྱི་དྲིལ་ལ་རྒྱུག་དགོས་ཀྱི་རེད། འཕྲོད་བསྟེན་ལ་རྒྱུག་དགོས་ཀྱི་རེད། ཆོས་རིག་ལ་རྒྱུག་དགོས། ཚང་མ་རྒྱུག་དགོས་ཀྱི་རེད་ད། ཡིན་ནའི་ད་ད་ལྟ་བར་དུ་ལོ་མང་པོ་ཅིག་ལས་ཀ་བྱེད་པའི་ཉམས་མྱོང་ལ་བརྟེན་བྱས་འཐུས་ཤོར་རྩ་བ་ཉིད་ནས་བཏང་གི་མེད། དེ་ཡིན་དུས་ཙམ་པར། དེ་ཡིན། ད་གཞན་པ་དྲི་བ་བཏང་ཡ་དེ་འདྲ་ཡོད་པ་ཡིན་ན་ཨ་ནི་དྲི་བ་གནང་རོགས་གནང་། ཨ་ནི་ངས་ད་ལྟ་བར་དུ་རྒྱས་པ་དེ་ད་ཞུས་ཚར་བས་སོང་ཙང་དྲི་བ་ག་རེ་སླེབས་པ་ཡིན་ན་ལན་ཏོག་ཙམ་བསྡུས་བསྡུས་ཅིག་རྒྱབ་པའི་འདི་བྱེད་ཀྱི་ཡིན། ཡིན་ནའི་རྙོག་དྲ་ཡོད་པའི་དྲི་བ་དེ་འདྲ་བཏང་བ་ཡིན་ན། ཨ་ནི་ཡང་ང་ལན་རྒྱས་པ་ཅིག་རྒྱག་དགོས་བྱེད་ཀྱི་རེད་ད་ཟེར་ངས་ད་ལྟ་ནས་ཞུ་གི་ཡིན། ག་རེ་ཟེར་ན། འདི། ཁ་སང་ནས་ཁོ་ན་ཚོ་ཞལ་ལག་ཚང་མ་གྲ་སྒྲིག་གྲུབ་ཤག་དེ་སུས་ཞལ་ལག་ཆེད་ལ་དྲི་བ་དྲིས་ལན་བྱེད་ན་ག་འདྲས་འདུག་ཞུ་ཡིན། ཁོ་ཚོ་པེ་ཀིང་གི་ནང་། ད་ཁ་ལག་གལ་ཆེན་པོ་རེད་དེ། ང་ནི་སྐད་ཆ་གལ་ཆེ་བརྩི་གི་ཡོད། ད་ཐབ་ཚང་ལ་ནི་ཁ་ལག་གྲ་སྒྲིག་རེད་ཤག་ས། དུས་ཚོད་ནི་ཆུ་ཚོད་7པ་ལ་ཁ་ལག་དུས་ཚོད་རེད། ད་ལྟ་6དང་སྐར་མ་35མ་གཏོགས་ཟིན་མི་འདུག་བ། ད་སྐར་མ་25དེ་ཚར་བ་བྱས། ཁོང་ཚོ་གྲོད་ཁོག་ལྟོགས་ཀྱི་ཡོད་ན་དྲི་བ་ཉུང་ངུར་བཏང་གི་རེད་བ། གྲོད་ཁོག་མ་ལྟོགས་ན་དྲི་བ་མང་ང་བཏང་གི་རེད། ཨ་ནི་འདིའི་བར་དེ་ཡང་ཁ་ལག་འདྲ་པོ་ཅིག་ཟས་ཟང་ངེ་ཟིང་ངེ་བྱས་ཡང་བསྐྱར་དྲི་བ་དྲིས་ལན་བཏང་བྱས་ཡང་ག་ཚོད་ཏག་ཏག་བསྡད་ཀྱི་ཡོད་མེད་ངས་ཞུ་ཤེས་ཀྱི་མི་འདུག་གལ་ཆེ་ཆུང་འདྲ་པོ་ཞིག་བལྟས་པ་ཡིན་ན།